Okay, it is live. Thank you. ལགས་སོ། ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཕུན་ཚོགས་དབང་མོ་ཟེར་གྱི་ཡོད། ང་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་འགན་འཛིན་གྱི་ཚོགས་མི་ཅིག་ཡིན། དེ་རིང་ད་ང་ཚོ་དེ་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་གི་བོད་ལུགས་གསོ་བ་རིག་པ་གི་འཕྲོད་བསྟེན་གྱི་ཤེས་བྱ་ངོ་སྤྲོད་ཀྱི་ད་དེ་རིང་སྐབས་བཞི་པ་དེ་འདྲ་རེ་ཅིག་ཆགས་བསྡད་ཡོད། ཨ་ནི་ད་དེ་རིང་ད་ལྟ་ཐོག་མ་ལ་ཡ་ད་ངས་དེ་དེ་རིང་ང་ཚོ་གཏམ་བཤད་པ་རྣམ་པ་གཉིས་ལ་ཡ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡིན། ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་དེ་ཡིན་པ་ཡིན་ན་ཅིག་ད་2006་དེ་འདྲའི་ཅིག་ལ་ཡ་ང་ཚོ་ཨ་རི་གི་ནང་ལ་ཡ་བཙུགས་བཞག་པའི་གི་བོད་ལུགས་གསོ་བ་རིག་པའི་གི་ཚོགས་པ་དེ་འདྲའི་ཆགས་བསྡད་ཡོད་རེད། ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཟེར་དབྱིན་ཇིའི་སྐད་ལ་ཡ་American Tibetan Medical Association ཟེར། ད་དེ་ང་ཚོའི་གི་གཙོ་བོའི་གི་དམིགས་ཡུལ་འདྲ་པོ་དེ་ཨ་ནི་ང་རང་ཚོ་གི་བོད་ཀྱི་གསོ་བ་རིག་པའི་གི་རྒྱུན་འཛིན་པ་རྣམ་པ་ཚོ་ལ་མཐུན་འགྱུར་ཕྱག་རོགས་ཞུ་ཐུབ་པའི་གི་ཐབས་ཤེས་བྱེད་ཡ་དང་། ཨ་ནི་ང་རང་ཚོ་གི་བོད་ལུགས་གསོ་བ་རིག་པ་དེ་ཨ་ནི་ཅིག་གི་འཛམ་གླིང་གི་སྒང་ལ་ཡ་དཔུང་པ་མཉམ་གཤིབ་འདྲ་པོ་ཞིག་གནས་ཐུབ་ཡ་ད་དེ་འདྲའི་ཅིག་གི་ཡོང་ཡ་གི་ཆེད་དུ་ང་ཚོ་བཙུགས་བཞག་པའི་དེ་འདྲའི་ཚོགས་པ་ཅིག་རེད། ཨ་ནི་ད་ལྟ་བར་དུ་ལ་ཡ་ང་ཚོ་ཚོགས་པ་དེ་ཅིག་ད་མེད་པ་ནས་ཡོད་པ་ཡོད་པ་ནས་ཅིག་གི་རིམ་པས་ཀྱི་ཅིག་གི་ལས་དོན་གཉེར་བཞིན་པ་འདྲ་པོ་དེ་འདྲ་ཅིག་ཡིན་ཟེར། ཨ་ནི་ལྷག་པར་དུ་ལ་ཡ་ལྷན་རྒྱས་རྣམ་པ་གིས་ད་ད་ལྟ་ང་ཚོ་ཨ་རིའི་ནང་ལ་རེད། ས་ཆ་གཞན་དག་ཡ་སྨན་པ་དེ་འདྲའི་བཙལ་གནང་གི་ཡོད་ན་ཨ་ནི་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་དྲ་བའི་ནང་ལ་ཕེབས་ན་ཨ་ནི་དེ་ལ་ཡ་ང་ཚོ་གི་ད་ལྟ་སྨན་པ་རྣམ་པ་ཚོ་གི་བཞུགས་ས་གི་ས་གནས་དང་མཚན་དང་ཨ་ནི་འབྲེལ་གཏུག་ཞུ་ས་གི་ཞལ་བྱང་ལ་སོགས་པ་དེ་ཚོ་ཨ་ནི་ང་ཚོ་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་དྲ་བའི་སྟེང་ནས་ཁྱེད་ལ་ཡ་ཅིག་བཙལ་ཐུབ་ཀྱི་རེད་ཟེར། ད་ངས་དེ་ཅིག་ཞུ་ཡ་ཡིན་ཐོག་མ་ལ་ཡ། ཨ་ནི་ད་དེ་དེ་རིང་གི་ང་ཚོའི་གི་སྐུ་མགྲོན་གྱི་གཙོ་བོ་དེ་ལ་ཡ་ད་ད་ལྟ་ང་ཚོ་རྗེ་བཙུན་འཆི་མེད་ལགས་ཕེབས་ཡོད་རེད། ད་རྗེ་བཙུན་འཆི་མེད་ལགས་ཕལ་ཆེར་ཁྱེད་རྣམ་པ་ཚང་མས་ད་ཐུགས་རྒྱུས་ཡོད་རྒྱུ་རེད། ད་མ་མཁྱེན་མཁན་ཞེ་དྲག་ཡོད་རྒྱུ་མ་རེད་བསམ་གྱི་འདུག་རྗེ་བཙུན་འཆི་མེད་ལགས་ཁོང་འདྲ་ཅིག་ཡིན་པ་ཡིན་ན་སྐུ་ན་ཆུང་དུས་ནས་ཨ་ནི་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་གིས་ཨ་ནི་ལ་དྭགས་རྗེ་བཙུན་གྱི་སྐུ་སྐྱེ་ལ་ངོས་འཛིན་གནང་བ་དང་། ཨ་ནི་དགུང་ལོ་8་ནས་ད་ནི་ད་དགུང་ལོ་18་ཙམ་ཅིག་བར་དུ་ལ་ཨ་ནི་ད་ལྟ་ད་ཅིག་གི་ནང་པའི་གི་ད་ཆོས་བརྒྱུད་ལ་སོགས་པ་ད་ཅིག་ནང་ཆོས་ལ་སོགས་པ་ལ་སློབ་གཉེར་གནང་བ་དང་། ཨ་ནི་དེའི་རྗེས་ལ་ཡ་ཨ་ནི་བོད་ཀྱི་གསོ་བ་རིག་པའི་གི་སློབ་གྲྭ་ལ་ཕེབས་ནས་ཨ་ནི་བོད་ཀྱི་གསོ་བ་རིག་པ་སློབ་གཉེར་ལོ་5་ཙམ་ཅིག་གནང་ནས་ཨ་ནི་མཐར་ད་བོད་ཀྱི་གསོ་བ་རིག་པ་གི་སློབ་པ་མཐར་ཕྱིན་ནས་ཨ་ནི་གསོ་བ་རིག་པའི་ཕྱག་ལས་གནང་ནས་ད་ལྟ་བར་དུ་ད་ལོ་20་ལྷག་ཙམ་ཅིག་དེ་འདྲས་ཕེབས་ཤག་ཨ་ནི་སྤྱི་ལོ་2000་ནས་2004་ཙམ་ཅིག་ནས་ད་ཨ་རིའི་ནང་ལ་ཕེབས། ཨ་ནི་ནིའུ་ཡོག་ལ་ཡ་གནས་སྡོད་གནང་། ཨ་ནི་བོད་ལུགས་གསོ་བ་རིག་པ་གི་ཕྱག་ལས་དང་ཨ་ནི་མི་མང་ཡ་འཕྲོད་བསྟེན་ཤེས་བྱ་ངོ་སྤྲོད། ཨ་ནི་ཡོ་ག་གི་དགེ་རྒན་ལ་སོགས་པ་གནང་དང་གནང་མུས་ཡིན་པ་དང་། ཨ་ནི་ཨ་རི་ཙམ་དུ་མ་ཟད་ད་ལྟ་ནིའུ་ཡོག་ཙམ་དུ་མ་ཟད་པའི་གི་ཨ་ནི་ཨ་རི་གི་མངའ་སྡེ་གཞན་དག་ལ་ཡ་ཁོ་རང་གི་ཡང་ཅིག་འཕྲོད་བསྟེན་ཤེས་བྱ་ངོ་སྤྲོད་དང་ཨ་ནི་མི་མང་ལ་ཡ་ཅིག་གི་ནད་བརྟག་ལ་སོགས་པ་གནང་གི་འདུག་ལ། ཨ་ནི་ཡང་ཨ་རི་གཅིག་པོ་མ་ཡིན་པའི་གི་ཡང་རྒྱལ་ཁབ་གཞན་དག་ལ་ཡང་དེ་འདྲས་བྱས་ནས་གནང་གི་འདུག་ཨ་ནི་དེང་སྐབས་ར་ཅིག་ཡིན་པ་ཡིན་ན་ཨ་ནི་ཅིག་གི་ནད་པ་ལྟ་ཡ་ཡིན་ན་རེད། ཅིག་གི་སློབ་ཁྲིད་གནང་ཡ་ཡིན་ན་རེད། ཡང་འཕྲོད་བསྟེན་གྱི་ལམ་སྟོན་གནང་ཡ་ཡིན་ན་རེད། དེ་ཚོ་དངོས་སུ་ནད་པ་ཡོད་པ་དང་ཡང་སྐབས་རེ་ལ་ཡ་ཨ་ནི་དྲ་བའི་སྟེང་ནས་དེ་འདྲ་གནང་གི་འདུག་ཨ་ནི་ད་ཐེངས་ད་ཁོ་རང་གི་ད་ལྟ་ཀུན་ཕན་རྗེ་བཙུན་ཀུན་ཕན་གླིང་ད་ལྟ་དེ་བཙུགས་གནང་ནས་ཨ་ནི་དེའི་ནང་ནས་ད་ཏན་ཏན་བསྟན་པ་ལ་ཡ་ཞབས་ཕྱི་ཞུ་དང་ཞུ་མུས་རེད་ཤག་ཟེར། ཨ་ནི་ད་མང་ཆེ་བ་ཅིག་ད་ཁོང་གི་ཅིག་གི་ལོ་རྒྱུས་ཆ་ཚང་ཅིག་ངོ་སྤྲོད་ཞུ་དགོས་བྱུང་ན་ད་དུས་ཚོད་འགའ་རུ་དགོས་ཡ་རེད་ཤག་བྱས་ཙང་ག་ངས་ད་དེ་དེ་རིང་མདོར་བསྡུས་ཀྱི་ལམ་ནས་དེ་འདྲས་ཅིག་ལ་ཡ་ཨ་ནི་འགྲིག་པ་ཅིག་ཞུ་གི་ཡིན། ང་རང་རང་འདྲ་པོ་ཅིག་ཡིན་པ་ཡིན་ན་ལས་རྗེ་བཙུན་ལགས་ཞལ་འཚོ་ནས་ད་ལོ་མང་པོ་ཕྱིན་སོང་། ད་ཁོང་ང་ཚོ་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་དང་མཉམ་ལས་འདྲ་པོ་ཟེར་དགོས་རེད། ང་ཚོ་ཅིག་ཕན་ཚུན་ཡ་མཉམ་དུ་འདྲ་པོ་དེ་འདྲའི་ཕྱག་ལས་འདྲ་པོ་གནང་དེ་འདྲའི་བྱས་ད་རྒྱུན་རིང་པོ་འདྲ་པོ་ཕྱིན་ཡོད་རེད། ད་ཅིག་གི་ག་དུས་ཡིན་ན་ལས་ང་ཚོ་ཅིག་ད་བ་གསུང་བཤད་གནང་མཁན་འདྲ་པོ་དགོས་དུས་གསུམ་པ་གདན་འདྲེན་ཞུ་བ་ར་ཡིན་ན་རེད། ནིའུ་ཡོག་ད་བ་ང་ཚོ་ཅིག་ཞལ་བ་རབ་སྒྲུབ་དགོས་ཀྱི་ཡོད་ན་ཕྱག་རོགས་གནང་རོགས་གནང་ཟེར་ཞུ་བ་ཡིན་ན་རེད། ད་དེ་འདྲས་ཞུས་པའི་སྐབས་ལ་ཡ་རྗེ་བཙུན་ལགས་ཀྱིས་ག་དུས་ཡིན་ན་ལས་ང་ཚོ་ལ་ཡ་ཐུགས་ཁུར་དང་རྒྱབ་སྐྱོར་གནང་གི་ཡོད་རེད། ད་དེ་ལ་ཡ་ངས་དེ་རིང་གོ་སྐབས་འདི་བརྒྱུད་བྱས་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་མིང་ཐོག་ནས་ཐུགས་རྗེ་ཆེ་ངས་ཞུ་གི་ཡིན། ཨ་ནི་ད་ང་ཚོ་གི་གསུང་བཤད་པ་གཞན་དེ་ང་ཚོ་གི་སྨན་པ་ཚེ་བརྟན་རྣམ་རྒྱལ་ལགས་རེད། སྨན་པ་ཚེ་བརྟན་རྣམ་རྒྱལ་ལགས་ཡིན་པ་ཡིན་ན་འཁྲུངས་ས་དེ་བོད་ནས་བྱས། ཨ་ནི་ཐོག་མའི་གི་བོད་ལུགས་གསོ་བ་རིག་པ་དེ་སློབ་གཉེར་དེ་བོད་ནས་གནང་། ཨ་ནི་ལྷག་པར་དུ་ད་ཁོ་རང་གི་དགེ་བའི་བཤེས་གཉེན་ད་མང་པོ་བསྟེན་པའི་གི་ནང་ནས་ཨ་ནི་ད་ལྟ་ང་ཚོ་མཁས་དབང་སློབ་དཔོན་མཁྱེན་རབ་ནོར་བུ་གི་ད་དངོས་སློབ་དགའ་ལྡན་ཁང་གསར་གྱི་སྨན་པ་གི་སྐུ་མདུན་ནས་ཨ་ནི་ཁོ་རང་གཅིག་གི་ཉམས་ཁྲིད་དམར་ཁྲིད་ད་དེ་འདྲ་བྱས་བྱས་ཁོ་རང་རྒྱུན་རིང་པོ་ལ་ཡ་དགེ་རྒན་དགེ་བའི་བཤེས་གཉེན་ལ་བསྟེན། ཨ་ནི་དེ་ནས་བོད་ནས་སློབ་སྦྱོང་བྱས་པ་ཙམ་དུ་མ་ཟད་ཅིག་ཨ་ནི་ཕྱིའི་རྒྱ་གར་ལ་ཡ་ཕེབས་བྱས་ཨ་ནི་རྒྱ་གར་གྱི་ད་ལྟ་བོད་སྨན་གྱི་ད་ལྟ་སྨན་རྩིས་ཁང་གི་བོད་སྨན་གྱི་སློབ་གྲྭ་ལ་ཡ་ཕེབས་ནས་སླར་ཡང་སློབ་པ་མཐར་ཕྱིན། ཨ་ནི་གཅིག་སྟོང་ད་གཅིག་གི་88ལོ་ལ་ཡ་ཁོ་རང་དངོས་སུ་ཡ་ད་རྒྱ་གར་ནས་བོད་སྨན་གྱི་སློབ་གྲྭ་དེ་ཐོན་གནང་ཤག་ཨ་ནི་དེ་ནས་གཅིག་གི་80ནས་སློབ་གྲྭ་ཐོན་པ་ནས་བྱས་ནས་ཨ་ནི་ཁོ་རང་གིས་གཅིག་གི་རྒྱ་གར་གྱི་དང་ད་བལ་ཡུལ་ལ་སོགས་པ་ད་དེ་གི་ཧི་མ་ལ་ཡའི་རི་རྒྱུད་གང་དུ་ལ་ཡ་ཨ་ནི་གཞུང་གི་ཕྱག་ལས་དང་གཞུང་འབྲེལ་མ་ཡིན་པ་གི་གཅིག་གི་སྒེར་གྱི་ཕྱག་ལས་ད་གཅིག་མུ་མཐུད་ནས་དགེ་བའི་བཤེས་གཉེན་བསྟེན་ཡ་ད་ནད་པ་ལྟ་ཡ་ད་ཉམས་མྱོང་བསགས་ཡ་ལ་སོགས་པ་གི་ཨ་ནི་ཕྱག་ལས་མང་པོ་ཞིག་གནང་། ཨ་ནི་དེ་ནས་ད་སྤྱི་ལོ་2000གི་འགོ་ཙམ་ནས་ཨ་ནི་ཁོ་རང་ཅིག་ཡུ་རོབ་ས་ཁུལ་བ་ད་ཅིག་ཕྱི་ལ་ཡ་ཕེབས་ཡག་གི་འགོ་བཙུགས་ནས་ཨ་ནི་2004ནས་ཨ་ནི་ཁོ་རང་ད་ལྟ་དེ་མེག་སི་ཀོ་གི་ས་ཆ་ལ་ཡ་ཨ་ནི་རྟེན་གཞི་འདྲ་བོ་བྱས་ནས་ཁོ་རང་གི་ནད་པ་ད་གཙོ་བོ་དེ་དེའི་ཕྱོགས་ལ་གཟིགས་ཀྱི་འདུག་དེ་ཙམ་དུ་མ་ཟད་པའི་གི་ཁོ་རང་གི་ནད་པ་དེ་ཚོ་ད་ལྟ་དེ་ཨ་རི་གི་ད་ལྟ་ནུབ་ཕྱོགས་སན་ཌི་ཡེ་གོ་གི་ས་ཆ་ལ་ཡང་ཁོ་རང་ལ་ཡ་བཞུགས་གནས་དང་དེ་འདྲ་བྱས་བྱས་ཁོ་རང་གི་ནད་པ་དེ་ནས་ཡང་གཟིགས་ཀྱི་འདུག་ལ། ཨ་ནི་ཁོ་རང་གི་ཡང་རྒྱུན་རིང་པོ་ལ་ཡ་ད་ལྟ་ཀ་ལི་ཧྥོར་ནི་ཡ་གི་ཡོད་པའི་ད་ལྟ་ང་ཚོ་སན་ཌི་ཡེ་གོ་གི་ད་ལྟ་བོད་ལུགས་འཕྲོད་བསྟེན་ག་ས་ད་ལྟ་ཁོ་རང་ཚོ་ཧི་ལིང་ཡ་ཊི་བེ་ཊན་ཧི་ལིང་ཁོ་རང་ཚོ་དང་མཉམ་ལས་གནང་བྱས་བྱས་ཨ་ནི་ཁོ་རང་ཚོ་དང་མཉམ་དུ་ལས་ཕྱག་ལས་རྒྱུན་རིང་པོ་དེ་འདྲ་གནང་། ད་དུང་ཡང་ཁོ་རང་ད་དེ་ཚོ་ད་མུ་མཐུད་ནས་ཅིག་ཕྱག་ལས་གནང་བཞིན་པ་རབ་དེ་འདྲ་རེད། ཨ་ནི་དེ་ནས་ད་དེང་སང་ཁོ་རང་ཡང་སླར་ཡང་ད་ལྟ་དེ་ང་ཚོ་ཨ་མི་རི་ཀའི་གི་ཤར་གྱི་ཕྱོགས་མེ་ནི་སོ་ཊ་ལ་ཕེབས་བྱས་བྱས་ཨ་ནི་མེ་ནི་སོ་ཊ་ལ་ཡ་ཁྱིམ་གཞིས་ཅིག་ཆགས་གནང་ནས་ཨ་ནི་ཡང་དེང་སྐབས་ད་དེ་གི་ཕྱོགས་ལ་ཡང་ནད་པ་གཟིགས་དང་གཟིགས་མུས་རེད་ཤག་ད་ཁ་སང་ཁོ་རང་གིས་ང་ལ་ཡ་ད་ལྟ་དེ་ད་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་ཅིག་གི་ནད་པ་གཟིགས་པའི་གི་སྐོར་ལ་ཡ་ཞུས་པ་ཡིན་ན་ད་ཉི་མ་ཁ་ཤས་ཅིག་ཞུ་བ་འདྲ་པོ་ཅིག་ཡོད་རེད། ད་ཡིན་ནའི་ལས་མདོར་བསྡུས་བཞག་པ་ཡིན་པ་ཡིན་ན་ཨ་ནི་ལྷག་པར་དུ་ད་དེ་རིང་གི་སྐབས་དེ་ལ་ཡ་དེ་རིང་གི་བརྗོད་གཞི་དང་འབྲེལ་བ་ཡོད་པ་ལ་ཡ་ཁོ་རང་གིས་ད་ལྟ་ཏོག་དབྱིབས་ཀྱི་ནད་པ་ད་70ཙམ་ཅིག་ལ་ཡ་ནད་ཐོག་གཅིག་པོ་མ་ཡིན་པ་གི་ནད་ཐོག་གི་ཞིབ་འཇུག་འདྲ་མོ་ཅིག་གནང་། ཞིབ་འཇུག་དེ་གནང་པ་ཙམ་དུ་མ་ཟད་པའི་གི་ཨ་ནི་ཁོ་རང་གི་ནད་པ་དེ་འདྲ་མང་པོ་གི་བཅར་འདྲི་བྱེད་མཁན་དེ་འདྲའི་ཅིག་བརྙན་ཐུང་དེ་འདྲའི་མང་པོ་འདུག་ད་ནད་པ་སོ་སོའི་གི་ཁོ་རང་ཚོ་གི་ཅིག་བསམ་ཚུལ་ད་དེ་འདྲའི་གི་ཁོ་རང་གི་ང་ཚོ་ལ་ཡ་ད་ཡིག་ཆ་དང་ད་ལྟ་དེ་བརྙན་ཐུང་དེ་གས་དེ་དང་པོ་ཅིག་བསྐུར་བྱུང་། དང་པོ་འཆར་གཞི་བྱས་པ་ཡིན་ན་ང་ཚོས་དེ་པ་ཝར་པོའིན་ཊི་བཟོས་བྱས་བྱས་དེ་རིང་ཅིག་སྤྱན་འབུལ་ཞུ་ཐུབ་ན་བསམ་བྱུང་། དེ་རེད། ད་ཡིན་ན་ཡང་དེ་དུས་ཚོད་ཀྱི་རྐྱེན་པས་དེ་འདྲ་བྱུང་མ་སོང་། ཡིན་ན་ཡང་ནད་པ་དེ་ཚོ་ག་རེ་གསུངས་འདུག་བྱས་པ་ཡིན་པ་ཡིན་ན། ཨ་ནི་སྨན་པ་ཚེ་བརྟན་རྣམ་རྒྱལ་ལགས་ཀྱི་མདུན་ནས་བོད་སྨན་བསྟེན་པ་ཡིན། ཀོ་ཝིཌ་19གི་ན་ཚ་ལ་ཡང་སྨན་བཅོས་བྱས་པ་ཡིན། སྨན་དེ་ཟས་པའི་གི་རྗེས་དེ་ལ་ཡང་ཨ་ནི་གཟུགས་པོ་ལུས་པོ་བདེ་བ་ཙམ་མ་ཡིན་པ་གི་སེམས་པ་བདེ་བ་གི་ཨ་ནི་ཚོར་བ་བྱུང་སོང་། ཨ་ནི་དེ་ཙམ་དུ་མ་ཟད་པའི་གི་ན་ཚ་ལ་ཡང་ཕན་པོ་ཞེ་དྲག་བྱུང་སོང་། ཨ་ནི་གཅིག་གི་ལུས་དང་སེམས་དང་དམིགས་བསལ་གྱི་དེ་རིང་གི་ན་ཚ་དེ་ལ་ཡ་བོད་ལུགས་གསོ་བ་རིག་པའི་གི་སྨན་བསྟེན་ནས་ཨ་ནི་ཕན་པོ་ཞེ་དྲག་བྱུང་། བྱས་ཙང་གི་སྨན་པ་ཚེ་བརྟན་རྣམ་རྒྱལ་ལ་ཐུགས་རྗེ་ཆེ་ཟེར་བྱས་བྱས་ད་དེ་འདྲས་གསུངས་བཞག་འཇོག་གི་བརྙན་ཐུང་དེ་འདྲས་ད་དང་པོ་ང་ལ་གཅིག་གི་ཁ་ཤས་ཅིག་བསྐུར་གནང་བྱུང་། ད་དེ་ཚོ་ཡ་མགྲིན་གཅིག་ཏུ་ནད་པ་དེ་ཚོས་བསྔགས་བརྗོད་ཆེན་པོ་གནང་བཞག་ད་དེ་ཚོ་དེ་རིང་དངོས་གནས་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་མིང་ཐོག་ནས་ཚེ་བརྟན་རྣམ་རྒྱལ་ལགས་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། དངོས་གནས་ད་ཁྱེད་ཀྱིས་ཡ་རིག་པའི་གི་དོན་དུ་ཡ་བྱས་རྗེས་རླབས་པོ་ཆེ་ཅིག་བཞག་གནང་ཤག་དེ་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ལགས་སོ། ཨ་ནི་ད་དེ་འདྲས་ཅིག་གི་འཐུས་པ་བྱེད་ཀྱི་ཡིན། ཁྱེད་རྣམ་པ་གཉིས་ཀྱི་ངོ་སྤྲོད་དེ། ཨ་ནི་ད་དྲི་བ་ལ་འགོ་འཛུགས་ཞུ་གི་ཡིན། ད་གོང་དུ་ཞུས་པ་ནང་ལྟར་གྱི་དེ་རིང་གི་ང་ཚོའི་གི་བརྗོད་གཞི་གི་གཙོ་བོ་འདྲ་པོ་དེ་ད་ལྟ་བོད་ལུགས་གསོ་བ་རིག་པ་གི་ནང་ནས་ད་ཏོག་དབྱིབས་ཕོག་པའི་གི་རྗེས་ལ་ཡ་ཨ་ནི་ག་འདྲ་ག་འདྲ་བྱེད་དགོས་རེད་པས་ཟེར། ད་དེ་འདྲས་ཅིག་གི་དེ་རིང་སློབ་སྟོན་ཞུ་བ་དེ་ཡིན། རྒྱུ་མཚན་ག་རེ་ཡིན་པ་ཡིན་ན་ད་མི་མང་པོ་ཅིག་ལ་ཡ་ཏོག་དབྱིབས་ཀྱི་ན་ཚ་དེ་ན་ཚར་བའི་གི་རྗེས་ལ་ཡ་ད་མ་ན་གི་གོང་ལ་ན་མི་ཡོང་ངས་བསམ་སེམས་ཁྲལ་གཅིག་ཡོད་རེད། ན་བའི་སྐབས་ལ་ད་ལུས་དང་སེམས་ལ་ཡང་སྡུག་བསྔལ་སེམས་ཁྲལ་གཅིག་ཡོད་རེད། ད་ཡིན་ན་ཡང་དེ་དྲག་པའི་གི་རྗེས་དེ་ལ་ཡང་ཨ་ནི་ཞོར་སྐྱོན་འདྲ་པོ་དེ་འདྲ་མང་པོ་ལྷག་བསྡད་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཨ་དེ་ལ་ཡ་ག་འདྲས་བྱེད་དགོས་རེད་པས། ད་དེ་རིང་གི་བརྗོད་གཞི་གཙོ་བོ་དེ་ད་དེ་འདྲས་ཅིག་ག་ནས་ཡིན། ཨ་ནི་ངས་དྲི་བ་དང་པོ་དེ་ཚེ་བརྟན་རྣམ་རྒྱལ་ལགས་ལ་ཕུལ་ཆོག་ཅེས་ཞུ་གི་ཡིན། ཨ་ནི་ད་ཁྱེད་ཀྱིས་ཅིག་གིས་སྤྱིར་བཏང་ང་ཚོ་གི་ད་ལྟ་ཏོག་དབྱིབས་ན་ཚ་དེ་ཅིག་ཉེན་ཚབས་ཆེ་ཆུང་ག་འདྲས་རབ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་ན་ཟེར། ད་ཅིག་གིས་ཁྱེད་བོད་ལུགས་གསོ་བ་རིག་པའི་གི་སྨན་པ་ཅིག་གི་ཐོག་ནས་ཞུས་ན་ཨ་ནི། ཏོག་དབྱིབས་ན་ཚ་དེ་ག་འདྲས་ཅིག་ལ་ངོས་འཛིན་གནང་གི་ཡོད། ཉེན་ཁ་ཆེ་ཆུང་ག་འདྲས་ཅིག་ངོས་འཛིན་གནང་གི་ཡོད་ཟེར་བ་དེ་ཅིག་ཞུ་གི་ཡིན། ལགས་ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་དེ་རིང་དམིགས་བསལ་ང་ཚོ་གི་ཨ་རིའི་བོད་སྨན་ལྷན་ཚོགས་ཀྱི་ད་གོ་སྐབས་ཞེ་པོ་བསྩལ་བྱས་ད་འདི་ནང་ལ་ཡ་ཨ་ནི་ཏོག་དབྱིབས་ན་ཚའི་སྐོར་ལ་ཡ་ཅིག་གི་ད་ཅིག་བཤད་རོགས་བྱེད་ཟེར་འདི་བཀའ་གནང་གི་འདུག་ད་རྩ་བའི་གི་ཏོག་དབྱིབས་ན་ཚ་འདི་འཛམ་བུ་གླིང་ནང་ལ་སྐད་གྲགས་ཆེན་པོ་སོང་ཙང་ད་སྔ་བར་ཕྱི་གསུམ་ལ་ཡ་ད་འདི་ནང་ལ་ཡ་ཕྱི་ལུགས་བོད་ལུགས་ཚང་མ་ནས་བགྲོ་གླེང་གནང་བྱས་ཚ་ཚ་འུར་འུར་བྱས་ད་གནས་ཚུལ་མང་པོ་ཞེ་པོ་ཅིག་མི་མང་ལ་ཡ་མར་མཁོ་སྤྲོད་གནང་ཡོད་རེད་ཅེས་ཞུ་བ་ཡིན་པ། ད་ཡིན་ན་ཡང་ཅིག་གི་གལ་པོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་རྒྱ་ཚ་གསུངས་པ་ནང་བཞིན་གྱི་དམིགས་བསལ་ད་ཅིག་གི་ང་ཚོའི་གི་ན་ཚ་འདི་ག་ཚོད་རེད། ཉེན་ཚབས་ཆེ་ཆུང་དེ་འདྲ་རེད་ཟེར་ཏེ། ད་འདིའི་ཐོག་ལ་ཡང་ཉེན་ཚབས་ཆེ་ཆུང་ཟེར་ཏེ་ཞུས་པ་ལ་འདིའི་རྒྱབ་ལྗོངས་ཀྱི་ཁོ་ལོ་རྒྱུས་ཅིག་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ཆགས་ཀྱི་འདུག་ང་རང་བསམ་ཚུལ་བྱས་ན། ཁོ་ཉེན་ཁ་ཡོད་པའི་གི་རྒྱུ་མཚན་ཅིག་ད་ཉེན་ཁ་ཡོད་པའི་རྒྱུ་མཚན་དེ་བཤད་པ་ལ་ཡང་ཨ་ནི་སྔོན་ལ་ཡང་ན་ཚ་ཁོའི་གི་ཨ་ནི་ཅིག་རྐྱེན་དེ་བསྡུས་བསྡུས་ཅིག་གི་ཞུས་ན་བསམ་ས་འགྲིག་གི་འདུག་རྩ་བའི་ང་ཚོའི་གི་བོད་པའི་སྨན་དེ་འདིའི་ཐོག་ལ་ཡང་ཉམས་ཞིབ་བྱས་བྱས་ཨ་ནི་ཅིག་གི་གྲུབ་འབྲས་དེ་ཚོ་དཔེ་ཡག་པོ་ཐོན་གི་ཡོད་རེད། ཐོན་དང་ཐོན་བཞིན་པ་རེད། དེ་ཡིན་ན་ཡང་ཁོའི་གི་ཅིག་གི་ང་རང་ཚོ་གི་ཚན་རིག་གི་སྡིངས་ཆའི་ཐོག་ཡིན་ནའི་རེད། ཕྱི་ལུགས་ཀྱི་སྨན་པ་ཡིན་ནའི་རེད། དེ་འདྲའི་མཉམ་དུ་ང་ཚོ་བཞུགས་བྱས་བཀའ་མོལ་ཅིག་བྱས་ཁུངས་སྐྱེལ་ཅིག་བྱེད་དགོས་དུས་ཙམ་པ་ང་ཚོ་རིག་པའི་གཞུང་ལུགས་ཅིག་ལ་བརྟེན་དགོས་ཀྱི་ཡོད་རེད། རིག་པའི་གཞུང་ལུགས་འདི་ཡང་ཅིག་ང་རང་ཚོ་གི་ག་འདྲ་ཅིག་ལ་གཞི་བཅོལ་བྱས་བྱེད་དགོས་ཟེར་ན། ཅིག་ང་རང་ཚོ་གི་ད་བོད་ཕྱི་ནང་ཚང་མ་ལ་མང་པོ་ཅིག་གི་གཉན་ནད་ཁོ་རང་རང་ཁོ་རའི་སྒང་ལ་ཡ་ཤུགས་རྒྱབ་བྱས། གཉན་རིམས་18་ཁོ་རང་ཅིག་རྒྱལ་བ་བསྣམས་བྱས་ཨ་ནི་འདི་ཅིག་གི་འགྲེལ་བཤད་རྒྱག་གཙོ་བོ་གནང་གི་འདུག་ངའི་གི་བསམ་ཚུལ་བྱས་ན་འདི་དེ་ཏག་ཏག་འདིང་མེད་པའི་བཟོ་ཞིག་འདུག་ག་རེ་ཟེར་ན། འདི་བཤད་ཀྱི་ནང་ལོགས་ལ་གཅིག་བྱས། འདིའི་ནང་ལོགས་ལ་གཅིག་གི་རླུང་ད་ང་རང་ཚོ་གི་གཉན་ནད་འདི་ངམ་རུ་ཟེར་ནས་རླུང་ནད་ད་ངམ་རུའི་ནང་ལ་སྡེ་ཚན་ཁྲིད་ཡག་ལ་སོགས་པ་དེ་ནང་བཞིན་གྱི་ཨ་ནི་ཅིག་གློ་ནད་གློ་ཚད་གཟེར་ཐུང་ནང་ལ་ཡ་ཕར་ཚུར་གྱི་ཁྲིད་འགྲོ་ལ་སོགས་པ་ད་འདི་འདྲས་ཅིག་ནང་ལ་ཨ་ཅུ་མ་ཅུ་ཅིག་བཅུག་བྱས་འདི་འདྲས་ཅིག་ནང་བཞིན་དེ་སྔ་ནས་ང་ཚོས་ད་གསོ་བ་རིག་པའི་ནང་ལ་ཡ་གསལ་པོ་གསུངས་ཡོད་རེད། ཨ་ནི་འདི་འདྲས་རེད་བྱས་ཅིག་དེ་ཚོའི་འགྲེལ་བཤད་འདི་ང་ཚོའི་གི་སྤྱི་ཚོགས་ཡར་རྒྱས་དང་ཅིག་གི་མཐུན་རྐྱེན་ལ་ཡ་ཅིག་གི་འགལ་རྐྱེན་ཞེ་པོ་འགྲོ་གི་རེད་བསམ་གྱི་འདུག་ལ། ཅིག་བསམ་བློ་ཅིག་བོད་ཀྱི་སྨན་པ་དེ་ཚོ་ཅིག་ཞིབ་འཇུག་བྱས་ཏེ་རིག་པ་མང་པོ་ཅིག་གི་དེ་ནས་ལམ་ཁ་དེ་འགག་འགྲོ་གི་ཡོད་བཟོ་ཞིག་ང་རང་གི་འདི་ཚོར་གྱི་འདུག་བྱས་ན་འདི་འདྲ་ཡིན་དུས་དེ་ཚོ་གལ་སྲིད་དེ་ཚོའི་སྒང་ལ་ཤུགས་ཞེ་པོ་རྒྱབ་སྔ་མོ་གསུངས་ཡོད་པ་དང་འདི་འདྲ་ཡོད་པ་དང་འདི་གའི་ཆ་ཚང་ཡོད་པ་ཡིན་ན། ཨ་ནི་ཡང་གཅིག་གི་ད་རེས་ཁ་སང་གི་སྤྱི་ཚོགས་འདི་མི་གང་གི་ར་བཟི་བའི་བཟོ་འདྲ་རབ་བཟི་ཕོ་ཉ་ཤས་ཆེར་བྱས་ཙང་། མ་འོངས་པ་འདི་རྙོག་དྲ་བཤད་མཁན་ཡོང་བ་ཡིན་ན། ཨམ་ཅོག་ཅིག་འཐེན་མཁན་སླེབས་པ་ཡིན་ན། ཁྱེད་རང་ཚོ་འདི་ན་རིག་པའི་གཞུང་ལུགས་འདི་ཆ་ཚང་ཡོད་རེད་ཟེར་གྱི་འདུག་ཨ་ནི་འདི་འདྲ་ཁུངས་སྐྱེལ་གྱི་འདུག་ག་རེ་བྱས་ནས་ནི་ད་ལྟ་བར་དུ་སྨན་མ་བཟོས་ག་རེ་བྱས་ད་ལྟ་བར་དུ་ཁྱབ་བསྒྲགས་མ་བྱས་ག་རེ་བྱས་པ་རེད་ཟེར་ནས་གནས་ཚུལ་འདི་འདྲ་སླེབས་པ་ཡིན་ན། ཡང་ང་རང་ཚོ་གི་འབྲུ་དོན་སྤྲོད་ཡ་དེ་ཏོག་ཙམ་ཁག་ཙམ་ཆེ་བོ་ཡོད་རེད་བསམ་བསམ་དུས། ང་རང་བསམ་ཚུལ་བྱས་པ་ཡིན་ན། ང་ཚོ་གི་བསམ་བློ་དེ་བོད་པའི་སྨན་པ་ཟེར་མཁན་དེ་ཚན་རིག་པ་ཡིན་པ་སོང་ཙང་བསམ་བློ་རྒྱ་ཆེན་པོ་ཞེ་པོ་ཅིག་བཏང་བྱས། ཁོག་སོང་ནས་ཕུགས་རྒྱང་སྲིང་གསུངས་པ་ནང་བཞིན་གྱི་དཔེ་ཅིག་བསམ་བློ་དེ་དཔེ་མར་ལྷོད་པོ་བྱས། མིག་རྒྱང་དེ་རིང་པོ་ཞེ་པོ་ཅིག་ཟིན་བྱས་ཀྱི་བཀའ་མོལ་གསུང་ཡ་དེ། ཨ་ནི་མཐའ་གཉིས་སུ་མ་ལྷུང་ས་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཅེས་ཞུ་ཡ་ཡིན། ད་འདི་ཡིན་དུས་ཙམ་པ་འདིའི་ནང་གི་རྒྱབ་ལྗོངས་དེ་ཉེན་ཚབས་ཆེན་པོ་ཡོད་པ་དེ་རྩ་བའི་ང་རང་ཚོ་གི་ན་ཚའི་རྒྱུ་དེ། གཅིག་གིས་ཉེན་ཚབས་ཆེན་པོ་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། སྤྱིར་ང་རང་ཚོ་འཛམ་བུ་གླིང་འདིའི་ནང་ལ་ད་ན་ཚ་འདིའི་རྐྱེན་པས་ད་མི་ས་ཡ་མང་པོ། ད་འཛམ་བུ་གླིང་སྤྱིའི་ཆ་ནས་བྱས་ན་ས་ཡ་15་ལྷག་ད་ན་ཚར་བ་རེད། ད་ག་ནང་བཞིན་ད་ས་ཡ་3་ལྷག་ཙམ་མི་འདས་གྲོངས་ཕྱིན་ཚར་འཛམ་བུ་གླིང་སྤྱིའི་ནང་ལ། ད་ད་ལྟ་བྱུང་བཞིན་པའི་ང་རང་ཚོ་རྒྱ་གར་ནང་ལ་དཔེ་མི་སྲིད་པའི་གི་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ནས་མི་ལ་ལུས་སེམས་གཉིས་ལ་སྡུག་བསྔལ་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་གི་མཐོང་ཆོས་སུ་ཡོད་པའི་སྡུག་བསྔལ་འདི་འདྲས་མྱོང་གི་ཡོད་པ་འདི། ཤིན་ཏུ་ནས་ཉེན་ཁ་ཆེ་བ་ཞིག་རེད། འཕྲོད་བསྟེན་གྱི་མི་སྣ་ཁ་ཤས་ཀྱིས་ན་ཚ་དེ་ཆུང་ཆུང་རེད་གལ་ཡོད་མ་རེད་ཟེར་སྲོལ་བྱེད་འགྲོ་འདི་འདི་འདྲས་ཁྱོན་ནས་མ་རེད་བསམ་སོང་། ང་ཚོའི་གི་སློབ་གསོ་སྤྲད་སྟངས་དེ་ཛ་དྲག་ཅིག་ངོས་ནས་སྤྲད་ཐུབ་ཡིན་ན་སེམས་པ་བོའི་ངོས་ནས་མི་མང་ངོས་ནས་ཅིག་གི་དོ་སྣང་ཆེན་པོ་བྱས་ད་འདི་དངོས་གནས་སྨན་པ་ཚོས་ཛ་དྲག་ཞེ་པོ་གསུང་གི་འདུག་འདི་གལ་ཆེན་པོ་ཡིན་པ་འདྲ་བསམ་བསམ་ཅིག་གི་གནད་འགག་འདི་མཁྱེན་ཡིན་དུས་ཙམ་པ། ཨ་ནི་དེ་ཚོའི་ཐོག་ལ་ཡང་དོགས་ཟོན་བྱ་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད་བསམ་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ང་ཚོའི་གི་ན་ཚ་འདི་ཕྲ་སྲིན་གཉན་དུག་ཟེར་ན་ན་ཚ་འདི་མིང་ལ་ཡང་ཕྲ་སྲིན་གཉན་དུག་ཟེར་བཏགས་ཀྱི་ཡོད། བྱས་ཙང་ཕྲ་སྲིན་གཉན་དུག་ཟེར་འདི་གི་ཁོ་མིང་འདི་བརྒྱབ་ཡོང་དུས་ཙམ་པ་ང་རང་ཚོ་རིག་པའི་གཞུང་ལུགས་དང་ཅིག་ན་ཚའི་གི་གནས་ཚུལ་མང་པོ་ཞིག་འདི་ནང་ནས་གོ་བརྡ་འཕྲོད་ཡོང་ཡ་ཅིག་སྒོ་ཕྱེ་ཡོང་ཡ་ཅིག་གི་ལམ་ཁ་ཅིག་ཆེན་པོ་ཞེ་པོ་ཅིག་ཡོད་བསམ་བསམ་དྲན་གྱི་འདུག་བྱས་ཙང་ཕྲ་སྲིན་གཉན་དུག་ཟེར་བཏགས་དགོས་རྒྱུ་མཚན་དེ་ག་རེ་རེད་ཅེས་ལབ་ཡིན་ན། ང་རང་ཚོའི་མིའི་གི་ཕུང་པོའི་གྲུབ་ཆ་འདི་གོང་བུ་འདི་སེམས་ཀྱི་གོང་བུ་ནས་གྲུབ་པ་ཡིན་ཞེས་ང་རང་ཚོའི་གཞུང་ནང་ལ་ཡོད་རེད། སྲིན་བུ་84000་ཅེས་གསུང་གི་ཡོད་རེད། བྱས་ཙང་དེ་ལྟ་བུའི་གི་ང་རང་ཚོ་གི་ལྷན་སྐྱེས་ཀྱི་སྲིན་བུ་84000་འདི་ཨ་ནི་གཅིག་གི་ག་སོ་རེད། གཅིག་གི་ངོ་བོ་ལོག་བྱས། ངོ་བོ་ལོག་རྣམ་པར་འགྱུར་བ། འོ་ད་འདི་འདྲས་ལ་ཡང་ལྷན་སྐྱེས་ཀྱི་སྲིན་བུ་འདི་ཨ་ནི་གཅིག་གི་ཕྱིའི་གི་ད་གཉན་སྲིན་ཡང་གཅིག་བྷའི་ར་སི་གསུངས་འདུག་འོ་ད་འདི་འདྲས་ཀྱི་ནད་དུག་འདི་ཚོ་ཨ་ནི་འཐབ་པ། ཨ་ནི་ང་རང་ཚོ་ལ་འདི་འདྲས་འཐབ་པ་ལ་བརྟེན་ནས་ད་ན་ཚ་འདི་ཡོང་བསྡད་པ་རེད། དེ་འདྲས་ཡིན་དུས་ཙམ་པ་ང་ཚོ་གི་ན་ཚ་འདི་ལ་ཡང་ཨ་ནི་གཅིག་གི་སྲིན་གྱི་རིགས་འདི་ག་ལ་ཡང་བོད་ཀྱི་གསོ་བ་རིག་པ་ནང་སྡེ་ཚན་བཞི་ནང་ཕར་དབྱེ་བ་ཅིག་ཡོད་རེད། ཨ་ནི་རླུང་གི་སྲིན་པོ། མཁྲིས་པའི་སྲིན། བད་སྲིན། ཁྲག་སྲིན་བཅས་སྡེ་ཚན་བཞི་ནང་ཕར་དབྱེ་བ་ཕྱེ་གི་ཡོད་རེད། བྱས་ཙང་སྡེ་ཚན་བཞི་ནང་དབྱེ་བ་ཕྱེ་ཡིན་ཙང་ཙམ་པ་ད་འདིའི་གི་ང་རང་ཚོ་གི་ཕྲ་སྲིན་གཉན་དུག་འདིའི་གི་ད་ངས་འདི་འགྲེལ་བཤད་རྒྱག་འདི་ཆེད་དུ། བྱས་ཙང་ཕྲ་སྲིན་གཉན་དུག་འདིའི་ནང་ལ་ང་རང་ཚོ་གི་དུག་ཟེར་དུས་གཉན་དུག་ཟེར་དུས་འོ་ད་ཞིབ་འཇུག་དུག་ག་དུག་ཟེར་དུས་རྒྱབ་བཞག་ཡོད་པ། འདི་དུག་ཟེར་དུས་ག་རེ་ཟེར་ན་ང་རང་ཚོ་ལུས་སེམས་གཉིས་ཀ་ལ་ཡ་ཨ་ནི་རྦད་དེ་དཀའ་ངལ་ཆེན་པོ་བཟོ་ཡ། ལུས་སེམས་གཉིས་ལ་ཡ་ད་ག་སོ་རེད་ཅིག་གི་གནོད་སྐྱོན་ཆེན་པོ་ཅིག་བཏང་ཡ། འོ་ད་ཅིག་གི་མདོར་ན་སོ་སོ་གི་ཚེ་སྲོག་དེ་ཡང་ཅིག་བསྡུས་འགྲོ་ཡ། དཀའ་ངལ་སྡུག་བསྔལ་མུ་མཐུད་མེད་པ་ཅིག་མྱོང་དགོས་ཀྱི་ཡོད་པ་དང་འདི་མནར་གྱི་ཡོད་པ་འདི་ལ་ཡ་ཨ་ནི་དུག་ཅེས་རྒྱབ་བཞག་ཡ། བྱས་ཙང་ཕྲ་སྲིན་གཉན་དུག་ཟེར་འདི་བྱས། ད་ཕྲ་སྲིན་གཉན་དུག་འདི་ཨ་ནི་ང་རང་ཚོ་གོང་ལ་ཞུས་པ་ནང་བཞིན་སྲིན་པོ་དེ་སྡེ་ཚན་བཞི་ཡོད་པ་བྱས། ད་སྲིན་པོ་འདི་ང་རང་ཚོ་ངོ་བོ་ལོག་པའི་སྐབས་ལ་ཡ་ཨ་ནི་རྒྱུ་དེ་ང་ཚོ་ཡོད་པ་ཟེར། ད་རྐྱེན་དེ་ཨ་ནི་ང་རང་ཚོ་མི་རྣམས་འདོད་པའི་དབང་གིས་ལོག་པར་སྤྱོད། ཨ་ནི་ག་རེ་ཟེར་མུ་སྟེགས་གདུག་པའི་རྫས་ཀྱི་སྦྱོར་བ་འཕེན། དྲག་པོའི་ཟུག་རྔུས་ལུས་ཟུངས་ལྷག་པར་འཁྲུགས། བར་སྣང་ཁམས་སུ་བ་སྤུ་རྣམས་སུ་ཁྱབ་བྱས། ད་བསོད་ནམས་མཐུ་ཞན་པའི་སྙིགས་དུས་སེམས་ཅན་ལ་ཡ་ཨ་ནི་ཅིག་གི་གཉན་ནད་ནག་པོ་དེ་འཛམ་གླིང་ཞི་བྱེད་གཏོང་གི་ཡོད་ཟེར། ད་འདི་ང་རང་ཚོ་གི་མི་རྣམས་བསམ་བློ་འདི་དྲན་རྒྱུ་རྦད་དྲགས། ད་ལྟའི་གི་ན་ཚ་ནད་འབུ་འདི་གཉན་རིམས་ནང་ལ་ཡ་མ་ཁེལ་གོ་ར། ང་ཚོ་གཙོ་བོ་འདི་ནད་འབུ་འདི་བཟོ་སྐྲུན་བྱས་པའི་ནད་འབུ་ཅིག་རེད། ད་ཡོངས་གྲགས་ལ་ཡ་ངོས་འཛིན་འདི་བྱེད་དགོས་ར། མིས་བཟོས་བཞག་པའི་ནད་འབུ་འདི་ཡང་ཅིག་སྔ་མོ་རྒྱ་ནག་གི་ན་ཚ་སཱར་ཟེར་འདི་གི་ན་ཚའི་ནད་འབུ་འདིའི་སྒང་ལ་ཡ་ཨ་ནི་ཅིག་གི་བཟོ་སྐྲུན་བྱས་བྱས་པྲོ་ཊིན་རིགས་མ་འདྲ་བཞི་ཙམ་ནི་སྡེབ་སྦྱོར་བྱས་བྱས་ད་འདི་ནུས་པ་རྣོ་བ་དང་མྱུར་བའི་གི་ཁྱད་ཆོས་ལྡན་པ་ཅིག་བཟོས་དགོས་ད་འབུ་འདི་ལ་ཡ། བྱས་ཙང་འབུ་ཟ་མ་རང་གོ་སོ་ལ་དེ་ཚོ་ལ་ཡ་པྲོ་ཊིན་དེ་ཚོ་ལ་ཡ་སོ་སོ་སོའི་ཁྱད་ཆོས་མ་འདྲ་མ་འདྲ་མ་འདྲ་ཡོང་གི་ཡོད་རེད། དེའི་སྒང་གི་ཟ་མ་རང་གོ་སོ་ལ་དེའི་གི་ཚང་མ་ཚི་ལུ་རེད། བྱས་ཙང་ཚི་ལུ་འདིའི་གི་ཨ་ནི་རྦད་དེ་ལས་ཀ་བྱེད་མཁན་གང་ག་འདིས་བྱེད་པ་མང་པོ་ཅིག་འདིས་མིའི་གཟུགས་པོ་ནང་སྐད་ཅིག་ཉིད་ལ་འཇུག་ཡ་དང་ད་མིད་པ་ན་ཡ་དང་ཅིག་སྣ་ཁུང་ནས་མར་འགྲོ་ཡ་ལ་སོགས་པ་འདིའི་གི་ཟ་མ་རང་གོ་སོ་ལ་འདི་ཚི་ལུ་ཡིན་དུས་ཙམ་པ་ང་རང་ཚོ་ནམ་ཞག་རྒྱུན་ལྡན་ཆུ་ཁོལ་མ་མཆོད་ན་ཨ་ནི་ཅིག་ཕན་གི་རེད་ཅེས་ཡོངས་གྲགས་ཅིག་གི་གསལ་བཤད་གནང་འདི་ཞག་རྩི་འདི་ཚི་ལུ་འདི་བཞུར་འགྲོ་གི་འདུག་ཚི་ལུ་འདི་ཞག་ཆུའི་ནུས་པ་འདི་ཆུ་ཁོལ་མའི་ནུས་པ་འདི་གི་ཚི་ལུ་འདི་གི་མེད་པ་ཆགས་ཡོང་དུས་ཙམ་པ་ཨ་ནི་ཁོ་ཚི་ལུ་འདི་རྐང་པ་དང་གཏུབ་ན་འབུ་ཁོ་རང་མགོ་སྐོར་འདི་ལ་ཡ་ཨ་ནི་ཁོ་འདི་ཆགས་འགྲོ་དུས་ག་སོ་རེད་ཅིག་ལས་ཀ་མེད་པ་ཆགས་ཡོང་གི་རེད། ཁོ་ནུས་པ་མེད་པ་ཆགས་འགྲོ་དུས་བྱས་ཙང་ཟ་མ་རང་གོ་སོ་རེད་དུ་ཁོའི་སྲུང་སྐྱོབ་བྱེད་མཁན་གི་འདི་ནུས་པ་རྐང་སྟོན་མཁན་གཅིག་འདི་ད་འདི་འདྲས་ཅིག་རེད་ཤག་བྱས་ཙང་འདི་ལྟ་བུའི་པྲོ་ཊིན་འདི་ང་མིས་བཟོས་པའི་པྲོ་ཊིན་འདི་ང་རང་ཚོ་གི་ད་བསམ་བློ་ངན་པ། སོ་སོ་སོ་གི་ད་རྒྱལ་ཁབ་ཡིན་ནའི་རེད། མི་སུ་སུ་ཡིན་ནའི་ཅིག་སོ་སོ་སོ་གི་སྲུང་སྐྱོབ་ཆེད་དུ་ད་བཟོ་སྐྲུན་འདི་འདྲས་བྱས་བྱས་དེའི་རྐྱེན་གྱིས་ཨ་ནི་བེད་སྤྱོད་ལོག་པར་བྱུང་ནས་བཏང་པས། ཨ་ནི་ད་ང་རང་ཚོ་མུ་སྟེགས་གདུག་པའི་རྫས་ཀྱི་སྦྱོར་བ་འཕེན་ས་ད་འདི་རེད་པ། ང་རང་ཚོ་གི་ད་ཚན་རིག་སློབ་སྦྱོང་ཤེས་མཁན་དེང་དུས་ཀྱི་ཚན་རིག་ཚད་མཐོ་པོ་ཡོད་མཁན་གྱི་མིའི་རིགས་ཀྱི་ད་འདི་འདྲས་ཀྱི་བེད་སྤྱོད་ཟེར་ཆོག་དངོས་པོ་འདི་འདྲས་རྫས་སྦྱོར་འདི་འདྲས་བརྟེན་ནས་ད་ང་རང་ཚོ་གི་དྲག་པོའི་ཟུག་རྔུས་ལུས་ཟུངས་ལྷག་པར་འཁྲུགས་ཟེར་ཚོ་བ་འདི་འདྲས་ཀྱི་ཛ་དྲག་འདི་ང་རང་ཚོ་གཟུགས་པོའི་ནང་ལོགས་ཀྱི་ད་ཅིག་གི་ནད་འགོག་མ་ལག་སོགས་ཀྱི་ལུས་ཟུངས་བདུན་ལ་སོགས་པ་ཞེ་པོ་ཅིག་གི་ད་སྐད་ཅིག་ཉིད་ལ་འཁྲུགས་བསྡད་ནུས་པ་འདི་ད་ཁོ་རྫས་སྦྱོར་གྱི་ནུས་པ་ལ་བརྟེན་ནས་ཅིག་འཁྲུགས་འགྲོ་གི་འདུག་དེ་ལ་བརྟེན་བྱས་ཨ་ནི་ང་རང་ཚོ་གི་ད་ག་རེ་ཟེར་རེད་ཅིག་དེ་འདྲ་གི་འཁྲུགས་ཡོང་རྒྱུ་འདི་ཨ་ནི་ཅིག་ནད་འབུ་འདི་ང་རང་ཚོ་གི་ད་བར་སྣང་ཁ་ནས་ཨ་ནི་ཅིག་ང་རང་ཚོ་གི་ད་བར་བརྒལ་བཞག་དགོས་རེད་ཟེར་ད་ལྟ་བཀའ་མོལ་མང་པོ་ཅིག་ཡོང་བསྡད་ཡོད་ར། ང་རང་ཚོ་གི་གློ་རྒྱབ་པ་ལ་སོགས་པ་ད་ག་ནང་བཞིན་ཧབ་སྦྲིད་རྒྱབ་པ་ལ་སོགས་པ་བཀའ་མོལ་གསུངས་པ་ལ་སོགས་པ་གང་ལྟར་ག་འདྲས་བྱས་ཡོད་ན་ཁོའི་ཟིལ་བུ་ཤིན་ཏུ་ནས་ཕྲ་བའི་ཟིལ་བུ་དེ་ཚོ་ཨ་ནི་ཌོབ་ལེཊ་ཟེར་དོ་དེ་ཚོ་རྒྱུག་འགྲོ་དུས་ཙམ་པ་དེ་ཚོ་ཡང་པོ་བྱས་ཨ་ནི་ང་རང་ཚོ་རླུང་གི་ནང་ལོགས་འདུག་སེ་གནས་བྱས་གནས་སྐབས་རིང་པོ་གནས་བྱས་བསྡད་དགོས་རེད། མར་མགྱོགས་པོ་ཟག་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་ཟག་མ་ཐུབ་ཤུལ་རིང་ལ་ང་རང་ཚོ་མི་ཐག་ཉེ་པོ་བྱས་པ་ཡིན་ན་འདིའི་རྐྱེན་པས་ང་རང་ཚོ་ཕར་ཚུར་ལ་ཡ་ད་འགོས་ཀྱི་ཡོད་པ་འདི་བར་སྣང་ཁ་ནས་བ་སྤུ་སྣ་སྒོར་འཇུག་ས་དེ་རྒྱུ་མཚན་དེ་འདི་འདྲས་ཞིག་ཡོད་རེད། ད་འདི་འཇུག་བྱས་ག་རེ་ཆགས་རེད། ང་རང་ཚོ་གི་སྙིགས་དུས་ཀྱི་སེམས་ཅན་ང་རང་ཚོ་མི་ཚང་མ་ད་ཅིག་བསོད་ནམས་མེད་དེ་ནས་བསོད་ནམས་ཟད་བསྡད་པའི་མི། དེ་འདྲས་ལ་ཡ་ཅིག་བསོད་ནམས་ཀྱི་མཐུ་ཞན་པའི་སྙིགས་དུས་སེམས་ཅན་དེ་ཚོ་ལ་ཡ་ཨ་ནི་ཅིག་གཉན་ནད་དེ་ཚོ་ཞུགས་ཡོང་དུས་ཙམ་པ་གཉན་ནད་ནག་པོ་འཛམ་གླིང་ཞི་བྱེད་གཏོང་ཟེར་དུས་ཙམ་པ་ད་དེ་རིང་ཁ་སང་གི་འཛམ་བུ་གླིང་འདིའི་ནང་ལ་ཡ་དངོས་གནས་དྲང་གནས་ཀྱི་ད་ འདས་པའི་ལོ་རྒྱུས་ཡིན་ནའི་རེད། ད་ལྟ་བྱུང་བཞིན་པའི་ནད་ད་མི་སྟོབས་ན་འདི་གས་འགྲོ་གི་ཡོད་རེད། ད་དུང་མུ་མཐུད་ནས་ན་ཚ་འདི་འགྲོ་སྟངས་འདིའི་ཐོག་ནས་ནད་པ་དེ་འདྲས་ཅིག་གི་འདས་གྲོངས་ཕྱིན་པ་ཡིན་ན། ཨ་ནི་འཛམ་གླིང་ཞི་བདེ་གཏོང་ཡ་དེ་ད་གཞུང་ནང་གསུངས་པ་དང་དེ་ནད་ཀྱི་རྐྱེན་ནང་གསུངས་པ་དེ་ག་ཆ་ཚང་ཡོད་རེད། ང་ཚོ་གི་གཉན་ནད་ནང་གི་རྐྱེན་དེ་ག་དེང་དུས་དང་མཚུངས་པོ་ཡོད་རེད། ད་ནད་ཀྱི་ཞུགས་སྟངས་དེ་ད་དེའི་ལྟ་བུའི་གི་ན་ཚ་དེ་གཉན་ནད་ཀུན་གྱི་འཛམ་གླིང་ག་ས་གཉན་ནད་ནག་པོ་འཛམ་གླིང་ཞི་བདེ་གཏོང་ཡ་དེའི་གི་ང་རང་ཚོ་གི་ཕུང་པོའི་གྲུབ་ཆ་ལ་ཡ་ད་གནོད་སྐྱོན་ག་རེ་གཏོང་གི་ཡོད་རེད་ཟེར། ད་འདི་ང་ཚོ་གནད་འགག་གཅིག་ཆེ་བ་ད་ཉེན་ཚབས་ཆེན་པོ་ཡོང་པའི་རྒྱུ་མཚན་གཅིག་ཕུང་པོའི་གྲུབ་ཆ་ལ་ཡ་ང་རང་ཚོ་གི་ཅིག་ལུས་ཟུངས་གཅིག་གི་བདུན་གྱི་ནང་ལ་ཅིག་ཉེས་པ་ག་ཚོད་ར། ཉེས་པ་འཁྲུགས་པའི་ལུས་ཟུངས་བདུན་ཟེར་ཆོག་ར། ཉེས་པ་འཁྲུགས་པའི་ལུས་ཟུངས་འདི་ང་རང་ཚོ་གི་ཁྲག་གི་ཨ་ནི་ད་ཁྲག་དང་ཆུ་སེར་དང་གཉན་རླུང་གསུམ་འདི་ག་བསྡོམས་ཡོང་དུས་རླུང་གི་རྟ་ལ་ཞོན་ཡོང་དུས་ཙམ་པ་ཨ་ནི་འདི་ཡི་གི་ང་རང་ཚོ་གཟུགས་པོའི་ནང་ལ་ཡ་ད་གཅིག་གི་གཉན་ཁའི་རང་བཞིན་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་ཡོང་དུས་ཙམ་པ་ཨ་ནི་དབུགས་ཀྱི་རྟེན་ད་གློ་བ་གི་བྱེད་ལས་ཉམས་འགྲོ་ཡ། ད་ག་ནང་བཞིན། སྙིང་གི་རྒྱལ་པོ་ཚེ་སྲོག་སེམས་ཀྱི་རྟེན་ཅེས་གསུང་གི་རེད། སྙིང་གི་བྱེད་ལས་དེ་ཚོ་ལ་ཡ་ཨ་ནི་བའི་དོ་ཕོག་ཤུགས་ཆེན་པོ་སྟེར་བྱས་སྙིང་ནང་ལ་བཅུད་མ་འདང་བ། ཨ་ནི་དྭངས་མའི་ཁྲག་གི་ནུས་པ་དེ་ཚོ་ཡ་རྒྱས་མ་ཐུབ་པ། འོ་ད་སྲོག་རླུང་ཟེར་གི་རེད། ང་རང་ཚོ་ཡང་རླུང་ཡང་གསུང་གི་རེད། ད་ལྟ་ཡང་རླུང་འདི་ག་འཁྱེར་མཁན་དེ་སུས་འཁྱེར་རོགས་རེད། ང་རང་ཚོ་ཁྲག་དེ་འཁྱེར་རོགས་རེད། ཁྲག་འདི་ལ་ཡ་ང་རང་ཚོ་གི་ད་ལྟའི་གི་གཉན་ཁའི་རང་བཞིན་ཤུགས་ཆེན་པོ། ཁྲག་དང་ཆུ་སེར་གཉན་འདི་ག་ཡ་བསྡོངས་ཡོང་དུས་ཙམ་པ་འདིའི་གི་ཁྲག་འདི་བའི་འགག་འགྲོ་བའི་ཁྲག་འདི་བའི་བྷི་ལཌ་ང་རང་ཚོ་ཁྲག་འདི་འགེངས་པ་ནང་བཞིན་བྱས། ཁྲག་འདི་འགེངས་ཡོང་དུས་ཙམ་པ་ཁྲག་འདི་འགྱུར་ཐུང་ཁྲག་འདི་འཇགས་འགྲོ་གི་ཡོད་རེད། འདི་འཇགས་ཡོང་དུས་ཙམ་པ་ང་རང་ཚོ་གི་ལུས་ཟུངས་ནང་ནས་ཅིག་གི་ཨ་ནི་ཁྲག་གི་ནུས་པ་འདི་རྦད་དེ་འཇགས་ཡོང་དུས་ཙམ་པ་འདིའི་གི་ཡང་རླུང་ཡང་འཁྱེར་མ་ཐུབ་སོང་ཙང་ཁོག་པའི་ནང་གི་ཅིག་ང་རང་ཚོ་རླུང་བཙོག་པོའི་རིགས་འདི་གས་མར་བཏོན་ཡག་གི་ནུས་པ་འདི་ཡོད་མ་རེད། ད་ག་ནང་བཞིན་ང་རང་ཚོ་གི་ཅིག་གི་ཁོག་པའི་ནང་ལོགས་ནས་ཅིག་གི་ཨི་མིའུན་སིས་ཊེམ་གྱིས་བཟོ་སྐྲུན་བྱས་པའི་རླུང་གི་ཅིག་དྭངས་མ་དང་ཚོ་ཡང་དབོག་ཡག་གི་གོ་སྐབས་འདི་མེད་པ་ཆགས། ཁྲག་འདི་རྐྱེན་གྱིས་རྦད་དེ་ཨ་ནི་ཁྲག་གག་པ་འདི་ལ་བརྟེན་བྱས་ཁྲག་འགེངས་པ་འདི་ལ་བརྟེན་ནས། ཆུ་སེར་དང་ཁྲག་གཉིས་འཇགས་པ་ལ་བརྟེན་ནས་ཨ་ནི་ཁོ་ཡར་རྒྱུག་མ་ཐུབ་དེ་འདྲ་ཡོང་གི་རེད། ད་དེ་ང་རང་ཚོ་གི་དབང་པོའི་གྲུབ་ཆ་སྙིང་དང་ཨ་ནི་གློ་ལ་ཡ་གནོད་བབ་ཆེན་པོ་གནོད་བབ་དང་ད་དེའི་གི་ནུས་པ་ཉམས་པ་བཟོ་ཡ་དང་དེའི་གི་བྱེད་ནུས་དེ་ཉེས་པ་འཁྲུགས་པའི་ལུས་ཟུངས་བདུན་གྱི་ཁྲག་དང་ཆུ་སེར་གཉན་དེ་གས་སྔ་ཕྱི་བར་གསུམ་ལ་རླུང་གི་རྟ་ལ་ཞོན་བྱས་རླུང་གི་རྒྱབ་རྟེན་དེ་རླུང་གི་གྲོགས་བྱས་བྱས་ཨ་ནི་ང་རང་ཚོ་གཟུགས་པོ་ནང་ལ་ཡ་ད་རྒོལ་རྡུང་བྱེད་ཡག་གི་མགོ་དེ་ད་དེ་འདྲས་བྱས་བཙུགས་ཡོད་པ་རེད། ད་དེ་རྒོལ་རྡུང་དེ་ག་འདྲས་བྱུང་བ་རེད་ཟེར་ན་ང་ཚོའི་མིའི་གཟུགས་པོའི་ནང་ལ་ཡ་གཅིག་གི་དེ་ལྟ་བུའི་གི་གཅིག་གི་གཉན་ནད་འདི་ཡི་གི་ཨ་ནི་ག་རེ་བྱུང་བ་རེད་ཟེར་གཟུགས་པོ་ནང་གཉན་ཁ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཟོ་གི་ཡོད་རེད། གཉན་ཁ་དཔེ་མ་སྲིད་གཉན་ཁ་དེ་ག་རེ་ཟེར་ང་ཚོ་ཁྲག་ནང་གི་གཉན་ཁ། ད་ག་ནང་བཞིན་ང་ཚོ་གི་ཅིག་དབང་པོའི་ནང་གི་ཊི་ཤུ་ཟེར་ར་ཅིག་སྐྱི་པགས་མང་པོ་ཅིག་ལ་ཡ་གཉན་ཁ་ཞེ་པོ་ཅིག་བཟོ་གི་ཡོད་རེད། དེའི་གཉན་ཁ་དེ་བཟོས་ཡོང་དུས་ཙམ་པ་དེ་ལ་བརྟེན་པའི་ང་རང་ཚོ་གཟུགས་པོ་ནང་ལ་བེ་སྣབས་མང་པོ་བཟོ་སྐྲུན་བྱེད་ཀྱི་ཡོད་རེད། བཟོ་སྐྲུན་བྱས་ཡོང་དུས་ཙམ་པ་བེ་སྣབས་བཟོ་སྐྲུན་བྱས་པ་དང་གཉན་ཁ་བྱས་པ་དང་དེ་ཚོ་གི་ང་རང་ཚོ་གི་རྩ་གི་ཁྲག་རྒྱུ་སའི་རྩ་ལམ་དེ་ཚོ་དཔེ་རླུང་གི་ཨ་ཅག་རྣོ་བ་དང་ཚ་བ་དང་དེ་འདྲའི་སྐྱོན་བྱས་ནས་མཁྲེགས་པོ་ཆགས་འགྲོ་གི་རེད། འགེངས་ཏེ་རྩ་ཁྲག་རྩ་དེ་ཚོ་དཔེ་མཁྲེགས་པོ་ཆགས་བྱས་ཁྲག་དེ་ཚོ་ཡག་པོ་རྒྱུག་མ་ཐུབ་པ། ད་ག་ནང་བཞིན་ན་གཉན་ཁ་ཤུགས་ཆེན་པོ་ཡོད་དུས་ཙམ་པ་ཨ་ནི་ཁོ་འདིའི་རྐྱེན་བྱས་ང་རང་ཚོ་གི་ད་ཨ་ནི་དབུགས་ན་ཚ་ད་དབུགས་ང་རང་ཚོ་ལུས་ཟུངས་བདུན་གྱི་ནང་གི་ད་ཅིག་སྲོག་འཚོ་བའི་དབུགས་ཀྱི་རྟེན་གྱི་ད་བྱ་བ་དེ་ཚོ་ཉམས་འགྲོ་ཡ། བྱ་བ་དེ་ཚོ་ད་ག་ཚོད་ཉམས་འགྲོ་ཟེར་ད་གང་ལྟར་ད་དབུགས་ཀྱི་བྱེད་ལས་དེ་ཚོ་ཚུལ་བཞིན་བྱེད་མ་ཐུབ་པ་བྱས་ལ་ཡ་ཨ་ནི་འགལ་རྐྱེན་ཆེན་པོ་བྱུང་ཡ་དང་དེ་ལ་བརྟེན་པའི་ཨ་ནི་ང་རང་ཚོ་གློ་བརྒྱུད་སྙིང་ལ་ཡ་ཕར་བཅུད་བཏང་ཡ་དེ་ཚོ་ནུས་པ་མེད་དུས་ཙམ་པ་སྙིང་དེ་ཚོ་དཔེ་སྟོང་པ་ལ་ཡ་ཕག་ཕག་ཕག་ཅེས་ཤུགས་ཆེན་པོ་འཕར་གང་ཚང་ཅིག་ཨ་ནི་དཔེ་སྙིང་དེ་ཕར་ཅིག་འཕར་ཤུགས་དེ་མར་འཇགས་ཡོང་དུས་ཙམ་པ་ཨ་མིའི་སྲོག་དེ་ཚོ་ཡང་ད་བསྡུས་འགྲོ་དེ་འདྲ་བྱས་ཡོང་དེ་བྱས་ན་ད་ལྟ་ད་མདོར་བསྡུས་ཞུས་པ་ཡིན་ན་ང་རང་ཚོ་གི་གཉན་ནད་འདིའི་རྐྱེན་པས་ང་རང་ཚོ་དབང་པོའི་གྲུབ་ཆ་སྙིང་དང་གློ་གི་ཨ་ནི་རྦད་དེ་ཌེ་མེ་ཇི་ཟེར་བ་ཁོའི་གི་ད་སྐྱོན་ཆེན་པོ་བྱས་ཨ་ནི་ལས་དང་བྱ་བ་བྱེད་ལས་དེ་ག་ཉམས་འགྲོ་ཡ་དང་ད་ག་ནང་བཞིན་པའི་ལུས་ཟུངས་ཀྱི་རྐྱེན་གྱིས་ང་རང་ཚོ་དབུགས་དང་ཁྲག་འོ་ད་འདི་གཉིས་གཉིས་འཁྲུགས་ཆུ་སེར་དེ་ག་འཁྲུགས་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་གི་ད་གཟུགས་པོའི་ནང་ལ་ཡང་མང་པོ་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་གི་བཟོས་ཡོད། ད་མགོ་དེ་འདི་ནས་ཡོང་གི་ཡོད་རེད་ཅེས་ཞུ་ཡ་ཡིན་པ། ད་དེ་ཚོའི་གི་རྒྱུ་མཚན་དང་གཅིག་གི་རིག་པའི་གཞུང་ལུགས་མང་ཅིག་དེ་འདི་ག་པར་ཁུངས་བཅོལ་བ་ཟེར་ན། ང་རང་ཚོ་གི་གཞུང་ནང་ལ་ཡ་འདི་ཡོད་རེད། མདོར་ན་དྭངས་མའི་མཐའ་ལ་དུག་ཞུགས་ནས། ལུས་ཟུངས་བདུན་དང་དྲི་མ་ཀུན་ལ་ཁྱབ། ནད་ཀྱི་དབང་གིས་ནད་རྟགས་ཅི་ཡང་སྟོན། རླུང་མཁྲིས་བད་ཀན་དུ་བ་འཁྲུགས་པར་བྱེད་ཟེར། ད་འདི་ཚན་རིག་དང་ད་ལ་འགྲེལ་བཤད་རྒྱག་ཡོད། ད་ང་ཚོའི་ལག་ཆ་འདི་ཆེ་བ་ད། ད་ང་ཚོ་གཉན་རིམས་ནང་ཡར་འགྲོ་མ་ང་ཚོའི་ཕུང་པོའི་གྲུབ་ཆའི་ནང་ལོགས་ལ་ག་རེ་འགྱུར་བ་འགྲོ་གི་འདུག་ག་རེ་གནོད་སྐྱོན་འགྲོ་གི་འདུག་འོ་ད་བྱས་ཙང་དང་མདོར་ན་དྭངས་མའི་མཐའ་ལ་དུག་ཞུགས་ནས་ཟེར་དུས་ཙམ་པ་ང་རང་ཚོ་གི་མིའི་སྲོག་འཚོ་བར་བྱེད་མཁན་གྱི་དང་པོ་དེ་ དྭངས་མ་ཁྲག་ཟེར་ནས་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དེ་ལྟ་བུའི་གི་ཁྲག་འདི་ལ་ཡ་གཉན་ཁའི་རང་བཞིན་ད་བྷའི་རས་དེ་འདྲ་ཞུགས་ཡོང་དུས་ཙམ་པ་ཕྲ་སྲིན་རྐང་མིག་ཟླུམ་ལ་དམར་བ་འདི། གཉན་ནད་ཀུན་གྱི་རྒྱུ་དང་མཛེ་ནད་བྱེད་ཟེར་དེ། ད་ང་རང་ཚོ་གི་མིའི་གི་ད་ཅི་གོང་ལ་ཞུས་པ་ནང་བཞིན་གྱི་མིའི་གཟུགས་པོའི་ནང་ལ་ཡ་སྲིན་གྱི་སྡེ་ཚན་བཞི་ཡོད་པའི་ནང་ནས་ཁྲག་དང་འབྲེལ་བ་ཡོད་པའི་སྲིན་འདི་ཨ་ནི་ཕྱིའི་གི་ནད་འབུ་དང་ནད་དུག་དང་ཐུག་ནས་ངོ་བོ་ལོག་འགྲོ་བ་དང་། ངོ་བོ་ལོག་བྱས་ཨ་ནི་གཟུགས་པོ་ལ་ཚུར་རྒོལ་བྱེད་ཀྱི་ཡོད་རེད། ཚུར་རྒོལ་བྱེད་ཡོང་དུས་ཙམ་པ་ང་རང་ཚོ་གི་ད་དབུགས་རྒྱུ་ལམ་ལ་སོགས་པའི་ད་ག་ནང་བཞིན་གྱི་དྭངས་མ་རྒྱུ་བའི་རྒྱུ་ལམ་འདི་ག་རྩ་ཕྲན་འདི་ག་ཚང་མ་བས་ད་ནད་འབུ་འདི་ཨ་ནི་སྐད་ཅིག་སྐད་ཅིག་སྐད་ཅིག་ལ་ཡ་འཕར་ཡོང་གི་ཡོད། འདི་འཕར་ཡོང་དུས་ཙམ་པ་ཐ་མ་གཅིག་ང་རང་ཚོ་གི་གློ་བ་ནང་ལོགས་ལ་ཡ་ནུས་པ་སྤྲད་མཁན་འདི་ག་རེ་སྤྲད་དགོས་རེད། གློ་བ་དབུགས་སྟེང་ལ་དེ་ལས་ཤུགས་རྒྱག་མཁན་དང་དེ་ཚོ་ནུས་པ་སྤྲད་མཁན་འདི་ཁྲག་གིས་སྦྱོར། ང་ཚོའི་མིའི་གཟུགས་པོའི་གོང་བུ་འདི་ཁྲག་གིས་ག་ས་ལ་རྩའི་དྲ་བ་ནང་བཏུམས་བཞག་ནང་བཞིན་རེད། རྩ་ནག་གི་དྲ་བ་ནང་བཏུམས་ཡོད་རེད། དཔེ་ཚང་མ་རྩ་རེད། བྱས་ཙང་རྩ་འདི་ནང་ག་རེ་རྒྱུག་པ་རེད་ཟེར་ན་ཁྲག་དང་ཆུ་སེར་ལ་འདི་གས་རྒྱུག་གི་ཡོད་རེད། འདི་གས་རྒྱུག་ཡག་གི་ནུས་པ་འདི་ཕྱིའི་གི་བྷའི་རས་དེ་ནང་གི་བྷའི་རས་གཉིས་པོ་འཐབ་ཡོང་དུས་ཙམ་པ་ཨ་ནི་གཅིག་གིས་འདིའི་རྐྱེན་པས་ད་ང་རང་ཚོ་གི་ད་ལས་སུ་མ་རུང་བ་ལུས་ཟུངས་དུམ་བུ་འདི་གས་ཚང་མ་ལོ་ཨ་ནི་གཅིག་གིས་ཉེས་པ་ཆགས་སྐྱོན་ཅན་ཆགས། ཨ་ནི་འདིའི་རྐྱེན་པས་ད་ང་རང་ཚོ་ན་ཚ་ཡོང་གི་ཡོད་རེད། བྱས་ཙང་མདོར་ན་དྭངས་མའི་རྟ་ལ་དུག་ཞུགས་ན་ཟེར། དུག་ཟེར་མཁན་དེ་ད་རྫས་སྦྱོར་གྱི་དུག་དེ། འདིའི་གི་ཨ་ནི་ང་རང་ཚོ་མིའི་གཟུགས་འཚོ་བར་བྱེད་པ་དེ་ཨི་མིའུན་སིས་ཊེམ་ཟེར་བ་དེ་ཕྱི་ལུགས་ཡིན་ན་ང་རང་ཚོ་བོད་པའི་ནང་ནས་ལུས་ཟུངས་བདུན་ལ་སོགས་པ་འདི་ག་གསུངས་པ་འདི་གས་ལ་ཡ་ད་སྐྱོན་བྱུང་བྱས། ཉེན་ཁ་བྱུང་བྱས། འོ་ད་འདིའི་རྐྱེན་པས་ཨ་ནི་རྦད་དེ་ག་རེ་ཆགས་རེད་ཟེར་ན། ནད་ཀྱི་དབང་གིས་ནད་རྟགས་ཅི་ཡང་དེ་ད་ཁོང་ཚོ་གི་ནད་རྟགས་གསར་པ་འདི་རེད་ཤག་དེ་རེད་ནད་རྟགས་འདི་རེད་སང་ཉིན་ནད་རྟགས་འདི་རེད་ཟེར་ཁོ་རང་ཚོས་འགྲེལ་བཤད་བྱས། ད་ང་ཚོའི་འདི་ནང་ལ་ཡ་ནད་རྟགས་ག་རེ་ཡིན་ནའི་སྟོན་ཟེར། དོན་དངོས་གནོད་འགྲོ་ག་པར་བབས་ནའི་ཡིན་ནའི་རེད། རྩ་ག་པར་བབས་ཡིན་ནའི་རེད། ག་པར་ཅིག་བབས་ཡིན་ནའི་དེ་ལ་བབས་དགོས། མགོ་ལ་ཕྱིན་མགོའི་ནད་རྟགས་དང་རྩ་ལ་ཕྱིན་རྩའི་ནད་རྟགས་བཏང་ན་དོན་དངོས་གནོད་འགྲོ་ག་པར་ཁོ་ན་ཚ་དེ་ནད་འབུ་དེ་ཞུགས་ཡིན་དེའི་ནད་རྟགས་དེ་ད་མངོན་བྱས་ཡོང་བསྡད་པ་བྱས་ཙང་ནད་འོག་གི་ནད་རྟགས་ཅི་ཡང་དེ་རླུང་མཁྲིས་བད་ཀན་དུ་བ་འཁྲུགས་པ་བྱས་ཙང་ན་ཚ་དེ་སྔ་བར་ཕྱི་གསུམ་ནས་ཡ་རླུང་གི་རྒྱབ་ལོགས་ཀྱི་གྲོགས་བྱས་བྱས་འབུ་དེ་ལ་ཡ་རླུང་གི་གདོང་ཟླ་བྱས་བྱས་རོགས་པ་བྱེད་མཁན་ཅིག་ཡོད་དུས་ཙམ་པ་ཨ་ནི་འདི་གི་ན་ཚ་དེ་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། ན་ཚ་དེ་ལ་ཡ་ད་ལྟ་འགྱུར་བ་འགྲོ། ན་ཚ་དེ་ལ་ཡ་འགྱུར་བ་ད་ལྟ་གཅིག་འདི་མ་རེད། ཐོག་མ་དེ་ང་ཚོ་མ་སྨིན་ཚ་བའི་གི་རྟགས་ཚོར་དེ་འདྲ་ཡོང་བསྡད་ཡོད་རེད། འདི་ནི་མ་སྨིན་ཚ་བའི་རྟགས་ཚོར་འདི་འདི་ནས་ལམ་སང་སྐད་ཅིག་ཉིད་ལ་ཚ་བ་ལ་ཡ་འགྱུར་ཡོད་ཁོ་ཉི་མ་གཅིག་གཉིས་འགོར་གི་མ་རེད། ཆུ་ཚོད་4-5་ནང་ལ་ཚ་བ་འབར་ཤ་གྲིམ་ན་ལ་སོགས་རུས་ཟུག་རྒྱག་ལ་སོགས་པ་དེ་ཚ་བའི་རྟགས་ཤུགས་ཆེན་པོ་ཅིག་འདི་ཡོང་གི་ཡོང་གི་ན་ལམ་སང་ཡང་ཆུ་ཚོད་ཁ་ཤས་ཤིག་ནང་ལ་ཅིག་རླུང་གི་ངོ་བོ་ལ་ཕར་འགྱུར་བད་ཀན་ངོ་བོ་ལ་ཕར་འགྱུར་རེད། གློ་རྒྱག་པ་ལ་སོགས་པ་ལུས་པོ་འཕེལ་ལ་སོགས་པ་དེ་འདྲས་འགྱུར་གི་འགྱུར་གི་ན་ལ་ད་གང་ལྟར་ད་རླུང་གི་དཔེ་དཀྲུག་གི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 ་བྱས་ད་གང་ལྟར་ད་རླུང་འདིའི་གི་ནུས་པ་སྟོབས་ཆེན་པོ་འདིས་ད་ང་རང་ཚོ་གི་ཨ་ནི་ཅིག་གི་སྲོག་དེ། ནད་རྣམས་ཀུན་གྱི་སྣ་འདྲེན་འཇུག་དུས་རླུང་ཟེར་དེ་རླུང་འདི་ད་ང་རང་ཚོ་གི་ག་སོ་རེ་ཅིག་གཟུགས་པོའི་ནང་ལོགས་ལ་ཡ་ལས་ཀ་ད་རླུང་འདི་ང་རང་ཚོ་འདི་ལ་རླུང་འདི་ཚ་གྲང་གཉིས་ཀས་ཁྱབ་བྱེད་ཅེས་གསུངས་ཡོད་པ་བྱས་ཙང་འདི་ནང་བཞིན་ཁོས་དཔེ་མ་སྲིད་ཀྱི་གདོང་ཟླ་བྱས་བྱས་གྲོགས་བྱས་བྱས་ང་རང་ཚོ་ལ་ད་གནོད་སྐྱོན་ཆེན་པོ་ཅིག་ཡོང་བསྡད་པ་བྱས་ཙང་ཁྱབ་བྱེད་རླུང་གི་བུ་ག་རྣམས་སུ་གཏོར་ཅེས་གསུངས་འདུག་ཁྱབ་བྱེད་རླུང་གི་བུ་ག་རྣམས་སུ་གཏོར། ཨ་ནི་བུ་གའི་སྐྱོན་ཆགས། ཨ་ནི་བུ་གའི་སྐྱོན་ཡིན་དུས་ཙམ་པ་དེ་བུ་གའི་སྐྱོན་ཟེར་དུས་ནི་རྩ་དང་རྩ་ལམ་དང་ཚོ་ཚང་མ་ལ་གཉན་ཁ་རེ་ཞིག་བྱེད་དུས་དེ་ཚོ་འགག་ཡོང་བ་རེད། རྒྱུ་མཚན་ང་ཚོ་བཤད་དེ་མང་པོ་ཞེ་པོ་ཅིག་བྱས་ཙང་འདི་ལྟ་བུའི་ན་ཚ་འདི་ང་རང་ཚོ་གི་ལྷོད་ཡངས་བཏང་ཡ་ཡོད་མ་རེད། སྣང་ཆུང་བཏང་ཡ་ཡོད་མ་རེད། དེ་ལ་ཐུགས་སྣང་ཞེ་པོ་ཅིག་གནང་བྱས་སོ་སོ་གི་རང་དོན་རང་གཅེས་ཟེར་དེ་གནང་མ་ཐུབ་པ་ཡིན་ན་འགན་འཁྲི་དེ་འཁྱེར་མ་ཐུབ་པ་ཡིན་ན་འདིའི་གི་རྐྱེན་པས་ཨ་ནི་མི་མང་པོ་ཅིག་ལ་ད་ང་ཚོ་ད་ལྟ་མཐོང་ཆོས་དེ་ཡོད་པ་འདི་ག་རེ་བྱས་པ་རེད་ཟེར་ན་ཚ་འདི་ཁྱབ་སྤེལ་འགྲོ་བ་དེ། ཤར་ཕྱོགས་ན་ཚ་དེ་ནུབ་ཕྱོགས་ནང་འགྲོ་བ་དེ་ག་རེ་ཟེར་ན། ད་ན་ཚ་དེ་ལ་སྟངས་འཛིན་ཡག་པོ་མ་བྱུང་བ། བཀོད་འདོམས་ཡག་པོ་མ་བྱུང་བ། སྣང་མེད་ཤོར་བ། ལྷོད་གཡེང་ཤོར་བ། ཐུགས་སྣང་ཡག་པོ་མ་བྱུང་བ། འོ་ད་འདི་ལ་བརྟེན་ནས་ད་ཉེན་ཚབས་ཆེན་པོ་ཟེར་ད་ན་ཚ་དེ་འདི་འདྲ་ཅིག་གང་རེད་བསམ་ས་ཅིག་ད་དེ་མདོར་བསྡུས་རེ་ཅིག་འདི་ཞུས་ན་བསམ་ས་ཅིག་སོང་། Mute on. སྐད་བཀག་ཤག་ལགས་སོ། ཐུགས་རྗེ་ཆེ། ད་དཔེ་ཡག་པོ་གསུངས་གནང་སོང་། ཐུགས་རྗེ་ཆེ། ད་ཁྱེད་ཀྱིས་དངོས་གནས་དོན་དག་གལ་ཆེན་པོ་མང་པོ་གསུངས་སོང་། ད་ཐོག་མ་དེ་ལ་ཡ་ནི་དེ་རིང་གི་ཏོག་དབྱིབས་ན་ཚ་གི་རྒྱབ་ལྗོངས་དེ་དངོས་གནས་ངོ་སྤྲོད་དམིགས་བསལ་གྱི་ཡག་པོ་ཅིག་གནང་སོང་། ཨ་ནི་དེ་དང་མཉམ་དུ་ཡ་དེ་རིང་གི་ཏོག་དབྱིབས་ན་ཚ་གི་ཉེན་ཚབས་ཀྱི་སྐོར་དེ་ཡང་དངོས་གནས་ཅིག་ཡག་པོ་ཅིག་གསུངས་སོང་། ཨ་ནི་དེ་དང་མཉམ་དུ་ལ་ཡ་དེ་གི་འགོས་ཁྱབ་ཀྱི་རང་བཞིན་དང་དེ་འགོས་ཁྱབ་ཀྱི་ཅིག་གི་ཁྱད་ཆོས་རེད་པོ་དེ་ཅིག་གསུངས་སོང་། ཨ་ནི་ལྷག་པར་དུ་ལ་ཡ་ད་ང་ཚོ་གི་གཟུགས་པོའི་ནང་ལ་ཡོད་པའི་གི་དྭངས་མ་གི་དེ་དེ་ལ་ཡ་ཨ་ནི་ནད་ཀྱི་དུག་དེ་དྭངས་མའི་ནང་ལ་ཞུགས་ནས་ཨ་ནི་ལུས་ཀྱི་ཟུངས་བདུན་དྲི་མ་གསུམ་ ལ་སོགས་པ་དང་ཨ་ནི་ཕྲུ་གུ་ཐམས་ཅད་ལ་ཡ་ཁྱབ་ཀྱི་ཡོད་རེད། དེ་བྱས་པ་སོང་ཙང་ཨ་ནི་ན་ཚ་དེ་ཉེན་ཁ་ཆེ་བའི་རང་བཞིན་ཨ་ནི་ནད་རྟགས་ལ་ཡིན་པ་ཡིན་ན་ཅིག་གི་ངེས་གཏན་མེད་པ། ད་དེ་འདྲས་ཅིག་རེད་བྱས་ནས་དེ་ཅིག་གསུངས་སོང་། དེ་དངོས་གནས་དྲང་གསུང་གི་དཔེ་མ་སྲིད་པའི་ཡག་པོ་ཅིག་བྱུང་སོང་། ཨ་ནི་ངས་ད་དེ་གསན་མཁན་ཐམས་ཅད་ལ་ཡ་ཕན་ཐོགས་ཆེན་པོ་འབྱུང་གི་རེད་བསམ་གྱི་འདུག་ལུས་ཀྱི་དྭངས་མའི་ནང་ལ་ཡ་དཔེར་ན་ང་རང་ཚོ་ཆུ་གཙང་མ་དཀར་ཡོལ་གང་ཡོད་ན་ཆུ་དེ་ནང་དུག་ཅིག་བླུགས་བཞག་པ་ཡིན་ན་དུག་ཡིན་དགོས་མ་རེད། ད་ག་རེ་ཡིན་ན་ཅིག་གི་བཙོག་པའི་རྫས་ཅིག་ཆུ་གཙང་མ་དེ་ནང་བླུགས་བཞག་པ་ཡིན་ན་ཆུ་ཆ་ཚང་དེ་ད་བཙོག་པ་ཆགས་འགྲོ་གི་རེད་པ། དེ་དང་མ་མཚུངས་ང་ཚོའི་གི་གཟུགས་པོའི་ནང་ལ་ཡོད་པའི་གི་ལུས་ཀྱི་ཟུངས་བདུན་གཙང་མ་དེ་གི་ནང་ལ་ཡ་ནད་ཀྱི་དུག་དེ་དེའི་ནང་ཕྱིན་པ་ཡིན་ན། ཨ་ནི་ང་རང་ཚོ་གི་གཅིག་གི་དོན་ལྔ་སྣོད་དྲུག་ཨ་ནི་ལུས་ཀྱི་ཕྱི་ནང་བར་གསུམ་སྟོད་སྨད་ཆ་ཚང་ལ་ཡང་ཨ་ནི་ན་ཚ་དེ་བཟོ་སྲིད་པ་ཡོང་སྲིད་པ། གང་དུ་གནས་པ་ཡིན་ན་ཡང་ནད་རྟགས་ཡིན་ན་ངེས་པ་མེད་པ་ད་དེ་འདྲས་ཡོང་གི་རེད་ཟེར། དེ་དངོས་གནས་དྲང་གསུང་གི་དཔེ་ཡག་པོ་ཅིག་བྱུང་སོང་། དེ་དང་མཉམ་དུ་ཡ་ད་གཅིག་གི་རྒྱུ་རྐྱེན་གཙོ་བོ་རབ་གཅིག་དེ་ང་ཚོ་ལྷོད་ཡངས་ཤོར་གི་ཟེར། ད་དེ་དངོས་གནས་ང་རང་ད་ཐམས་ཅད་ལོག་གི་དགོངས་ཚུལ་ད་ག་ཡོད་རེད། CDC་གིས་ཡ་ག་དུས་ཡིན་ན་དེ་ལ་སློབ་སྟོན་གནང་གི་ཡོད་རེད། ལགས་སོ། ད་ཐུགས་རྗེ་ཆེ། ད་དཔེ་མ་སྲིད་པའི་ཡག་པོ་བྱུང་སོང་ཞུ་གི་ཡིན། ཨ་ནི་ད་དྲི་བ་གཉིས་པ་འདི་ངས་ད་ལྟ་འདི་རྗེ་བཙུན་འཆི་མེད་ལགས་ལ་ཡ་གཅིག་གི་བཀའ་འདྲི་ཞུ་ཆོག་པ་ཅིག་ཞུ་གི་ཡིན། ད་དྲི་བ་གཉིས་པ་ཟེར་ནས་ལས། ད་གོང་དུ་ཡ་ད་ལྟ་འདི་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་གསུངས་སོང་། ན་ཚ་དེ་གི་སྐོར་ལ་ཡ་མང་པོ་ཅིག་ཨ་ནི་ད་རྗེ་བཙུན་འཆི་མེད་ལགས་ཁྱེད་ནིའུ་ཡོག་ལ་བཞུགས་ཀྱི་ཡོད་པ་སོང་ཙང་ནིའུ་ཡོག་ལ་ཡ་ད་ང་ཚོ་གཅིག་ནས་མི་གྲངས་མང་པོ་རེད། དེའི་ནང་ནས་བོད་རིགས་གནས་སྡོད་བྱེད་མཁན་ཡང་མང་པོ་ཡོད་རེད། ཨ་ནི་ཁྱེད་བཞུགས་ཡུལ་ལ་ཡ་ཨ་ནི་གནས་ཚུལ་རབ་ག་འདྲས་བྱུང་སོང་། ཨ་ནི་ཁྱེད་སྐུ་ལས་འོ་བརྒྱལ་རབ་ག་འདྲས་བྱུང་སོང་། ཨ་ནི་དེའི་སྐོར་ཅིག་གསུང་རོགས་གནང་། ཨ་ནི་དེ་དང་མཉམ་དུ་ཡ་གོང་དུ་ད་ལྟ་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་གསུངས་པ་དེའི་སྐོར་ལ་ཁྱེད་ཀྱིས་ཡང་དམིགས་བསལ་གསུང་ཡ་ཡོད་ན་དེ་འདྲས་ཅིག་གསུང་། ཨ་ནི་དེ་མེད་ན་ཨ་ནི་ཁྱེད་ཀྱིས་ནིའུ་ཡོག་ལ་ཡ་ག་འདྲས་བྱུང་མེད་ཅིག་གསུང་རོགས་གནང་། ཁྱེད་ཀྱི་ཉེ་འཁོར་ལ་ཡ་ཏོག་དབྱིབས་ན་ཚ་གི། ལགས་ལགས་སོ་ཡ་ལགས། ད་ལ་ཐོག་མ་དེ་ལ་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་ད་རེས་ང་རང་ཚོ་དེ་ཨ་རིའི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་ངོས་ནས་ད་གོ་སྒྲིག་གནང་བའི་གི་འོག་ལ་ཡ་མང་ཚོགས་ལ་ཐུགས་ཕན་གསོ་ཡས་ཀྱི་ཆེད་དུ་ད་ལྟ་འཛམ་བུ་གླིང་འདིའི་ནང་ལ་ཏོག་དབྱིབས་ཀྱི་ནད་ཡམས་འདི་དཔེ་ཤིན་ཏུ་ད་དར་ཁྱབ་རོ་ལ་ཤུགས་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པའི་གནས་སྟངས་ཅིག་དེ་འདྲ་བྱས་བྱས། མི་མང་པོ་ཅིག་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། འདི་གི་དུས་ཚོད་འདི་ལ་ཡ་ད་སྤྱི་ཚོགས་ལ་ཡ་མི་མང་པོ་ཅིག་གི་དཀའ་ངལ་འདི་ད་སེལ་ཡས་དང་ཨ་ནི་ཐབས་ལམ་དཀའ་ངལ་འདི་ག་རེ་ཡོད་པ་འདི་གས་འདི་ཐབས་ལམ་འདི་ད་སེལ་ཡས་ལ་ཐུགས་ཕན་གསོ་ཡས་ཀྱི་ཆེད་དུ་ཨ་ནི་ད་རིང་དེ་རྣམ་པ་ཚོའི་ངོས་ནས་གོ་སྒྲིག་འདི་འདྲས་ཅིག་གནང་ཐུབ་པ་འདི་ལ་གུས་མོའི་ངོས་ནས་ག་རེ་ཞུ་དགོས་རེད། ཐུགས་རྗེ་ཆེ་ཞེས་ཞུ་ཡས་དང་ཨ་ནི་ད་རིང་དེ་རྣམ་པ་ཚོས་ཀྱིས་འདི་གོ་སྒྲིག་གནང་བྱས་ང་ལ་ཡ་དེ་འདུག་སེ་མགྲོན་འབོད་གནང་བ་ལ་ངས་ཐུགས་རྗེ་ཆེ་ཞེས་འདི་ཞུ་ཡས་ཡིན་ལ། ད་དེ་འདྲ་གོང་ལ་ཨེམ་ཆི་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་རྒྱས་ཤིང་རྒྱས་པ་གསུངས་གནང་སོང་ང་ལ། འདི་ལྷག་ཅིག་དམིགས་བསལ་ང་ཞུ་ཡས་སུ་མེད། དེ་འདྲ་ད་ག་ཏོག་དབྱིབས་ཀྱི་ད་གཉན་རིམས་འདི་ག་ཚོད་ཚོད་ཅིག་ད་ཅིག་ཉེན་ཚབས་ཆེན་པོ་ཡིན་མིན་འདི་རེད་བ་ལ། ད་འདི་ང་རང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། ད་ལྟ་བར་དུ་ལ་ཡ་ད་ཏོག་དབྱིབས་ཀྱི་གཉན་རིམས་འདི་འཛམ་གླིང་རྒྱལ་སྤྱིའི་སྟེང་ལ་སླེབས་ནས་ལོ་གཅིག་དང་ཟླ་བ་4་ཏག་ཏག་འགྲོ་གི་ཡོད་རེད་བ། ལོ་4་དང་ཟླ་བ་4་ལྷག་ཙམ་འགྲོ་གི་ཡོད་རེད། དུས་ཡུན་འདིའི་རིང་ལ་ཡ་རྒྱལ་སྤྱིའི་སྟེང་ལ་ཡ་མི་ད་ས་ཡ་15་ལྷག་ཅིག་ལ་ནད་ཡམས་འདི་འགོས་ཁྱབ་བྱུང་ཡོད་རེད། ས་ཡ་3་ལྷག་ཙམ་ཅིག་ད་གང་ལྟར་འདས་གྲོངས་ཕྱིན་པ་རེད་བ་ལ། ད་དེ་འདྲའི་དངོས་གནས་དྲང་གནས་ད་ལྟའི་གི་ནད་ཡམས་འདི་དཔེ་མ་སྲིད་པ་དངོས་གནས་དྲང་གནས་ཉེན་ཚབས་ཆེན་པོ་ཞེ་པོ་ཅིག་ཡིན་པ་ད་ཞུ་མ་དགོས་པ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་འདིའི་གི་གནས་སྟངས་འདི་འཛམ་བུ་གླིང་རྒྱལ་ཁབ་ཆུང་ཆུང་གཅིག་དང་ས་ཆ་ཆུང་ཆུང་གཅིག་ལ་རེད་བ་ལ་ནད་ཡམས་བྱུང་བ་དང་ས་ཆ་ཆུང་ཆུང་གཅིག་ལ་ཡང་གནད་དོན་བྱུང་བ་འདི་འདྲ་གང་ཡང་མ་རེད་བ་ལ། དཔེ་འཛམ་བུ་གླིང་གོ་ལ་རྡོག་རྡོག་ཧྲིལ་བོ་འདིའི་སྟེང་ལ་ཡང་འདི་འདྲའི་གི་རེད་བ་ནད་ཡམས་གདུག་པ་ཅན་ཅིག་ཁྱབ་བྱས་ག་ཚོད་ཚོད་ཅིག་གི་མི་ས་ཡ་མང་པོས་ཀྱི་རེད་བ་ཚེ་སྲོག་ཤོར། ས་ཡ་མང་པོ་ལ་དཀའ་ངལ་འདི་འདྲ་ཞིག་འཕྲད་ཡོད་དུས། འདིའི་དངོས་གནས་དྲང་གནས་ང་ཚོའི་དཔེ་བློ་ཡུལ་དུ་ཤོང་མ་ཐུབ་པ་ཅིག་དང་བསམ་ཡུལ་ལས་འདས་པའི་གི་རེད་བ། ང་རང་ཚོའི་གི་ད་མི་ཐོག་འདིའི་ནང་ལ་ཡ་ང་རང་ཚོའི་མིག་ད་དངོས་སུ་མཐོང་ཡས་དང་གོ་ཡས་ཡོད་པ་དང་དངོས་སུ་ག་ཚོད་ཚོད་ཅིག་དཀའ་ངལ་བྱུང་ཡོད་པ་འདི་ཉེན་ཚབས་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་ཅིག་ཡིན་པ་ལ་ང་རའི་ངོས་ནས་ངོས་འཛིན་ཞུ་གི་ཡོད། ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གི་སྨན་དཔལ་ལྡན་རྒྱུད་བཞིའི་ནང་ལ་གསུངས་ཡོད་རེད་བ། གཉན་ནད་ནག་པོས་འཛམ་གླིང་བཞི་ཆ་སྟོངས། ད་འདི་དུས་དངོས་གནས་འདི་དུས་ཚོད་འདི་ཤར་བའི་བཟོ་འདྲ་ཞིག་རེད་བ། ད་ད་རེས་ཁ་སང་ཉེ་བའི་ཆར་ལ་ཡ་གཟིགས་གནང་དང་རྒྱ་གར་ལ་ཡ་ག་འདྲས་འདུག་ད་ཉི་མ་རེ་རེ་ལ་རེད་བ། མི་རྦད་འབུམ་ཕྲག་3་ལྷག་ལ་ཡ་ནད་ཡམས་འདི་ཉིན་རེ་ཉིན་རེ་ནས་འགོས་ཁྱབ་འགྲོ་གི་ཡོད་རེད། མི་3000་ལྷག་རེད་བ། ཉི་མ་ལ་ཉི་མ་རེ་རེ་ལ་འདས་གྲོངས་སུ་འགྲོ་གི་ཡོད་རེད། གལ་སྲིད་འདི་ཉི་མ་རེ་རེ་ལ་མི་3000་3000་གྲོངས་བྱས་མུ་མཐུད་བྱས་རེད་བ། ད་དུང་ཟླ་བ་ནས་ཟླ་བ་དེ་འདྲས་གནས་པ་ཡིན་ན། མི་3000་3000་དུ་བརྩིས་པའི་ཟླ་བ་གཅིག་གི་ནང་ལོགས་ལ་མི་ག་ཚོད་གྲོངས་ཡས་ཀྱི་ཉེན་ཁ་ཅིག་ཆགས་ཡོང་གི་འདུག་རེད་བ་ལ། མི་ད་ག་ནང་བཞིན་མི་ཉི་མ་རེ་ལ་མི་འབུམ་གསུམ་ལྷག་ལ་འགོས་པ་ཡིན་ན། ད་འབུམ་གསུམ་འདི་ག་ཚོད་ཆགས་སོང་ངས། དཔེ་འདི་ཚོའི་རིགས་དཔེ་ཚད་ལས་བརྒལ་བའི་རེད་བ་ལ། བསམ་ཡུལ་ལས་འདས་པའི་གི་དངོས་གནས་ཀྱི་བློ་འཚབ་བྱེད་དགོས་ཡས་གཅིག་དང་། ང་རང་ཚོ་ཚང་མས་ཀྱི་དཔེ་ལྷོད་ཡངས་མ་འགྲོ་བ་ཅིག་གནང་དགོས་ཡས་ཐོག་ལ། ང་ཚོ་ཚང་མས་ཀྱི་ཐུགས་འགན་འགན་ལེན་ཞེ་པོ་ཅིག་གཟབ་གཟབ་གནང་དགོས་ཡ་ཅིག་ཆགས་ཡོད་རེད་བསམ་གྱི་འདུག་རོ་ལ། དེ་འདྲས་མ་གནང་པ་ཡིན་ན་ད་ལྟའི་གི་ནད་ཡམས་ཀྱི་གོད་ཆག་འདི་རྒྱལ་ཁབ་ཆུང་ཆུང་ཅིག་དང་ས་ཆ་ཆུང་ཆུང་ཅིག་མིན་པ་རྒྱལ་ཡོངས་ལ་ཁྱབ་ཡོད་དུས། ག་རེ་ཞུ་དགོས་རེད། འདི་གི་ཨ་ནི་མི་གི་འདི་གི་གནས་སྟངས་འདི་མིའི་ཚེ་སྲོག་དང་འབྲེལ་བ་ཅིག་ཆགས་བསྡད་ཡོད་རེད་བ་ལ། ད་ག་རེད་བ་ལ་དམག་འཁྲུག་འདྲ་བོ་ཅིག་ཤོར་བ་ཡིན་ན་རྒྱལ་ཁབ་གཅིག་གི་རེད་བ། ཕན་ཚུན་གཉིས་དམག་འཁྲུག་ཤོར་བ་ཡིན་ན་འདི་གི་གཅིག་གཅིག་པོ་ལ་ཡ་རྒྱལ་ཁབ་འདི་གཉིས་གཅིག་པོ་ལ་ཡ་རེད་བ་ལ་དཀའ་ངལ་ཅིག་ཡོང་ངེས་ཅིག་དང་འདི་ལ་ཡ་མི་ཤི་གོད་ཆག་དང་རྐྱེན་ཆག་དང་དཔལ་འབྱོར་གྱི་དཀའ་ངལ་ཅིག་མ་གཏོགས་སྤྱི་ཡོངས་ལ་འཛམ་བུ་གླིང་སྤྱི་ལ་ཁོ་དཀའ་ངལ་ཞེ་པོ་ཅིག་དེ་ཙམ་དོ་ཕོག་འགྲོ་ཡ་ཡོད་མ་རེད་བ་ལ། ཡིན་ནའི་གི་ད་ལྟའི་གི་ནད་ཡམས་འདི་ཨ་ནི་རྦད་མི་གི་དབུལ་ཕྱུག་གི་ཁྱད་པར་མེད་པ། ལོ་ན་རྒན་གཞོན་གྱི་ཁྱད་པར་མེད་པ་རེད་བ། ཅིག་ལོ་ཆེ་ཆུང་གི་ཁྱད་པར་མེད་པ་རེད་བ། བུ་དང་བུ་མོ་གི་ཁྱད་པར་མེད་པ། མི་ཆེ་ཆུང་མཐོ་དམའ་བར་ཞན་དྲག་གསུམ་ཚང་མ་ལ་ཡོང་ངེས་ཀྱི་ད་རེད་བ་ལ་འགོས་སྲིད་པ་ཅིག་དང་ཡོང་སྲིད་པ་ཅིག་གི་ད་ནད་ཡམས་ཅིག་འདུག་ཆགས་བསྡད་ན་ཚ་ཅིག་ཆགས་བསྡད་པ་ཅིག་འདི་ཡང་མི་ཚེ་སྲོག་དང་འབྲེལ་བ་ཡོད་པའི་གི་གནས་སྟངས་དེ་འདྲའི་སྡུག་ཅག་ཅིག་ཆགས་ཡོད་དུས་འདི་དངོས་གནས་དྲང་གནས་ཉེན་ཚབས་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ང་ཚོ་ཚང་མས་ཀྱི་རེད་བ་ཐུགས་བསམ་གནང་དགོས་ཡ་གཅིག་དང་གཟབ་གཟབ་དང་སྔོན་འགོག་གི་ཐད་ལ་ཡ་རྒྱལ་སྤྱིའི་གི་རེད་བ་འཕྲོད་བསྟེན་ལྷན་ཚོགས་ཀྱིས་ད་ལྟ་བར་དུ་ག་ཚོད་ལམ་སྟོན་གནང་གི་ཡོད་རེད། འདི་ནང་བཞིན་ང་རང་ཚོ་ད་ད་ལྟ་ག་ཞུ་དགོས་རེད། ག་བ་ག་ས་ལ་རེད་བ་ཕྱི་ལུགས་སྨན་པ་དང་རེད་བ་འཕྲོད་བསྟེན་པ་དང་བོད་ལུགས་སྨན་པ་དང་རེད་བ། དེ་འདྲ་མང་པོས་ཀྱི་ད་ཕྱི་ནང་གི་སྨན་པ་མང་པོས་ཀྱི་འཕྲོད་བསྟེན་ལམ་སྟོན་ག་རེ་གནང་བ་དེ་གས་འདི་ལ་ཡ་མང་ཚོགས་ཀྱི་ངོས་ནས་གཟབ་གཟབ་གནང་དགོས་ཡ་གཅིག་དང་། དེ་འདྲའི་ཞིག་གནང་ཡའི་ཐོག་ལ་ཡ་འབད་བརྩོན་གནང་དགོས་ཡ་ཅིག་ཆགས་ཡོད་རེད་བསམ་གྱི་འདུག་འདི་ད་འཕྲོས་བཤད་འདྲ་བོ་ཅིག་ཡིན་ལ། ད་གིན་འདི་ལ་ད་ད་ལྟ་ང་བསྡད་སའི་ས་ཆ་ལ་ཡ་ང་ནིའུ་ཡོག་ལ་ཡོད་རེད། ནིའུ་ཡོག་འདི་ནང་ལ་ཡ་ང་ཚོ་གི་ད་འཛམ་གླིང་ནང་ལ་ཡ་རྒྱལ་ས་ཆེ་ཤོས་ཅིག་དང་ཨ་ནི་རྒྱལ་ས་འཁྲུག་ཆ་དོད་ཤོས་ཀྱི་ས་ཆ་ཅིག་ཆགས་བསྡད་ཡོད་རེད། འདིའི་ནང་ལ་ཡ་ད་དུས་ཡུན་ཟླ་ཉིན་སྤྱི་ཟླ་3་པའི་གི་ང་ཚོ་ནིའུ་ཡོག་ལ་ཐོག་མ་ནད་ཡམས་འདི་ཡོང་ཡས་འདི་སྤྱི་ཟླ་3་པའི་གི་ཏ་རིག་8་ཡིན་བསམ་སོང་རོ་ལ། འདི་ནས་བརྩིས་པའི་གི་ད་དུས་ཡུན་ཟླ་བ་ད་ལོ་གཅིག་ལྷག་ཙམ་ཞིག་གི་ནང་ལོགས་ལ་ཡ་ང་ཚོ་གི་ད་ས་གནས་མངའ་སྡེ་འདི་ལ་ཡ་མི་མང་པོ་ལ་རྦད་རོ་ལ་མི་འབུམ་ཕྲག་མང་པོ་ལ་འགོས་ཁྱབ་དང་མི་མང་པོ་འདས་གྲོངས་སུ་ཕྱིན་ཡོད་རེད། ད་ག་ནང་བཞིན་ད་ང་རང་ཚོ་བོད་པའི་གི་སྤྱི་ཚོགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རོ་ལ་འདི་ལ་ཡ་ད་ག་ལ་གང་འཚམ་ཅིག་ང་ཚོ་མི་འབོར་ལ་དཔག་པའི་གི་འགོས་ཁྱབ་བྱུང་ཡོད་རེད། དཀའ་ངལ་མང་པོ་ཅིག་དངོས་གནས་དྲང་གནས་སོ་སོ་རང་ཉིད་ཀྱིས་ད་དངོས་སུ་མང་པོ་ཅིག་མཐོང་སོང་གོ་སོང་རོ་ཐོས་སོང་རོ་ལ། འདི་ད་ང་རང་ཚོ་གཙོ་བོ་འདི་ད་བོད་པའི་སྨན་དང་ག་རེ་ཞུ་དགོས་རེད། སྤྱི་ཚོགས་ཀྱི་འཕྲོད་བསྟེན་ཞབས་ཞུ་ཅིག་ཡིན་པའི་ཆ་ནས་ད་མི་རེ་རེ་ལ་ཡ་དཀའ་ངལ་རེ་རེ་འདི་འདྲའི་ནད་ཡམས་རེ་རེ་འགོས་ཁྱབ་བྱུང་དུས་ད་དཀའ་ངལ་དེ་ག་ཚོད་ཅིག་ཡོང་གི་འདུག་སོ་སོ་ནད་པ་མི་གཅིག་པོ་མིན་པ་ད་མི་གཞན་པ་ཅིག་སོ་སོའི་ནང་མི་རེད། ཕ་མ་སྤུན་ཀྱག་རེད། གྲོགས་པོ་གྲོགས་མོ་རེད། དགའ་བོ་ཉེ་བོ་ཚོ་ལ་རོ་ལ་དེ་འདྲས་འགོས་ཁྱབ་བྱུང་ནས་ད་སྐུ་ནས་དཀའ་ངལ་དེ་ཞེ་པོ་ཅིག་འཕྲད་སོང་རོ་ལ། ད་ལྷག་པར་དུ་ཟླ་ཉིན་སྤྱི་ཟླ་3་པ་ནས་བྱས་བྱས་ང་ཚོ་གསུམ་པའི་ཟླ་མཇུག་ནས་བྱས་བྱས་ཟླ་བ་སྤྱི་ཟླ་6་པ་བར་དུ་དུས་ཡུན་ཟླ་བ་3་ཙམ་རིང་ལ་ཡ་ནད་ཡམས་དེ་དཔེ་སྡུག་ཅག་ཁྱབ་པའི་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ང་ཚོ་ནིའུ་ཡོག་ནང་ལ། དེ་དུས་ཙམ་པ་ལ་ང་ཚོ་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་མི་ཚོ་ལ་དཔེ་མང་པོ་འགོས་བྱས་དཔེ་དཀའ་ངལ་ཆེན་པོ་བྱུང་སོང་། སྐབས་དེ་དུས་སོ་སོ་ཡིན་ན་ཡང་ནད་པ་ཚོ་ལ་ཡ་ད་རོ་ལ་གསོ་བ་རིག་པའི་སྒོ་ནས་འཕྲོད་བསྟེན་གྱི་ཞབས་ཞུ་སྒྲུབ་ཡས་ཀྱི་གོ་སྐབས་ཅིག་རག་སོང་། དེ་ནས་དེའི་གཞུག་གུ་ནས་ད་ཟླ་བ་དྲུག་བདུན་ཙམ་གྱི་རིང་ལ་ཡ་ནད་ཡམས་འདི་ཏོག་ཙམ་ཉུང་དུ་འདྲ་བོ་ཕྱིན་སོང་། ང་ཚོ་ད་ང་རང་ཚོའི་སྤྱི་ཚོགས་ནང་ལ་རོ་ལ། ཡིན་ནའི་ལས་ད་ནིའུ་ཡོག་ནང་ལ་ད་ཡོད་ནད་ཡམས་འདི་ཁྱབ་ཡས་ད་ཁྱབ་ཡོད་རེད། དེ་ཡིན་ནའི་ཏོག་ཙམ་དྲག་ཏུ་ཕྱིན་པ་རེད། དེ་ནས་ཡང་ཉེ་བའི་ཆར་གྱི་སྤྱི་ཟླ་2་པའི་གི་ཟླ་མཇུག་འདི་བ་ནས་དམིགས་བསལ་གྱི་ལྷག་པར་དུ་ང་རང་ཚོའི་སྤྱི་ཚོགས་འདི་བ་ལ་ཡང་ལོ་སར་གྱི་རྗེས་ནས་ནད་ཡམས་འདི་ཡང་ཞེ་པོ་ཅིག་འགོས་སོང་། འདི་འདྲ་ལྟ་དུས་ཙམ་པ་ལ་བོད་པ་ཚོ་ད་རོ་ལོ་སར་འདི་དུས་ད་སྤྱིར་བཏང་མི་འདུ་འཛོམས་ཆེན་པོ་ཞེ་པོ་འདི་འདྲ་ད་གནང་ཡོད་མ་རེད་ང་ཚོའི་ས་ཆ་ལ། ཡིན་ན་ཡང་ད་སོ་སོ་ནང་མི་རོ་ཕན་ཚུན་གྲོགས་པོ་གྲོགས་མོ་དགའ་བོ་ཉེ་བོ་ཚོ་ཕར་ཚུར་འཛོམས་གནང་ཡིན་པ་འདྲ། མི་མང་པོ་ཅིག་འདི་རྦད་ཁོ་རང་འགོས་ཁྱབ་ག་ལ་གང་འཚམ་ཕྱིན་སོང་། ངས་ལོ་སར་ཟླ་ཉིན་2020་ལོ་ལ་ནད་པ་ལ་གསོ་བཅོས་བྱས་པ་འདི་མ་བརྩིས་པས་ལོ་སར་གཞུག་གུ་ནས་རང་ངས་ནད་པ་60་ལྷག་ཙམ་ཅིག་ལ་རོ་ཏོག་དབྱིབས་ནད་ཡམས་ཐོག་ལ་གསོ་བཅོས་ཞུ་ཡས་བྱུང་སོང་། ཨ་ནི་དེ་གས་དེ་ད་ང་རང་ཚོ་ཞུ་མ་དགོས་རེད། ད་རེས་ཀྱི་ད་ཏོག་དབྱིབས་ནད་ཡམས་འདི་ལ་ཡ་བོད་ཀྱི་གསོ་བ་རིག་པའི་གི་ངོས་ནས་དངོས་གནས་དྲང་གནས་ཀྱི་རོ་ཁ་ཡོད་ལག་ཡོད་དངོས་ཡོད་ཀྱི་ཅིག་ཐུགས་ཕན་ཞེ་པོ་ཅིག་གསོས་ཡོད་རེད་བ་ལ། ཅིག་གང་ཅིའི་ཐད་ལ་ཡ་ནད་པ་བརྒྱ་ཆ་100་ནས་100་ད་དྲག་ཡོད་ཞུས་ནའི་འགྲིག་གི་ཡོད་རེད། ད་ཛ་དྲག་གི་ཐོག་ནས་འདི་འདྲའི་ཨེ་མར་ཇེན་སི་འདི་འདྲའི་གལ་དགོས་ཀྱི་ཕེབས་དགོས་བྱུང་ཡོད་མ་རེད། གསོ་བ་རིག་པའི་སྨན་བཅོས་རང་གི་ཐོག་ནས་དྲག་སྐྱེད་བྱུང་ཡོད་རེད། དེ་འདྲའི་ཅིག་གནས་སྟངས་ཅིག་རེད། ད་ད་ལྟའི་ཆ་ལ་དེང་སང་ད་ཏོག་ཙམ་ཅིག་ཏོག་ཙམ་ལྷོད་པ་དང་ཡང་ང་འདུག་ཅེས་ཞུ་ཡས་ཡིན། ད་ལྟ་ད་གོ་ཐོས་དང་མཐོང་ཡས་ལ་བྱས་པ་ཡིན་ན་ང་ཚོའི་མངའ་སྡེའི་ནང་ལ་ཡ་ནིའུ་ཡོག་ནང་ལ་སྤྱི་ཟླ་7་པའི་གི་ཚེས་1་ནས་བཟུང་བྱས་ཚང་མ་ད་སྒོ་ཕྱེ་རེད་བྱས་ནས་ད་གོ་ཡས་ད་དེ་འདྲ་འདུག་གསར་འགྱུར་ཁག་གི་ནང་ལ། ལགས་འོང་། གནད་དོན་གྱི་གཙོ་བོ་དེ་འདྲ་ཅིག་ཆགས་སོང་། ལགས་འོང་། དེ་འདྲ་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ། ད་དཔེ་ཡག་པོ་འདུག་ལགས་སོ། ད་རེད་དངོས་གནས། ད་དངོས་གནས་རེད། ད་དེ་ཚེ་ང་ཚོ་ལྷོད་ཡངས་ཤོར་བའི་གི་རྐྱེན་བྱས་ད་ ད་ནད་པ་མང་པོ་ཅིག་བྱུང་། ད་ནད་པ་དེ་བྱུང་པའི་སྐབས་སུ་ལ་ཡ་ད་ཅིག་གི་ཅི་རེད། སྨན་པ་རྣམ་པ་རེད། འཕྲོད་བསྟེན་གྱི་ཅིག་གི་ཞབས་ཞུ་རྣམ་པ་རེད། ཨ་ནི་ང་ཚོ་གི་ད་སྨན་གཡོག་རྣམ་པ་རེད། ཐམས་ཅད་ཀྱིས་ད་ཕྱག་ལས་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་གནང་བྱས་བཞུགས་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ཡ་ང་ཚོ་བོད་ལུགས་གསོ་བ་རིག་པའི་གི་སྨན་པ་རྣམ་པ་ཚོས་ཀྱང་ཨ་ནི་སྐུ་ལས་མི་ཉུང་བ་ཅིག་བསྐྱོན་བྱས་ཨ་ནི་དེ་རིང་གི་ཅིག་གི་འགྲོ་བའི་ཚེ་སྲོག་ལ་ཡ་སྡུག་འཕྲད་པའི་གི་སྐབས་དེ་ལ་ཡ་ལུས་སེམས་གཉིས་ལ་ཡ་ད་ཕན་ཐོགས་དངོས་གནས་ཞབས་ཕྱི་ཅིག་ཡག་པོ་ཅིག་ཞུ་ཐུབ་ཡོད་རེད། དེ་དངོས་གནས་ང་རའི་ངོས་ནས་ད་ང་ཚོ་དེ་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་དེ་རིང་གི་མིང་ཐོག་དང་ང་རང་སྒེར་གྱི་མིང་ཐོག་ནས་ཨ་ནི་སྤྱིར་ང་ཚོ་གི་ནུབ་ལུགས་གསོ་བ་རིག་པ་གི་སྨན་པ་རྣམ་པ། ནུབ་ལུགས་གསོ་བ་རིག་པ་གི་འཕྲོད་བསྟེན་གྱི་ཞབས་ཞུ་བ་རྣམ་པ། ནུབ་ལུགས་གསོ་བ་རིག་པ་གི་སྨན་གཡོག་རྣམ་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་དང་། དེ་དང་མཉམ་དུ་ང་ཚོ་བོད་ལུགས་གསོ་བ་རིག་པ་གི་སྨན་དོན་རྣམ་པ། ཨ་ནི་ཁྱེད་རྣམ་པ་དངོས་གནས་ད་ཅིག་གི་ཕྱར་གྲུ་མཉམ་འདེགས་ཀྱི་ད་ང་ཚོ་སྨན་ཡོངས་སུ་རྫོགས་པ་ཨ་ནི་མཉམ་དུ་རུབ་རྒྱབ་བྱས་བྱས་ད་དེ་རིང་གི་ན་ཚ་སྐོར་ལ་ཡ་རྒོལ་ལན་སློག་ཡོང་པའི་སྐབས་དེ་ལ་ཡ་ཨ་ནི་བོད་ལུགས་གསོ་བ་རིག་པ་གི་ཨ་ནི་དེ་ལ་ཡ་ཅིག་གི་ཕན་ཐོགས་ཆེན་པོ་ཅིག་བྱུང་ཐུབ་ཡོད་པ་དེ་ལ་ཡ་གཅིག་ནས་ནི་སེམས་ལ་ཡ་དགའ་སྤོབས་བྱུང་སོང་ལ། གཉིས་ནས་ཁྱེད་རྣམ་པ་ལ་ཡ་དངོས་གནས་ཐུགས་རྗེ་གནང་ཞུ་གི་ཡིན། དེ་དང་མཉམ་དུ་ལ་ཡ་ང་ཚོ་གི་ད་ཅིག་གི་སྨན་རིགས་གཞན་དག་རྣམ་པ་རེད། རྒྱ་གར་གྱི་ཚེའི་རིག་བྱེད་ཡིན་ན་རེད། ཨ་ནི་རྒྱ་ནག་གི་སྐམ་ཁབ་ཡིན་ན་རེད། ཨ་ནི་སྨན་དོན་གཞན་པ་རྣམ་པ་ཚོས་ཀྱང་དེ་ལ་དེ་མཚུངས་ཀྱི་དཀའ་ལས་བསྐྱོན་ཡོད་པ་100%་རེད། བྱས་ཙང་གི་དེ་རིང་དངོས་གནས་གོ་སྐབས་འདི་བརྒྱུད་བྱས་འཕྲོད་བསྟེན་གྱི་ཕྱག་ལས་གནང་མཁན་ཡོངས་ལ་ཡ་བཀའ་དྲིན་ཆེ་ཟེར་ནས་ཞུ་འདོད་བྱུང་སོང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་དེ་ནས་འཕྲོས་བྱས་ད་ང་དེ་ཅིག་ཞུ་འདོད་བྱུང་སོང་། ཚེ་བརྟན་རྣམ་རྒྱལ་ལགས་ལ་ཡ་དྲི་བ་ཅིག་ཕུལ་གྱི་ཡིན། ཨ་ནི་ད་ཏོག་དབྱིབས་ནད་དུག་འདི་ཕོག་པའི་གི་རྗེས་ལ་ཡ་ཨ་ནི་ནད་པའི་གི་ད་ལུས་ལ་ཡིན་ན་རེད། སེམས་ལ་ཡིན་ན་རེད། ཨ་ནི་དེ་ལ་ཡ་ད་ང་རང་ཚོ་བྱས་ན་ཞོར་སྐྱོན་ཟེར་ན་ཡང་འདྲ། ནད་ལྷག་ཟེར་ན་ཡང་འདྲ། ཨ་ནི་ག་འདྲས་ཅིག་ཡོང་གི་འདུག་ཨ་ནི་དེ་ཡོང་ཡ་དེ་ལ་ཡ་ཨ་ནི་ཅིག་ལོ་ཚོད་དང་གཟུགས་གཞི་གི་གནས་ཚུལ་ལ་ཡ་ཁྱད་པར་ཁྱད་འདུག་གས། དཔེར་ན་ད་ལྟ་དེ་CDC་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་ད་ན་ཚ་དེ་རིགས་ན་ཚ་བའི་གི་རྗེས་དེ་ཚོ་ཡ་ནད་ལྷག་དེ་འདྲ་ཡོད་རེད་གསུང་གི་ཡོད་ས་རེད་ཤག་ཨ་ནི་མ་ཟད་ཅིག་གི་ད་ལྟ་དེ་ནད་པ་ར་བུ་དེ་འདྲ་ཡོང་མཁན་དེ་ཚོ་རེད། ནད་པའི་གི་ནང་མི་དེ་ཚོ་ཟེར་ཡ་བྱས་པ་ཡིན་ན། ཨ་ནི་ན་ཚ་བའི་གི་རྗེས་ལ་ཡ་ཁ་ཤས་ལ་ཡ་ཨ་ནི་རྒྱུ་ནོར་ཟླ་བ་10་ལ་ཡ་མ་དྲག་པ་བྱས་བྱས་མུ་མཐུད་བྱས་བྱས་ན་བྱས་བསྡད་ཀྱི་ཟེར་མཁན་འདུག་ཨ་ནི་ཡང་ཁ་ཅིག་གིས་ནི་ད་ད་ལྟ་དེ་ན་ཚ་དེ་ན་ཚ་བའི་གི་རྗེས་ལ་ཡ་ཨ་ནི་གཅིག་གི་གཟུགས་པོ་གི་ཟུངས་དེ་ཚོ་སྐྱོ་པོ་ཆགས་བྱས་བྱས་ཨ་ནི་རྒྱུ་ནི་ལས་ཀ་དེ་ཚོ་བྱེད་མ་ཐུབ་པར་ཨ་ནི་སྐྲ་དེ་ཚོ་ཕུད་ད་དེ་འདྲའི་གི་གནས་ཚུལ་ཡོང་གི་འདུག་ཟེར་ནས་གསུང་མཁན་མང་པོ་ཞིག་འདུག་བྱས་ཙང་གི་ཁྱེད་ཀྱི་གཅིག་གི་ནད་པ་གཟིགས་པའི་གི་ཉམས་མྱོང་ནས་བྱས་ན་ག་འདྲས་ཞིག་འདུག་ཟེར་དེའི་སྐོར་ལ་ཅིག་གསུང་བཀའ་སློབ་གནང་རོགས་གནང་ཞུ་གི་ཡིན། ལགས་སོ་ལགས་སོ། ད་ལྟ་གོང་ནས་རྗེ་བཙུན་འཆི་མེད་ལགས་གསལ་བཤད་དཔེ་ཧང་སང་ཡག་པོ་གནང་སོང་ཨ། ནིའུ་ཡོག་གི་བེད་ནང་ལ་ཡ་གཅིག་གི་ག་ཚད་གཅིག་གི་ན་ཚའི་ཉེན་ཚབས་ག་ཚད་ཆེ་ཆུང་བྱུང་ཡོད་མེད་དང་། ད་ལྟ་ཚོ་ལ་ཡ་དཔེ་དངོས་གནས་དྲང་གནས་ཀྱི་ལུས་སེམས་གཉིས་ཟེར་ནས་སྐུ་ལས་ཞེ་པོ་བསྐྱོན་གནང་ཤག་དེ་དང་དེ་འབྲེལ་བའི་བོད་པའི་སྨན་པ་མང་པོ་ཅིག་གིས་ད་དེ་ཚོའི་སྐབས་ལ་ཡ་དྲ་རྒྱའི་ནང་ལ་ཐོན་བྱས་དཀའ་ལས་ཞེ་པོ་བསྐྱོན་བྱས་དཔེ་གསལ་བསྒྲགས་ཞེ་པོ་ཅིག་གནང་སོང་། དེ་ག་ཚང་མ་ལ་ཡ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞེས་ཞུ་བ་ཡིན་པ། བྱས་ཙང་ད་སྤྱིར་བཏང་ང་རང་ཚོ་གི་ཏོག་དབྱིབས་ན་ཚ་འདིའི་གི་རྗེས་ཀྱི་ན་ཚ་ཅིག་ཡོད་རེད། ད་རྗེས་ལ་ག་རེ་བྱེད་ཀྱི་རེད་ཟེར་ཅིག་ཡོད་རེད། བྱས་ཙང་རྗེས་ཀྱི་ན་ཚ་དེ་ཞོར་སྐྱོན་ཟེར་དེ་ད་དེ་ང་རང་ཚོ་གི་ལུས་དང་སེམས་ལ་ཡ་ཕོག་ཐུག་ག་འདྲ་བཏང་གི་རེད། ན་ཚོད་ཐོག་ནས་ཁྱད་པར་ཡོད་རེད་ཟེར་དེ་ད་དེ་ཏན་ཏན་དཔེ་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་བསམ་དྲན་གྱི་འདུག་དཔེར་ན། ང་རང་ཚོ་གི་བོད་པའི་གི་ཅིག་གི་སྨན་དང་དེ་གི་གསོལ་སྨན་གནང་པའི་སྐབས་ལ་ཡ། ནམ་ཞག་རྒྱུན་ལྡན་ངས་གི་ད་ངའི་སྐད་ཆ་བཤད་གཙོ་བོ་དེ་ད་བོད་པའི་སྨན་པའི་གི་ཅིག་གི་ག་སོ་ར་ཅིག་ཆེ་མཐོང་ལས་ཞེ་པོ་ཅིག་གི་ད་ཤུགས་རྒྱག་མཁན་རྐང་ཅིག་ང་རང་ཆགས་ཀྱི་ཡོད་རེད་བསམ་བསམ་དྲན་གྱི་འདུག་ངས་སྨན་དེ་འདྲ་ག་རེ་ཡིན་ནའི་ལས་དྲ་རྒྱའི་ནང་ལ་ཤུགས་ཆེན་པོ་དེ་འདྲ་མ་གསུངས་ན་ཡག་པོ་འདུག་ཅེས་འབོད་སྐུལ་མང་པོ་ཅིག་ང་རང་གིས་འདི་ཤུགས་རྒྱག་གི་ཡོད། ད་དེ་རྩ་བའི་ཆ་ནས་ན་ཁོ་རང་ཚོའི་གི་ག་སོ་རེད། ཅིག་གི་ལྷག་བསམ་དང་ཅིག་ཀུན་སློང་དེ་ཚོ་ལ་ཡ་ལྷད་རྩ་བ་ཉིད་ནས་ཡོད་མ་རེད། ཅིག་ཕན་རོགས་བྱས་ན་བསམ་གནང་དགོས་རེད། ཡིན་ན་ཡང་ད་དེའི་རྒྱབ་ལོགས་ལ་ག་རེ་བྱེད་ཀྱི་རེད། དཔེར་ན་སྨན་བཟི་སྨན་ཤུགས་ཆེན་པོའི་རིགས་དེ་ཚོས་ག་རེ་བྱེད་ཀྱི་རེད། ཕྱི་རྒྱལ་མིའི་གི་ད་ལྟའི་གི་སྨན་ཤུགས་ཆེན་པོ་དེ་ཚོ་གི་ཨ་ནི་ཞོར་སྐྱོན་ག་རེ་བྱེད་དགོས་རེད། ང་ཚོའི་བོད་པའི་སྨན་གྱི་ཞོར་སྐྱོན་ག་རེ་བྱེད་དགོས་རེད། ཞོར་སྐྱོན་ཡོང་ཡ་ད་གཅིག་པ་ཡོང་གི་ཡོད། ད་ཚབས་ཆེ་ཆེ་ཅིག་མི་འདུག་རྒྱུ་མཚན་ག་རེ་ཟེར་བ་ན། ད་ཐོག་མ་དེ་ལ་ཨ་ནི་ངས་ལུས་ཀྱི་སྐོར་ལ་ཅིག་བཤད་རོགས། ང་རང་ཚོ་གི་མིའི་གི་ལུས་རྟེན་འདི་ལ་ཡ་གཅིག་གི་ད་ན་བའི་གནས་སྐབས་ལ་ཡ་ཛ་དྲག་གི་རང་བཞིན། གཉན་ཁའི་རང་བཞིན། ཚ་བའི་རང་བཞིན་ཡོད་པའི་སྐབས་ལ་ གསོལ་སྨན་དེ་བཏང་སྟངས་དང་དེ་ཚོ་ཚང་མ་ལ་ནད་པ་ཡོངས་རྫོགས་ལོ་ལ་ཡ་ཞལ་པར་ཡོད་རེད། ད་དེ་རིང་ཁ་སང་ཞལ་པར་གནང་བྱས་ཨེམ་ཆི་ལགས་སུ་ཚང་མ་ལ་འབྲེལ་བ་བྱས་བྱས། ཨ་ནི་དེ་དང་དེ་འབྲེལ་བའི་སྨན་པའི་གི་ངང་ཞུས་སོ། སྨན་པའི་གི་དྲི་བ་དྲིས་ལན་ཞུས་ཚུལ་ལན་ཏག་ཏག་ཕུལ་བྱས། ཁོའི་མིང་གི་རླུང་གི་རང་བཞིན། མཁྲིས་པའི་རང་བཞིན། བད་ཀན་རང་བཞིན་གྱི་ད་ག་ནང་བཞིན་མེ་དྲོད་ཀྱི་ལྟོ་བ་གསར་རྙིང་གི་ཁྱད་པར། སྐུ་གཟུགས་ཀྱི་ལྗིད་ཚད་ལ་སོགས་པ་མང་པོ་ཞིག་བལྟས། དེ་ལ་དཔག་པའི་ང་ཚོའི་བོད་པའི་སྨན་པས་གསོལ་སྨན་གནང་ཐུབ་ཡིན་ན། འདི་རྦད་དེ་མཆོག་ཏུ་གྱུར་པའི་ད་གསོ་བ་རིག་པའི་གི་ཞབས་ཕྱི་ཆེན་པོ་ཅིག་རེད་བསམ་ས་དྲན་གྱི་འདུག་དེ་མིན་པའི་སྤྱི་ཡོངས་ཀྱི་ཐོག་ནས་སྨན་ཅིག་གསུངས་པ་ཡིན་ན། ཨ་ནི་ནད་པ་དེ་གང་ལྟར་སྨན་ཉོ་ན་ཉོ་དགོས་རེད། ཨ་ནི་འདི་འདྲའི་ཞབས་ལ་ད་དེ་ཚོ་པའི་འགྲོ་སྟངས་དེ་ཚོ་ང་རང་ཐོག་ལ་ཡ་ཏག་ཏག་རེ་ཕྱེ་མ་ཐེབས་སོང་། དེའི་རྒྱུ་མཚན་དེ་ག་རེ་ཟེར་ན། ང་རང་ཚོའི་གསོ་བ་རིག་པའི་ནང་ལ་ཡ་རྙོག་ཚད་ཟེར་ཅིག་ཡོད་རེད། ད་རྙོག་པའི་ཚ་བ་ཟེར་ཅིག་འོ་ད་རྙོག་པའི་ཚ་བ་ཟེར་མཁན་དེ་ང་རང་ཚོ་ག་འདྲ་ཅིག་ལ་རྙོག་པའི་ཚ་བ་ཟེར་བ་རེད་ཟེར་ན། ང་རང་ཚོ་རླུང་གིས་ཁྲག་གཡོས་བྱས་ནས་ཁྲག་དེ་གཡོས་ནས་དེ་ཆུ་སེར་དེ་རྒྱས་ཡོང་གི་རེད། ཆུ་སེར་རྒྱས་ཡོང་དུས་ད་རླུང་དང་ཆུ་སེར་ཁྲག་དེ་གི་མཉམ་པོ་ལ་གཅིག་ང་རང་ཚོ་གི་དཀྲུག་དཀྲུག་ཞེ་པོ་བཏང་ཡོང་དུས་ཙམ་པ། ཨ་ནི་བའི་རྙོག་དུ་འོ་མ་དང་ཆུ་འདྲེས་པ་ནང་བཞིན་འཁྲུག་ཡོང་གི་རེད། ད་དེ་འཁྲུག་ཡོང་དུས་ཙམ་པ་དེའི་གི་རྐྱེན་གྱིས་ཨ་ནི་ང་རང་ཚོ་གི་གཟུགས་པོའི་ནང་གི་ད་ཊོག་སིན་ཟེར་ནའི་རེད། ཆུ་སེར་སྡུག་ཅག་ཞེ་པོ་ཅིག་འཕེལ་ཡོང་གི་རེད་དེ། འདི་འཕེལ་ཡ་དེ་ག་རེ་བྱས་ནས་ཡོང་དགོས་རེད། རྒྱུ་མཚན་ག་རེ་བྱས་རེད་ཟེར་ན། བསིལ་གྱི་གཉེན་པོ་བསྟེན་ངེས་དྲགས་པ་ཟེར་ཆོག་གཞུང་ནང་ལ་ཡ། གཅིག་ཚ་བ་འདུག་ད་ཚ་བ་བཅག་དགོས་འདུག་འདི་བྱེད་དགོས་འདུག་ལབ་བྱས་ཁོས་གཅིག་བཏང་སྟངས་གོ་རིམ་ཅིག་མེད་པ་བྱས་པས་སྨན་ཤུགས་ཆེན་པོ་དེ་འདྲ་ཕྱིན་པ་ཡིན་ན། ཚ་བ་བཅག་གི་རེད། ཚ་བ་བཅག་གི་རེད། ནད་རྟགས་བཅག་གི་རེད། ནད་རྟགས་ཞི་ཐུབ་ཀྱི་རེད། ད་ཡིན་ན་ཡང་ཁོ་རྒྱབ་ལོགས་ལ་ཡ་ཁོ་ག་རེ་དཀྲུག་དཀྲུག་བཏང་བཞག་རེད་ཟེར་ན། བསིལ་གྱི་གཉེན་པོ་བསྟེན་དྲགས་པའི་རྐྱེན་གྱིས་ང་རང་ཚོ་གི་བད་ཀན་རིགས་དང་མཚམས་སུ་གནས་མི་འདུག་བད་ཀན་ཁམས་ང་རང་ཚོ་གི་གཅིག་གི་འབྱུང་བ་གི་ས་ཆུའི་ནུས་པ་དེ་ཡར་རྒྱས་ཡོང་དུས། བསིལ་བའི་ཁམས་དེ་ཤུགས་ཆེན་པོ་རྒྱས་ཡོང་དུས་ཙམ་པ་ཕོ་བ་མེ་དྲོད་ལ་སོགས་པ་འདི་གའི་གི་ནུས་པ་དེ་ག་ཉམས་འགྲོ། ཕོ་བ་མེ་དྲོད་ཀྱི་ནུས་པ་དེ་ག་ཞན་ཡོང་དུས་ཙམ་པ་འདིའི་གི་དང་འབྲེལ་བ་ཡོད་པའི་ང་རང་ཚོ་གི་ལུས་ཟུངས་བདུན་ཟེར་ཡོད་རེད། ལུས་ཟུངས་བདུན་གྱི་གཅིག་གི་དྭངས་མ་སོ་སོའི་གི་གཅིག་གི་མེ་དྲོད་ཀྱི་སྟོབས་དེ་ཚོ་ཤོར་ཡོང་དུས་ཙམ་པ་དེ་ལ་རྐྱེན་པས་ཨ་ནི་ང་རང་ཚོ་ད་གཟུགས་པོའི་ནང་ལོགས་ལ་ཡ་ད་འཁྲུག་རྐྱེན་ཞེ་པོ་ཅིག་ཐེབས་ཡོང་དུས་ཙམ་པ། ཨ་ནི་ཅིག་འདི་ཚོ་ཚང་མ་ལ་ཅིག་མ་སྨིན་ཚར་བའི་སྐབས་ལ་ཡ་སྨན་བཅོས་བྱེད་སྟངས་དང་དོ་སྣང་ཡག་པོ་ཅིག་མེད་པའི་རྐྱེན་གྱིས་ད་འདི་གའི་ཚང་མ་ཨ་ནི་གཟུགས་པོའི་ནང་ལ་དཔེ་མི་སྲིད་ཀྱི་འཁྲུག་བྱས། དེའི་རྐྱེན་གྱིས་ཨ་ནི་ན་ཚ་མང་པོ་ཞིག་ད་ཞོར་སྐྱོན་ཟེར་དེ་ད་ཡོང་བསྡད་པ། ཞོར་སྐྱོན་དེ་ག་རེ་ཡོང་གི་རེད་ཟེར་ན། དཔེར་ན་ཕྱི་རྒྱལ་གྱི་སྨན་དང་ཚོ་ཞོར་སྐྱོན་དེ་སྨན་ཁོ་ཚོས་ཤུགས་ཆེ་རུ་ཆེ་རུ་སྤྲད་དགོས་རེད། ད་འདི་སྒང་ལ་ཡ། ང་ཚོ་བོད་པས་ཅིག་ད་ཛ་དྲག་བྱས་དངངས་སྐྲག་བྱས་ནས་ཤུགས་ཆེ་རུ་ཆེ་རུ་འདི་གནང་བ་ཡིན་ན། འདིའི་གི་ཨ་ནི་ད་ལྟ་གོང་ལ་ཞུས་པའི་ནང་བཞིན་གྱི་ཅིག་ང་རང་ཚོ་གི་དྭངས་མ་སྨིན་པར་བྱེད་མཁན་གྱི་སྨིན་བྱེད་ཀྱི་གྲོགས་བྱེད་མཁན་གྱི་མེ་དྲོད་ལ་ཡང་འགྱུར་བ་ཐེབས་ཡོང་དུས་ཙམ་པ་དེའི་གི་ཨ་ནི་ང་ཚོའི་གཟུགས་པོའི་ནང་ལོགས་ལ་ད་ཨ་ནི་ཅིག་གི་གྲུམ་བུའི་ན་ཚ་ཆགས་ཡ། མ་འོངས་པ་རུས་ཁོག་ན་ཚ་སླེབས་ཡ། གྲུམ་བུའི་ན་ཚ་སླེབས་ཡ། རྩ་ཁ་ན་ཚ་སླེབས་ཡ། དེ་དང་དེའི་འབྲེལ་བའི་ཅིག་ང་རང་ཚོ་གི་ད་ལུས་ཟུངས་དང་འབྲེལ་བའི་ན་ཚ་མང་པོ་ཞེ་པོ་ཅིག་ཞོར་སྐྱོན་ཐོག་ནས་ཁོ་སླེབས་ཡོང་གི་རེད། ན་ཚ་དེའི་གི་ད་ལྟའི་སླེབས་པའི་རྗེས་ལ་ཡ་ཁྲག་བརྟག་དཔྱད་བྱེད་དུས་ཙམ་པ་ཁྲག་ནང་གི་ཅིག་ཁྲག་རིལ་དམར་པོ་དེ་ག་མར་ཆག་འགྲོ་འདུག་ང་ཚོ་བརྙན་ཐུང་ནང་ཡོད་རེད། ཕྱི་རྒྱལ་སྨན་དེ་ཁྲག་མར་ཞུ་ཟེར་ད་ནང་བཞིན་ཁྲག་རིལ་དཀར་པོའི་མར་ཞུ་ཅིག་མར་ཟག་ཡོང་གི་རེད། ནམ་ཞག་རྒྱུན་ལྡན་འདི་ཟག་པ་དང་ཨ་ནི་རྩ་བའི་མིའི་གི་གཟུགས་པོའི་ནང་གི་ག་སོ་ར་ཅིག་གི་ནུས་པ་དེ་ག་དཔེ་སྐྱོ་པོ་ཆགས་བྱས། མི་གཅིག་འབུད་རྒྱག་བཏང་ནས་རིལ་ཆོག་ཆོག་བྱས་བྱས་གཟུགས་པོའི་གི་དཔེ་ག་སོ་ར་ངལ་དུབ་རང་བཞིན་ཤུགས་ཆེན་པོ་འབྱུང་གི་རེད། དཔེ་ཐང་ཆད་པ་ཤུགས་མེད་འགྱོ་དཔེ་དེ་ཁོ་ར་རིལ་ཆོག་ཆོག་རེ་ཅིག་ཆགས་ཡོང་གི་འདུག་དེ་ག་ཚང་མ་ཞོར་སྐྱོན་རེད། ད་ག་ནང་བཞིན་སྐྲ་ཡང་བུད་འགྲོ་གི་ཡོད་རེད། པགས་པ་དེ་ཚོ་སྐམ་ཤས་བྱེད་ཀྱི་ཡོད་རེད། མིག་དེ་ཚོ་ལ་ཞེ་པོ་ཅིག་གནོད་ཀྱི་ཡོད་རེད། བྱས་ཙང་དེ་ཚོ་གི་གཅིག་གི་དྭངས་མ་ཟེར་མཁན་དེ་ཁོ་ལ་གཅིག་གི་ཕར་གཅིག་གཉེན་པོ་བསྟེན་སྟངས་ཡག་པོ་གཅིག་ཏག་ཏག་ཅིག་འགྲོ་མ་ཐུབ་ན་འདིའི་རྐྱེན་བྱས་ནས་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཡོང་གི་རེད་བསམ་ས་དྲན་གྱི་འདུག་དེ་ཡོང་གི་ཡོད་རེད། དེ་མཐོང་གི་ཡོད་རེད། མི་ཚང་མ་ལ་ཡ། བྱས་ཙང་ང་རང་ཚོ་གི་ད་ལྟའི་གནས་སྐབས་འདིའི་བསམ་བློ་མི་བྱེད། རྒྱབ་ལོགས་འདིའི་བསམ་བློ་འདི་བཏང་པའི་ཐོག་ནས་སྨན་བཅོས་འདི་ཏག་ཏག་ཅིག་འགྲོ་ཐུབ་ཡིན་ན་འདི་དཔེ་གལ་ཆེན་པོ་རེད། དམིགས་བསལ་ང་རང་ཚོ་མི་མང་ཚོ་ལ་ཞུ་ཡ་ལ་ཡ། ད་ང་རང་ཚོ་ནིའུ་ཡོག་ལ་ཆ་བཞག་ན་སྨན་པ་མང་པོ་ཡོད་རེད། ད་ལྟ་ཕྱག་ལས་གནང་མཁན་སྨན་པ་མང་པོ་འདུག་ད་ས་གནས་ག་ས་ག་ལ་བོད་པའི་སྨན་པ་ཡོད་རེད། བྱས་ཙང་ནད་པ་ཚང་མ་ལོ་ལ་ཡ་ཅིག་མི་མང་ཚང་མ་ལོ་ལ་ཞལ་པར་ཡོད་རེད། ཞལ་པར་གནང་། ཞལ་པར་གནང་བྱས་བཀའ་འདྲི་ཞུས། ཨ་ནི་བཀའ་འདྲི་ཞུས་པའི་ཐོག་ནས་ཨ་ནི་ཅིག་ཐད་ཐུབ་ན་ཐད། ཐད་མ་ཐུབ་ཡིན་ན་འདི་དང་འབྲེལ་བ་བྱེད་པའི་ཅིག་གསོལ་སྨན་འདི་གནང་ཐུབ་ཡིན་ན་འདི་ཁྱེད་རང་ཚོ་གི་ལས་འགན་འགྲོ་རེད། སྨན་པའི་ལས་འགན་འགྲོ་གི་རེད། ང་ཚོ་གསོ་བ་རིག་པའི་གི་འགྲོ་སྟངས་དང་ཏག་ཏག་མཐུན་ཡོང་གི་ཡོད། འདི་གལ་ཆེན་པོ་རེད། བྱས་ཙང་མདོ་རྩ་དཔེ་མི་སྲིད་ཀྱི་སོ་སོ་སྙུང་གི་འདུག་སོ་སོ་ལ་འགན་ཡོད་པའི་ཐོག་ནས་ཉིན་གཅིག་གཅིག་སྨན་པ་ལ་འབྲེལ་བ་གནང་དེ་དཔེ་གལ་ཆེན་པོ་ཞིག་ཆགས། བྱས་ཙང་ཞོར་སྐྱོན་དེ་ཚོ་གི་ད་ལུ་པས་ཟེར་མཁན་ད་ཅིག་ང་རང་ཚོ་ལུས་ཟུངས་དང་འབྲེལ་བའི་ན་ཚ་མང་པོ་ཡོད་རེད། ད་འདི་ཐོག་ལ་ཡ་ང་རང་གི་ཉམས་ཞིབ་ཅིག་ཡོད་པ་འདི་ནང་ལ་ཡ་ཞོར་སྐྱོན་འདི་ག་མང་པོ་ད་གཙོ་བོ་དེ་ཆུང་ཆུང་རྡོག་རྡོག་རེ་ཞུས་པ་ཡིན། ད་དེང་སང་མཐོང་ཡག་ཡོད། ད་དེ་འདི་གས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་པའི་གི་ད་ང་རང་ཚོ་གི་སེམས་ལ་ཡང་ཕོག་ཐུག་ག་རེ་འགྲོ་གི་ཡོད་ཅེས་གསུང་གི་འདུག་ད་ ད་ན་ཚ་འདིའི་གི་རྐྱེན་བྱས་བྱས་སེམས་ལ་ཡང་དངངས་སྐྲག་དང་འཇིགས་སྣང་ད་ཚོར་ཤུགས་ཞེ་པོ་ཅིག་ཡོང་བསྡད་ཡོད་རེད། སི་ཊེ་རེ་སི་དང་ཨེང་ཛའི་ཊི་ཤུགས་ཆེན་པོ་སླེབས་འདུག་འདིའི་གི་ཚོར་ཤུགས་དང་རྣོ་ངར་འདིའི་གི་ཁོ་ན་ཚ་དྲག་པ་ཡིན་ནའི་ལས་ཁོ་དེ་བསྡད་ཀྱི་འདུག་ཁོ་དེ་ཊོག་སིན་དེ་དུག་ཤེད་དེ་དེ་ན་འཇགས་ཡོང་དུས་ཙམ་པ་ཨ་ནི་སེམས་ལ་ཡང་ཞེད་སྣང་དང་ཅིག་གི་ཨ་ནི་གཟུགས་པོ་འདར་ཡ་ལ་སོགས་པ་ཨེང་ཛའི་ཊི་དེ་མར་འཇགས་མ་ཐུབ་པ་རྒྱུན་རིང་པོ་ཞེ་པོ་ཅིག་སླེབས་བྱས་སེམས་པ་སྦུ་སུབ་དོག་པོ་དང་ག་ལེ་ག་ལེ་ག་ལེ་སེམས་སྦུག་དོག་པོ་དེ་སླེབས་ཡོང་བ། བྱས་ཙང་དེ་ལ་བརྟེན་པའི་ཨ་ནི་ང་རང་ཚོ་གི་གཉིད་དེ་ཚོ་ཡག་པོ་ཁུག་ཐུབ་ཀྱི་ཡོད་མ་རེད། ཟས་ཀྱི་ཁམས་དེ་ཚོ་ཡག་པོ་ཡོད་མ་རེད། དང་ག་ཡག་པོ་ཡོད་མ་རེད། ཨ་ནི་དེ་རྐྱེན་པས་ཨ་ནི་རིམ་པས་རིམ་པས་ང་རང་ཚོ་ད་རྩ་དཀར་གྱི་ན་ཚ་ཡོང་ཡག་དེ་ཚོ་ཚང་མ་རླུང་དང་རྩ་དཀར་དེ་ཚོ་ཟུང་འཇུག་ངོ་བོ་གཅིག་ཡིན་པ་སོང་ཙང་དེ་ཚོ་གི་ན་ཚ་མང་པོ་ཞེ་པོ་ཅིག་ཁྲིད་ཡོང་གི་རེད་བ། བྱས་ཙང་དེ་ཚོ་གི་ཞོར་སྐྱོན་དེ་ཚོ་སེམས་ལ་ཡ་ཅིག་བཏང་ན་ཞིག་སེམས་ཁམས་ཀྱི་འཁྲུལ་པའི་ང་རང་ཚོ་གི་སེམས་ཀྱི་སྟོབས་དེ་ཚོ་དཔེ་མར་དམའ་དེ་ནས་ཞེ་པོ་ཆག་འགྲོ་གི་ཡོད་རེད། དེ་ག་ཚང་མ་ཉམས་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་གི་ད་སེམས་ཁམས་གསོ་ཡ་ལ་ཡ་ད་ང་རང་ཚོ་མི་གཞི་འདིའི་འོག་ལ་དྲི་བ་དེ་འདྲ་འདུག་ག་འདི་ནང་མར་རིམ་པས་ཐོན་གོ་བྱས་ཙང་ང་ཚོ་དེ་ཚོའི་ཐོག་ལ་ཡང་སློབ་སྦྱོང་བྱེད་ཡ་དང་ཅིག་ད་ག་དུས་ཡིན་ནའི་ལས་དུས་དང་རྣམ་པ་ཀུན་ཏུ་ལ་ན་ཚ་མ་བྱུང་བ་སྔོན་འགོག་དེ་ང་ཚོ་གསོ་བ་རིག་པའི་ནང་གལ་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་རེད། ན་ཚ་སྔོན་འགོག་བྱེད་དགོས་ད་ང་ཚོའི་གསོ་བ་རིག་པའི་རྒྱུད་བཞིའི་ནང་རྩ་དོན་གཉིས་ཡོད་རེད། མི་ན་བར་གནས་པར་བྱ་བ་དང་ན་བ་གསོ་བར་བྱ་བ་ཟེར་གནད་དོན་གཉིས་ཀྱི་ཐོག་ལ་གསུང་གི་ཡོད་རེད། གནད་དོན་དང་པོ་དེ་མ་ན་བའི་ཐབས་ཤེས་བྱ་དེ་སྔོན་འགོག་དེ་ང་ཚོའི་གི་ད་ལས་འགན་གཙོ་བོ་དེ་ཆགས་ཡོད་རེད། ད་དེ། འདིའི་སྔོན་འགོག་དེ་ཡག་པོ་བྱུང་བ་ཡིན་ན་ཨ་ནི་ཅིག་གི་ང་རང་ཚོ་ནད་མེད་པ་ཚེ་རིང་བ་སྟོབས་རྒྱས་པ་མདངས་རྒྱས་པ་ད་ཆོས་འཇིག་རྟེན་ག་རེ་ཡིན་ནའི་བྱ་བ་འཇུག་ཐུབ་ཡག་གི་ད་ང་རང་ཚོ་དགོས་པ་ཆེན་པོ་ཅིག་ཡོང་བསྡད་ཡོད་རེད། ད་ང་རང་ཚོ་ནམ་ཞག་རྒྱུན་ལྡན་གྱི་སྐུ་གཟུགས་ལ་ཡ་ཅིག་ང་ཟེར་མཁན་དེ་གི་སོ་སོ་སོ་གི་ངོ་མ་ཤེས་པ་ཅིག་ང་ཟེར་ན་མང་ཆེ་ངོ་ཤེས་ཀྱི་ཡོད་མ་རེད་ད། ག་འདྲས་སེ་ངོ་ཤེས་ཀྱི་ཡོད་མ་རེད་ཟེར་ན། ཨ་ནི་གཅིག་གི་ག་རེ་ཡིན་ནའི་ལས་འཚོ་བ་ནང་ལ་གཅིག་ད་ལྟ་གོང་དྲི་བ་དེ་ནང་ནང་བཞིན་རེད། ན་ཚ་ཡིན་ནའི་རེད། ཁ་ལག་ཡིན་ནའི་རེད། གང་གཅིག་གི་སྣང་མེད་དང་གཅིག་འཐུས་ཤོར་དང་དོ་སྣང་མེད་པའི་རྐྱེན་གྱིས་ཨ་ནི་ཡོང་བསྡད་ཀྱི་ཡོད་རེད་བ། གཅིག་ནམ་ཞག་རྒྱུན་ལྡན་གཅིག་ལོ་ཆེན་པོའི་གནས་སྐབས་ཡིན་ན་ཕོ་བ་མེ་དྲོད་དང་འཇུ་སྟོབས་དེ་ཚོ་ཨོ་ཙི་ཡོད་པའི་གནས་སྐབས་ལ་ཡང་ཨ་ནི་གང་བྱུང་མང་བྱུང་མཆོད་ཡ། ཞལ་ལག་ད་ཞིམ་པོ་ཡོད་ཚད་ཚང་མ་མཆོད་ཡ། འོ་ད་ཅིག་གི་འདི་ཚོའི་གི་རྐྱེན་པས་ཨ་ནི་ང་རང་ཚོ་གི་ད་ཁོང་ནད་ཀུན་གྱི་རྩ་བ་མ་ཞུ་བ་བྱས་གསུང་གི་ཡོད་རེད། ཨ་ནི་དེའི་རྐྱེན་པས་ད་ང་རང་ཚོ་ན་ཚ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་ན་ཚ་ན་ཚར་ཙང་ན་གསོ་ཐབས་ཟེར་ད་ང་རང་ཚོ་ཐབས་ཟེར་འུ་ཐུག་པའི་ཐབས་ཤེས་བྱེད་པ། ད་དེ་ཚོ་ལ་ད་ཁོ་གནས་ཚུལ་ལ་བར་སྔོན་ལ་མ་བྱུང་གི་སྔོན་འགོག་བྱ་དེ་དཔེ་གལ་ཆེན་པོ་བྱས་ཙང་ང་རང་ཚོ་གི་སེམས་ཁམས་ཀྱི་འཕྲོད་བསྟེན་དེ་ཚོ་སྲུང་ཡ་དེ་ཚོ་ལ་ང་རང་ཚོ་ད་བོད་པ་དེ་ཚོ་དམིགས་བསལ་གྱི་ད་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བ་ཡོད་དེ་ངས་ཨ་ནི་ཅིག་ནང་ཆོས་ཀྱི་སྐོར་ལ་ཤེས་ཀྱི་ཡོད་གསུང་མཁན། འོ་ད་སེམས་ཁམས་ཀྱི་གནས་ལུགས་ཤེས་ཀྱི་ཡོད་གསུང་མཁན་དེ་གའི་ཐོག་ད་དེ་རིང་གི་ཟེར་རང་རྩ་བའི་བླ་མའི་སྐབས་དེ་གའི་གནས་སྐོར་དེ་ཚོའི་ཐོག་ལ་ཡ་ཅིག་གི་སོ་སོ་སོ་གི་སེམས་ཁམས་སྲུང་ཡ་ལ་ཡ། གཅིག་གི་སློབ་སྦྱོང་བྱེད་ཡ་དང་། ཨ་ནི་སེམས་ཀྱི་འཕྲོད་བསྟེན་སྲུང་ཡ་དང་དེ་དཔེ་གནད་འགག་ཆེན་པོ་དང་། ཨ་ནི་ལུས་པོའི་འཕྲོད་བསྟེན་སྲུང་ཡ། ད་ལུས་པོའི་འཕྲོད་བསྟེན་དེ་ངོ་ཤེས་ཡ་དེ་ག་ཚོད་ཤེས་དགོས་རེད་ཟེར་དུས་ཙམ་པ་སོ་སོ་ལ་ཡ་གྱོང་གུན་དེ་བྱུང་གྱོང་རག་བྱེད་དུས་ཙམ་ཁེ་གྱོང་ལེན་དུས་ཙམ་པ་ཨ་ནི་ང་ཟེར་ཨ་ནི་གཞི་ནས་ཨ་ནི་ང་ཟེར་དེ་བྲང་ཁོག་རྡབ་རྡབ་བཏང་བྱས་ཨ་ནི་རྦད་དེ་ཁོ་དང་ང་ཟེར་སྦོ་སོབ་སོབ་བྱས་དུས་འདི་ནམ་ཞག་རྒྱུན་ལྡན་གཅིག་པོ་རྣམ་པ་མ་འགྱུར་བའི་གནས་སྐབས་མི་གང་སྣང་མེད་ཅིག་བསྡད་བསྡད་པ་དེ་བ་རེ་བ་རེ་ཅིག་སྣང་མེད་ཅིག་བསྡད། འོ་ད་འདིའི་གི་དུས་ཙམ་པ་ཨ་ནི་ན་ཚ་ཟ་དེ་བྱུང་ཡ་ད་དེ་གས་ཡིན་དགོས་རེད། ཙང་འདི་དུས་ནས་ང་ཚོ་གི་སོ་སོ་སོ་ལ་ཡ་དུས་ཚོད་དང་སོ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 འི་སྲུང་སྐྱོབ་བྱེད་ཡ་ལ་ཡ་ཨ་ནི་ལུས་རྩལ་རྩེ་ཡ་རེད། ད་ག་ནང་བཞིན་གི་གཟིམ་ཏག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 ་ཁུག་ཡ་རེད། ཨ་ནི་གཅིག་གི་ད་དྲན་པ་ཉེར་བཞག་སྒོམ་ལ་སོགས་བྱང་ཆུབ་སེམས་སྒོམ་ཡ་ལ་སོགས་ད་ག་རེ་བྱེད་བྱེད་བྱེད་རོགས་ང་ཚོ་ལ་ཡ་ད་ཐབས་ཤེས་བརྒྱ་ཕྲག་མང་པོ་ཡོད་རེད་བ། འོ་དེ་འདྲས་ཀྱི་ཐབས་ལམ་བསྟེན་ནས་ཨ་ནི་གཅིག་ང་རང་ཚོ་གི་བསྐྱོད་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཞེ་པོ་ཅིག་ཡོང་གི་རེད་བསམ་ས་དྲན་གྱི་འདུག་བྱས་ཙང་། ད་ལྟ་ང་རང་ཚོ་གི་ད་བོད་པའི་སྨན་ཡིན་ནའི་རེད། ཕྱི་ལུགས་སྨན་ཡིན་ནའི་དེ་ཚོའི་ཐོག་ལ་ཡ་ང་ཚོ་ཟུར་ཕོག་ཅེས་གསུང་གི་རེད། ཞོར་སྐྱོན་ཅེས་གསུང་གི་རེད། ནད་ལག་ཅེས་ད་ན་ཚ་རིགས་མ་འདྲ་མང་པོ་ཅིག་ཡོང་བསྡད་ཡོད། ད་དེ་དེ་དེ་ཅེས་ཡོང་མ་ཁོ་འགྱུར་བ་དེ་ག་འདྲས་ཅིག་དང་ཕྱིན་པ་རེད། འགྱུར་བ་དེ་ག་རེ་ག་སྣོད་ག་རེ་ང་ཕོ་དེ་རྒྱུ་ལམ་ག་རེ་བརྒྱུད་ནས་ཕྱིན་འདུག་ང་རང་ཚོ་དྭངས་མ་རྒྱུ་སའི་རླུང་རྒྱུ་སའི་ལམ། མཁྲིས་པ་རྒྱུ་སའི་ལམ། བད་ཀན་རྒྱུ་སའི་ལམ། ད་ག་ནང་བཞིན་ང་ཚོ་གི་ན་ཚ་དེ་ཚོ་འགྲོ་སའི་གི་སྒོ། འོ་ད་འདི་ག་ཆ་ཚང་ང་ཚོའི་གཞུང་ནང་ལ་ཡང་དཔེ་གཅིག་སྒྲོམ་གཞི་རེ་ཆ་ཚང་འབྱོར་བ་འདི་ག་ལ་ཡང་གཅིག་གི་ཉམས་ཞིབ་བྱས་པའི་ཐོག་ལ་ཡང་ཨ་ནི་ཅིག་ག་རེ་ག་རེ་ཡོང་གི་ཡོད་མེད་འདི་ད་གསལ་པོ་མཐོང་ཐུབ་ར། རླུང་གི་རྒྱུ་ལམ་ཡོད་རེད། མཁྲིས་པའི་རྒྱུ་ལམ། བད་ཀན་རྒྱུ་ལམ། དེ་ཚོ་ལ་ང་ཚོས་ད་ག་དུས་ཡིན་ནའི་སྨན་པའི་གི་བསམ་བློའི་ནང་ལ་ཡང་ཡོད་བསྡད་དགོས་ཅིག་དང་། ཨ་ནི་གནས་ཚུལ་ཡོད་ཚད་རང་བཞིན་ན་ཚོད་ལ་སོགས་པ་ཆོས་སྤྱོད་དེ་ག་ཡིན་གཅིག་མིན་གཅིག་ད་སྨན་པའི་བསམ་བློའི་ནང་ལ་ཡང་ནད་པ་དང་འབྲེལ་བ་བྱེད་དུས་དང་དེ་ག་ཚང་མ་ལོ་ལ་ཡང་བསམ་བློའི་ནང་དཔེ་རི་མོ་བྲིས་པ་ནང་བཞིན་དགོས་ཀྱི་ཡོད། དེ་ཡོད་པ་ཡིན་ན་ཨ་ནི་ང་ཚོ་ནད་རྟགས་བཅོས་མཁན་མ་རེད། ནད་རྟགས་ནི་དེ་ཕྱི་རྒྱལ་མེད་ཟེར་ཞིང་ནད་རྟགས་ལམ་སང་ཞི་འགྲོ་གི་ཡོད་པ། ང་ཚོ་ན་ཚ་ཁོའི་གི་གཅིག་གི་རྩ་བའི་གི་གཞི་རྩའི་གི་ན་ཚའི་གི་རྒྱུ་དེ་ག་འདྲས་བྱས་ནས་བསྟེན་ན་ན་ཚ་དེ་དྭངས་ཡོད་མེད་དེའི་ཐོག་ལ་ང་ཚོ་གི་ད་ལྟ་བ་རིག་པའི་དྲི་བ་གསུམ་རྦད་དེ་གང་ལྟར་བརྟན་ལྷིང་བག་གསུམ་ངང་ནས་གཏན་ལ་ཕེབས་བྱས་ ཨ་ནི་ང་རང་ཚོ་གི་སྨན་བཅོས་བྱེད་ཐུབ་ཡོད་ན་ཨ་ནི་ཟུར་ཕོག་དེ་ཚོ་ཡང་ཉུང་བ། ཨ་ནི་ཕན་ཐོགས་མང་ང་། ཨ་ནི་ཕན་སྐྱེད་ཡག་པོ་ཡོང་གི་ཡོད་རེད། དེ་བྱས་པ་ཡིན་ན་ང་རང་ཚོ་གི་གསོ་བ་རིག་པའི་རྒྱུད་བཞིའི་དགོངས་དོན་དང་ད་མཐུན་ཡག་དང་དེ་འདྲ་ལ་དཔེ་མི་སྲིད་ད་གལ་ཆེན་པོ་ཞིག་དང་། ཨ་ནི་གཡུ་ཐོག་ཡོན་ཏན་མགོན་པོའི་དགོངས་པ་འགྲུབ་ཀྱི་ཡོད་རེད་བསམ་འདུག་གཡུ་ཐོག་ཡོན་ཏན་མགོན་པོ་ཐུགས་མཉེས་པོ་ཞེ་པོ་ཅིག་གནང་གི་རེད་བསམ་འདུག་ཞུས་ཡོད་ན་ད་འགྲིག་ཤག་བསམ་འདུག་ཅིག་ད་སྤུ་གུ་དེ་ཚོ་དངོས་གནས་དྲང་གནས་དངོས་གནས་དྲང་གནས་རྗེས་འཇུག་ངོ་མ་རེད་ཤག་ཅིག་ཐུགས་མཉེས་པོ་ཡོང་གི་རེད་བསམ་ས་དྲན་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙམ་པ། ང་རང་ཚོ་གི་སེམས་ཁམས་གསོ་ཡ་ནས་རེད། ལུས་ཁམས་གསོ་ཡ་ནས་རེད། དེ་ཚོའི་ཐོག་ལ་ཡ་འཕྲོད་བསྟེན་ཅིག་མི་ན་བར་གནས་པར་བྱེད་པའི་ཐབས་ལམ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ནས་ཕྱིན་ན་ད་རྣམ་པ་འགྱུར་བ་ན་ཚ་དེ་གཅིག་བྱས། ད་ང་རང་ཚོ་གི་ལོ་ཚད་ཀྱི་ད་ཁྱད་པར་ཡོད་རེད་པས་ཟེར། དེ་ཚོ་སྤྱིར་བཏང་ཆ་ནས་ཅིག་ལོ་ཆུང་བའི་རིགས་དེ་ཚོ་ལ་ཡ་ད་ན་ཚ་ཕོག་པ་ཡིན་ན་ག་རེ་ཡིན་ནའི་གསོ་ཡ་ལས་སླ་པོ་དང་ཡག་པ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ཅིག་རྒན་འཁོགས་རིགས་མང་པོ་ཅིག་ལ་ཡང་ཨ་ནི་ཅིག་ན་ཚ་མང་པོ་ཞེ་པོ་ཅིག་ད་ཁོང་ཚོ་ལ་ཡང་ཅིག་ད་ན་ཚ་སྡུག་གི་ནས་ཆ་བཞག་པ་ཡིན་ན་ཨ་ནི་སྙིང་གི་ན་ཚ་ཡོད་སྲིད་རེད། ཁྲག་ཤེད་ན་ཚ་ཡོད་སྲིད་རེད། ཁྲག་དཀར་པོའི་ན་ཚ་ཡོད་སྲིད་རེད། གཅིན་སྙིའི་ན་ཚ་ཡོད་སྲིད་རེད། གྲུམ་བུའི་ན་ཚ་ཡོད་སྲིད་རེད། དེ་དང་དེ་འདྲ་བའི་ཨ་ནི་ཀན་སར་གྱི་ན་ཚ་གཅོང་ནད་ཀྱི་ན་ཚ་མང་པོ་ཅིག་ཡོད་བསྡད་པ་རེད། འོ་ད་འདི་འདྲ་ཡོད་བསྡད་པའི་སྟེང་ལ་ཡང་ཨ་ནི་ན་ཚ་དེ་ཚོ་བྱུང་བ་ཡིན་ན་ཨ་ནི་དཔེ་མི་སྲིད་པ་ད་ཉེན་ཚབས་ཆེན་པོ་དཀའ་ངལ་ཆེན་པོ་ཨ་ནི་ཐ་ན་སྲོག་འདི་ག་སྡུག་འགྲོ་བ་འདི་འདྲ་ཡོང་བསྡད་འདུག་བྱས་ཙང་དེ་ཚོའི་ཐོག་ལ་ང་ཚོ་ནམ་ཞག་རྒྱུན་ལྡན་གྱི་ད་ཅིག་གི་སྔོན་འགོག་རིག་པ་ཟེར་མཁན་ཅིག་ཡོད་ར། མི་ན་བར་གནས་པར་བྱེད་པའི་ཐབས་ཟེར་མཁན་དེ་འདི་དཔེ་གལ་ཆེན་པོ་ཞེ་པོ་ཅིག་དེ་ཚོའི་སྐོར་ལ་ཡང་འཕྲོད་བསྟེན་འདི་བོད་པའི་སྨན་པས་ཤུགས་ཆེན་པོ་ཞེ་པོ་ཅིག་ད་སྤྲད་ཐུབ་པ་འདི་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལུས་སེམས་གཉིས་ལ་འཕྲོད་བསྟེན་སྤྲད་ཐུབ་ཡ་འདི་ཕྱི་ལུགས་ལས་བོད་ལུགས་འདི་ཐབས་ལམ་ཡག་ག་ཅིག་ཡོད་རེད་བསམ་ཚུལ་མཐོང་གི་འདུག་ཁོ་ང་ཚོའི་གི་གཅིག་གི་རྩ་བའི་གི་སྨན་བཅོས་བྱེད་སྟངས་གི་གཅིག་གི་ལྟ་བ་དེ་དམིགས་ཡུལ་གཅིག་པོ་འདིར་ཡིན་ནའི་ལས་ཐབས་ལམ་དེ་ཁག་ཁག་རེད། ང་ཚོའི་ཐོག་མར་དེ་གི་ནད་ཀྱི་རྒྱུ་དེ་གསུང་གི་ཡོད་རེད། ནད་ཀྱི་རྒྱུ་དེ་རྒྱུ་དེ་རྩ་བ་དེ་ག་རེ་ཟེར་ན་བདག་འཛིན་མ་རིག་པ་ལ་ཐུག་གི་ཡོད་རེད་ཟེར་ན། མ་རིག་པ་དེ་བཀག་པ་ཡིན་ན་ཉོན་མོངས་དེ་འགག་གི་རེད་ཅེས་ང་ཚོ་གསུང་གི་ཡོད་རེད། ཉོན་མོངས་དེ་གས་འགག་པ་ཡིན་ན་ང་རང་ཚོ་གི་བག་ཆགས་དེ་གི་ངན་པ་དེ་གས་ད་ལས་ངན་གྱི་བག་ཆགས་ངན་དེ་ཨ་ནི་འགག་འགྲོ་གི་རེད། དེ་འགག་པ་ཡིན་ན་ང་རང་ཚོ་འཁོར་བ་ལ་ཡང་སྐྱེ་ཡག་གི་ད་ཅིག་རྒྱུ་དེ་གས་མེད་པ་ཆགས་ཡོད་རེད། འཁོར་བ་ལེན་དགོས་ཡོད་མ་རེད། བྱས་ཙང་སྐྱེ་བ་མི་ལེན་པ་ཡིན་ན་ང་རང་ཚོ་ཤ་རུས་གདོས་བཅས་ཀྱི་ཕུང་པོ་ཟེར་མཁན་དེ་སྒྲུབ་དགོས་ཡ་ཡོད་མ་རེད། དགོས་ཀྱི་ཡོད་མ་རེད། ལེན་དགོས་ཀྱི་ཡོད་མ་རེད། མིའི་ལུས་རྟེན་ཟེར་མཁན་དེ། དེ་མ་བྱུང་ན་ང་རང་ཚོ་གི་ལུས་འདི་ལས་བྱུང་བའི་ཨ་ནི་ནད་དང་སྡུག་བསྔལ་སྣ་ཚོགས་འདི་ག་ཚང་མ་ལ་ཨ་ནི་ཡོང་གི་ཡོད་མ་རེད། འགག་འགྲོ་གི་ཡོད་རེད། བྱས་ཙང་ང་རང་འདི་འགག་པ་ཡིན་ན་ང་རང་ཚོ་གི་ད་ག་སོ་རེད། ད་ན་ཚ་མེད་པའི་ཨ་ནི་གསོ་ཐབས་དེ་ཚོ་ཡང་དགོས་ཀྱི་ཡོད་མ་རེད། བྱས་ཙང་ང་ཚོའི་རིག་གཞུང་ནང་འདི་ག་ཡོད་རེད། ད་དེ་ཚོ་ལ་ཐུགས་སྣང་གནང་། དེ་ཚོ་སྦྱངས། དེ་ཚོའི་ཐོག་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་དཔེ་ཁྱད་པར་ཕན་ཐོགས་ཆེན་པོ་ཡོད་རེད་བསམ་ཚར་དྲན་གྱི་འདུག་དེ་ནང་བཞིན་གྱི་ད་ལོ་ན་གཅིག་གི་གཞོན་པའི་རིགས་དེ་ཚོ་ལ་ཡང་འགའ་ཤས་འགའ་ཤས་ལ་ཡང་ཨ་ནི་ཡང་གཅིག་གི་ད་ཟུར་ཕོག་ད་ཚང་མར་ཅིག་ཡོང་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ལོ་རྒན་པོ་དང་གཅིག་ཟེར་མི་འདུག་ལོ་ཆུང་ཆུང་ལ་ཟུར་ཕོག་དེ་ཚོ་ཞེ་དྲག་ཡོང་གི་འདུག་ཁ་ཤས་ལོ་ཆུང་ཆུང་དེ་དཔེ་པད་མ་ལྟར་རུས་ཁོག་དེ་ཞེ་པོ་ན་བྱས་པས་འགྲོ་མ་ཐུབ་དེ་འདྲ་བྱེད་མཁན་དེ་འདྲ་ཡོང་གི་འདུག་རྩ་རྒྱུད་དེ་ཚོ་དཔེ་རེངས་འགྲོ་བ་དེ་ཚོ་ཡོང་བསྡད་ཀྱི་འདུག་དེ་ཚོ་གི་ད་གནས་ཚུལ་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་ཅེས་ཞུ་བ་ཡིན། སྤྱིར་བཏང་གི་ཕྱི་ལུགས་སྨན་དེ་ཚོ་མང་ཆེ་དེ་བསིལ་བ་དང་རྩུབ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། ནུས་པ་ཆེན་པོ་ཞེ་པོ་རེད་ཁོང་ཚོས་དེ། བྱས་ཙང་ནུས་པ་དེ་བསིལ་བ་དང་རྩུབ་པ་དེ་ཚོ་ཚང་མ་ང་རང་ཚོ་རླུང་དང་གདོང་དང་འཕྲད་ཡོང་དུས་ཙམ་པ་ཁོས་རྦད་དེ་ཁོ་རེ་ཨ་ནི་གཟུགས་པོ་ནང་ལ་ད་ཕོག་ཐུག་བཏང་གི་རེད་ཟེར། ད་ལྟ་དེ་འདྲས་ཅིག་གི་ཐོག་ནས་ཅིག་ང་ཚོ་གི་ཁམས་ཀྱི་ཐོག་ནས་དེ་འདྲས་ཅིག་བཏང་ཡོང་གི་རེད། ད་རྫས་ཀྱི་ནུས་པའི་ཐོག་ནས་ཡང་ལོགས་ཀ་ཅིག་གི་ད་ང་ཚོ་དེ་ཡོང་བསྡད་ཡོད་རེད། ཁོ་གནོད་སྐྱོན་ཅིག་ཟུར་ཕོག་ཅིག་ཡོང་བསྡད་ཡོད་རེད། བྱས་ཙང་ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་གི་སྨན་དེ་ཚོ་ལ་ཡང་ཅིག་གི་སྨན་སོ་སོ་རང་སོ་སོ་ལ་ཡ་ཅིག་དོན་སྣོད་སོ་སོའི་ཁ་འཛིན་གྱི་སྨན་དེ་འདྲ་ཡོད་རེད། ཡང་ཅིག་ད་གནོད་ཕོག་དེ་ཆུང་ངུ་ཡོད་རེད། ཡིན་ན་ཡང་ཅིག་གི་སྨན་བསིལ་སྨན་དང་སྨན་ཅིག་ཤུགས་ཆེན་པོ་ཅིག་ད་ཅིག་གི་ལུགས་སྦྱོར་རིགས་ལ་སོགས་པ་དེ་འདྲ་མུ་མཐུད་བཏང་དེ་ཚོ་བཏང་པས་ན་ཨ་ནི་དེ་ཚོ་ཡང་གནོད་ཀྱི་ཡོད་རེད། དེ་ཚོ་རིགས་དེ་བཏང་རྒྱུ་ཡོད་མ་རེད། ཁོ་དུས་དང་དཔག་བྱས་ཁོ་ག་འདྲ་གི་ཅིག་ཞིབ་པོ་ཅིག་བརྟག་དཔྱད་བྱས་ནས་མ་གཏོགས་དེ་ཚོ་ཁྱོན་བཏང་རྒྱུ་མ་རེད། ང་ལ་ཡང་ན་ཚ་ཛ་དྲག་དེ་འདྲ་མང་པོ་ཐུག་མྱོང་དེ་ང་སྨན་དེ་ཚོ་རིགས་ཁྱོན་ནས་བཏང་མྱོང་མེད་པ། ཡིན་ནའི་ལས་འདི་ག་གི་དཔེ་མི་སྲིད་པའི་ད་ཕན་ཐོགས་ཆེན་པོ་ཡོང་གི་འདུག་ད་དེ་རྗེས་ལ་མ་ཡང་བཀའ་མོལ་ཡོང་གི་ཡོད་ཀྱི་རེད། འོ་དེ་འདྲ་ཞིག་རེད་ཤག་ལགས་སོ། ཐུགས་རྗེ་ཆེ། ད་དཔེ་ཡག་པོ་གསུངས་སོང་། རེད། ད་དངོས་གནས་ཁོ་རང་ཁྱེད་ཀྱིས་དེ་འདྲ་ཅིག་གསུངས་ཡོང་དུས་ཙམ་པ་ལ་ཡ། སྤྱིར་བོད་སྨན་ལ་ཡ་ནུབ་ལུགས་གསོ་བ་རིག་པ་གི་སྨན་ནང་ལྟར་གྱི་ཅིག་གི་ཞོར་སྐྱོན་ཟུར་ཕོག་དེ་འདྲ་ཆེན་པོ་དེ་འདྲ་ད་ཅི་ཡོད་མ་རེད། རྒྱུ་མཚན་ག་རེ་ཡིན་པ་ཡིན་ན། བོད་སྨན་དེ་སྦྱོར་སྡེ་བྱས་ཡོང་པའི་སྐབས་ནས་ཨ་ནི་ཅིག་གི་ཉེས་པ་གསུམ་འབྱུང་བ་ལྔ་ལུས་ཟུངས་བདུན་ལ་སོགས་པ་ལ་ཡ་ཅིག་བསྟུན་ནས་བཟོས་ཡོང་རྒྱུ་ཅིག་ཡིན་དུས། ད་དེ་ག་ཚོད་རང་གི་ཞོར་སྐྱོན་ཆེན་པོ་ཡོད་མ་རེད། དེ་ཡིན་ན་ཡང་ཞོར་སྐྱོན་མེད་པ་སྲིད་ཀྱི་ཡོད་མ་རེད། ལྷག་པར་དུ་ལ་ཡ་ཨ་ནི་ཅིག་གི་ཆམ་པ་ཡིན་ན་གཉན་ཚད་ཡིན་ན་དེ་ལ་སོགས་པ་གི་སྨན་དེ་ཚོ་ནང་ལ་ཨ་ནི་བསིལ་བའི་གི་རང་བཞིན་དེ་ཡོད་དུས་དེ་དེ་གི་ཕོ་བའི་མེ་དྲོད་ལ་སོགས་པ་ལ་གནོད་སྐྱོན་བཏང་ནས་དེའི་ཞོར་སྐྱོན་བཟོ་སྲིད་ཀྱི་རེད་ཟེར་ནས་གསུང་ཡ་དེ་ཚོ་ དངོས་གནས་ད་གསན་མཁན་རྣམ་པ་ཚོ་ལ་ཡ་དཔེ་ཕན་ཐོགས་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག་ག་རེ་ན་མང་པོ་ཅིག་གིས་ད་བོད་སྨན་ལ་ཡ་ཞོར་སྐྱོན་ཡོད་མ་རེད་ཟེར། བོད་སྨན་ལ་ཞོར་སྐྱོན་ཡོད་མ་རེད་ཟེར། ད་དེ་འདྲའི་ཡང་བརྒྱ་ཆ་100་ཐམ་པ་མ་ཡིན་པ། ད་ཁྱེད་རང་གི་ཡ་དགོས་ཡ་ད་ག་རེ་ཅིག་དགོས་ཀྱི་ཡོད་རེད་ཟེར་ན། ད་ཅིག་ད་རིང་ད་དེ་རིང་གི་ན་ཚ་འདིའི་སྐབས་ལ་ད་ཁག་བྱུང་ཡོད་མ་རེད། ག་རེ་ཡིན་ན་ནད་པ་ལྟ་ཐུབ་ཀྱི་ཡོད་མ་རེད། ནད་པ་དང་ཐུག་ཐུབ་ཀྱི་ཡོད་མ་རེད། ད་ང་རང་འདྲ་ཅིག་ཡིན་པ་ཡིན་ན་ལས། ནད་པའི་གི་ཞལ་པར་སླེབས་ཡོང་དུས་གསུམ་པོ་ཡ་ཨ་ནི་སྨན་བསྐུར་བཞག་ཡ་རེད་མ་གཏོགས་པ་གི་ཨ་ནི་ཁོ་ཅིག་ཞིབ་ལྟ་བལྟས་ས་ཐུབ་ཀྱི་མི་འདུག་བ། ད་དེ་འདྲས་ཡིན་དུས་གསུམ་པོ་ཏོག་ཙམ་ང་ཚོ་དེ་བྱུང་ཡོད། ད་ཡིན་ན་ཡང་ཨ་ནི་ད་ཐ་ན་ལས་ཅིག་གི་ནད་པའི་གི་ལོ་ཚོད་དང་ཟས་སྤྱོད་དང་ཅིག་གི་ནད་པའི་གི་གནས་ཚུལ་རོབ་ཙམ་ཅིག་ཧ་གོ་རྒྱུས་ལོན་བྱུང་བའི་གི་རྗེས་ལ་ཡ་སྨན་དེ་ཚོ་བཏང་ཡ་དེ་ཚོ་གལ་ཆེན་པོ་རེད། བྱས་ཙང་གི་ནད་པ་རྣམ་པ་ཚོ་གི་ད་ཡིན་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་སྨན་པ་ཅིག་ལ་ཡ་བཀའ་འདྲི་ཞུ་ཐུབ་ན་ཨ་ནི་ཨེ་ཐུབ་མ་ཐུབ་ད་དེ་གལ་ཆེན་པོ་རེད་ཤག་ཟེར། ད་དེ་དཔེ་མ་སྲིད་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ཨ་ནི་ད་རྗེ་བཙུན་ལགས་ལ་ཡ་བཀའ་འདྲི་ཅིག་ཞུ་གི་ཡིན། ཨ་ནི་ཁྱེད་ཀྱིས་ད་ལྟ་དེའི་གོང་དུ་ཡ་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་གསུངས་པ་དེ། ད་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་གཙོ་བོ་དེ་སྨན་ཟས་པའི་རྗེས་ཀྱི་ད་ཞོར་ཕོག་ཟེར་ན་ཟུར་ཕོག་ད་ཅིག་གི་དེ་ཞོར་གནོད་དེ་ཅིག་གསུངས་སོང་། ཨ་ནི་ཁྱེད་ཀྱིས་གཟིགས་པ་ཡིན་ན་ད་ལྟ་དེ་ན་ཚ་དེ་ཕོག་པའི་གི་རྗེས་ལ་ཡ་ད་སྨན་དང་འབྲེལ་བ་ཡོད་པ་ཡིན་ན་ཡང་འདྲ། མེད་པ་ཡིན་ན་ཡང་འདྲ། ཡང་ཅིག་གི་ནད་ལྷག་ར་བུ་དེ་འདྲས་ཅིག་གི་ལྷག་བསྡད་པ་ར་བུ་དེ་འདྲས་ར་བུ་ཁྱེད་ཐུགས་སྣང་བྱུང་སོང་ངས་ཟེར་ཏེ་བཀའ་འདྲི་ཞུ་བ་གཅིག་དང་། དེ་དང་མཉམ་དུ་ཡ་ད་ན་ཚ་དེ་ཚོ་ལ་ཡ་ཨ་ནི་ཁྱེད་རང་གིས་བྱས་པ་ཡིན་ན་ད་ཅིག་གི་ལུས་ཀྱི་སྟོབས་རྒྱས་ཡ་དང་ཨ་ནི་སེམས་ཁམས་བདེ་བ་ཡོང་ཡ་གི་ཆེད་དུ་ཡ་ད་ཅིག་གསོ་བཅོས་ར་ཅིག་བྱས་པ་ཡིན་ན་ག་རེ་ཟེར་ངས་ར་ཅིག་བྱས་ན་ཡག་པོ་འདུག་ཨ་ནི་ཁྱེད་ཀྱིས་དེའི་སྐོར་ནས་ཅིག་ལགས་སོ། ལགས། ཞུ་གི་ཡིན། ལགས་སོ། ལགས་སོ། ད་དེ་འདྲ་གོང་ལ་ཨེམ་ཆི་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་དཔེ་རྒྱས་པོ་གསུངས་སོང་ལ། གང་མིན་ཚེ་ཡག་པོ་གསུངས་སོང་། འདིའི་སྒང་ལ་ང་རང་ཐོས་པས་ཅིག་ག་རེ་ཞུ་འདོད་བྱུང་སོང་ཞུས་ན། དེ་འདྲ་ཏོག་དབྱིབས་ཀྱི་ནད་ཡམས་འདི་དྲག་པའི་རྗེས་ལ་རོ་ལ་ང་རང་ཚོའི་ངོས་ནས་གསོལ་སྨན་ད་ཉི་མ་7་དང་10་དེ་འདྲ་ཕུལ། འདིའི་རྗེས་ལ་ཡ་ད་ཏོག་དབྱིབས་ཀྱི་ནད་ཡམས་འདི་དྲག་ནས་ཨ་ནི་ཕར་ཕྱི་རྒྱལ་གྱི་སྨན་ཁང་ལ་ཡ་ཁྲག་འདི་བརྟག་དཔྱད་བྱེད་ག་ཡང་ཅིག་པོ་ཟི་ཊིབ་རེད་འདོད་ནེ་གེ་ཊིབ་རེད་འདོད་ཅིག་བརྟག་དཔྱད་བྱེད་ག་ཕེབས་དུས་ཨ་ནི་རྩ་བའི་ཆ་ནས་ནད་པ་འདི་ད་རི་ཛལ་ཊི་ཟེར་བ་རོ་ལ་གྲུབ་འབྲས་འདི་ཚང་མ་ནེ་གེ་ཊིབ་ཆགས་ནས་ཡོང་གི་འདུག་དམིགས་བསལ་གྱི་ལྷག་པར་དུ་ཟླ་ཉིན་དང་འདི་ལོའི་བར་དུ་ལ་ད་ད་ལྟ་ཁྱད་པར་ག་འདྲས་ཤིག་ཡོང་གི་འདུག་ཞུས་ན། ནད་ཡམས་འདི་ནད་ཀྱི་ད་ངོ་བོ་འདི་རྣམ་པ་འགྱུར་བྱས་རོ་ལ། ཟླ་ཉིན་ལོ་ད་ལ་ཡ་ནད་པ་མང་ཆེ་བ་ཅིག་ལ་ཡ་གསོལ་སྨན་ཉི་མ་10་མ་ཚད་15་འདི་འདྲའི་ཕུལ་ནས་ལས་རོ། འགའ་ཤས་ལ་ནད་ཡུན་འདི་རིང་ང་ཅིག་ད་འགོར་གི་འདུག་བ་ལ། འདི་འདྲ་འགོར་ཡོད་རེད་ནད་པ་མང་པོ་ཅིག་ལ། ད་འདི་ལོའི་གི་ནད་ཡམས་འདི་ནད་ཡམས་ཟེར་ན་ག་རེ་ཞུ་དགོས་རེད། ནད་ཀྱི་ངོ་བོ་འདི་ཏོག་ཙམ་ཡང་དུ་ཕྱིན་བྱས་ནད་ཡམས་འདི་ཤུགས་ཆེན་པོ་འགོས་ཡས་འདི་ལས་སླ་བོ་ཞེ་པོ་བྱས། ཨ་ནི་དྲག་སྐྱེད་འདི་ཡང་ལས་སླ་རོ་ལ། ནད་ཀྱི་ངོ་བོ་འདི་ཡང་དུ་ཕྱིན་བྱས་ནད་པ་ཡིན་ནའི་གི་ཅིག་ནད་རྟགས་འདི་ཚོ་ཡིན་ནའི་གི་ཏོག་ཙམ་ལས་ཅིག་ཡང་ང་དང་ཨ་ནི་དྲག་ཡས་འདི་ཚོ་མགྱོགས་པ་འདི་འདྲ་ཡོང་གི་འདུག་འདི་འདྲ་ཡིན་དུས་དེ་འདྲ་ནད་པ་འགའ་ཤས་ཕ་གི་ལ་ཡང་སྨན་ཁང་ལ་ཉི་མ་10་གཞུག་གུ་ལ་ཡ་ད་ཅིག་གྲུབ་འབྲས་འདུག་བྱས་དེ་ཁྲག་བརྟག་དཔྱད་གནང་ག་ཕེབས་ཅིག་གྲུབ་འབྲས་ལ་ཡ་ནེ་གེ་ཊིབ་ཐོན་ཡོད་རེད་དེ། ཡིན་ན་ཡང་ནད་པ་འགའ་ཤས་འགའ་ཤས་ལ་རོ་ལ་ཚང་མ་ལ་ད་ཡོང་གི་མི་འདུག་སྟེ། ཡིན་ནའི་ཁ་ཤས་ཁ་ཤས་ལ་ད་ཟུར་ཕོག་དེ་ཏན་ཏན་འདུག་མང་པོ་ཅིག་ཡོང་གི་འདུག་ག་རེ་ཡོང་གི་འདུག་ཞུས་ན། འགའ་ཤས་ལ་ཡ་ད་ནད་ཡམས་འདི་གཙང་མ་ཅིག་དྲག་པའི་དབང་དུ་བཏང་པ་ཡིན་ན་ཡང་མཁལ་མ་ན་ཡས། སྐེད་པ་ན་ཡས། འགའ་ཤས་ལ་ཕོ་བ་ན་ཡས་རོ། ནད་པ་འགའ་ཤས་ལ་ནི་ཨ་ནི་ཡང་མིད་པ་མ་བདེ་བ་ཡོང་དེ་རོ། སྔན་མ་འདི་འདྲའི་མིད་པའི་ན་ཚ་མེད་པ་ཡིན་ན་ཡང་ཏོག་དབྱིབས་ཀྱི་ནད་འདི་དྲག་ལ་ནད་འདི་འདྲའི་ན་ཡས། ཡང་གློ་རྒྱབ་ཡས་རོ། ཡང་གློ་བ་ལ་གཟེར་འདི་འདྲའི་རྒྱབ་ཡས། སྟོད་ན་ཡས་རོ། ད་འགའ་ཤས་ལ་ནི་ཡང་མུ་མཐུད་ཅིག་གཉིད་མ་ཁུག་ཡས་ཀྱི་དཀའ་ངལ་ཅིག་རོ། འོ་ལ་སོགས་པའི་གི་ད་དེ་འདྲ་མང་པོ་ཅིག་ཡོང་གི་འདུག་ནད་པ་རང་རང་སོ་སོའི་ད་མ་འདྲ་མ་འདྲ་ལ་དཔག་པའི་རོ། འདི་ཡོང་ཡས་འདི་གཞི་རྩ་འདི་ད་ག་རེ་ཞུས་ན་ཞུས་ཙང་ཅིག་མི་ཚང་མ་ལོ་ལུས་སོ་སོའི་གི་ལུས་ཟུངས་གཅིག་པ་ཡོད་མ་རེད་བ་ལ། མི་གི་གཟུགས་པོའི་གི་ཟུངས་སྟོབས་ཀྱི་ལུས་ཟུངས་ཀྱི་རང་བཞིན་འདི་མ་འདྲ་བ་རེད། ཟུངས་སྟོབས་མ་འདྲ་བ་རེད་རེད་བ། སོ་སོ་རང་ནད་པ་རང་ཉིད་ལ་ཡ་ད་བླ་གཉན་གྱི་ནད་ཡོད་མེད་ཀྱི་ཁྱད་པར་གཅིག་རེད། དེ་ནས་ཡང་གཅིག་ཁྱད་པར་གཅིག་ག་རེ་འགྲོ་གི་འདུག་ཞུས་པ་ཡིན་ན། ནད་པ་རང་རང་སོ་སོའི་གི་ཏོག་དབྱིབས་ཀྱི་ནད་ཡམས་འདི་ན་བའི་སྐབས་སུ། ད་གིན་ཁོང་ཨེམ་ཆི་ཚེ་བརྟན་རྣམ་རྒྱལ་ལགས་གསུངས་པ་ནང་བཞིན། ཟས་སྤྱོད་བསྟེན་སྟངས་ཀྱི་ཁྱད་པར་དང་སྨན་གསོལ་སྨན་མཆོད་སྟངས་ཀྱི་ཁྱད་པར་གྱིས་འདི་དཔེ་མ་སྲིད་ཀྱི་ཁྱད་པར་ཤུགས་ཆེན་པོ་འགྲོ་ཡོང་གི་འདུག་རྩ་བའི་གི་ཆ་ནས་ད་ལྟ་ཕྱི་རྒྱལ་སྨན་ནང་བཞིན་ང་ཚོ་བོད་པའི་སྨན་ལ་ཡ་ཟུར་ཕོག་འདི་ཡོད་མ་རེད་དེ། ཡིན་ན་ཡང་ད་ལྟའི་གི་ཏོག་དབྱིབས་ཀྱི་ནད་ཀྱི་ངོ་བོ་འདི་ཚ་བ་ཅིག་ཆགས་བསྡད་ཡོད་རེད་བ་ལ། གློ་བ་གི་ཚ་བ་རེད་བ་ལ། གློ་ཚད་ཅིག་ད་གློ་ཚད་འདི་ལ་ཡང་ང་རང་ཚོའི་གི་བོད་པའི་སྨན་ཡིན་ན་ཡང་ད་ཚ་བ་འདི་མར་བཅག་ཡས་ཀྱི་ཆེད་དུ་གསོལ་སྨན་འདི་མང་ཆེ་བསིལ་སྨན་རིགས་འདི་མང་ང་ཕུལ་དགོས་ཀྱི་ཡོད་རེད་བ། ང་རང་ཚོའི་གི་དེ་འདྲ་དཔལ་ལྡན་རྒྱུད་བཞི་ནང་ལ་གསུངས་ཡོད་བ། གློ་མཆིན་ མཁྲིས་པ་ཚད་པ་གཙོ་བོ་བཟུང་ཟེར་བ། གློ་བ་དང་རེད་བ། མཆིན་པ་དང་མཁྲིས་པའི་གི་ནད་གཞི་ནད་ལ་ཡ་ཨ་ནི་ནད་ཀྱི་ངོ་བོ་དེ་གཙོ་བོ་དེ་ཚད་པ་ཡིན་པ་གཙོ་བོ་ཟིན་པའི་ཐོག་ནས་ཨ་ནི་བསིལ་བཅོས་དེ་བྱེད་དགོས་ཀྱི་ཡོད་རེད་བ་ལ། དེ་ཡིན་དུས་དཔེར་ན་ཚ་བ་ཤུགས་ཆེན་པོ་ཅིག་རྒྱས་བསྡད་པའི་སྐབས་སུ་ལ་ཡ་ཨ་ནི་དྲོད་སྨན་དེ་འདྲ་བཏང་པ་ཡིན་ན་ད་དུང་མེ་འབར་བའི་སྐབས་ལ་ཤིང་སྣོན་ཆགས་བྱས་མི་གི་ད་དུང་ཚེ་སྲོག་ལ་ཉེན་ཁ་དེ་འདྲ་ཡོང་སྲིད་པ་རེད་བ། ལྷག་པར་དུ་ཚ་བ་ཟེར་གྱི་ནད་ཀྱི་ངོ་བོ་དེ་ག་རེ་ལ་ཐུག་བསྡད་ཡོད་རེད་ཞེ་ན། མཁྲིས་པའི་གི་ད་ཚ་བའི་གི་རྒྱུ་དེ་མཁྲིས་པ་ཆགས་བསྡད་ཡོད་རེད། མཁྲིས་པའི་རྒྱུ་དེ་ད་ཐུག་ས་དེ་གཙོ་བོ་ཞེ་སྡང་ལ་ཐུག་བསྡད་ཡོད་དུས་ཨ་ནི་གཙོ་བོ་དེ་གང་ལྟར་དྲོད་ཀྱི་རང་བཞིན་དེ་རེད་བ་ལ། དེ་འདྲ་ཅིག་ཆགས་བསྡད་ཡོད་དུས་འདི་ལ་ཡ་ད་དུང་ཚ་བ་ཤུགས་ཆེན་པོ་ཡོད་གིན་ཡོད་གིན་ལ་ད་དྲོད་སྨན་དང་དེ་འདྲ་རེད་བ། ཆགས་འདི་འདྲ་བཏང་ཕུལ་བ་ཡིན་ན་ཏན་ཏན་ད་དུང་ནད་པ་ལ་ཡ་ཕན་སྐྱེད་མེད་པ་སྒང་ལ་གནོད་སྐྱོན་ཡོང་གི་རེད་བ་ལ། དེ་འདྲ་ཡིན་ཙང་ཞུས་ཙང་ང་རང་ཚོའི་གི་སྨན་གྱི་ནང་ནས་ཀྱང་བསིལ་སྨན་རེད་བ། གློ་ཚད་ཀྱི་གསོད་སྨན་འདི་འདྲ་མང་ང་ཅིག་ཕུལ་དགོས་ཀྱི་ཡོད་དུས་ནད་པ་འགའ་ཤས་ཀྱིས་སྨན་པ་ལ་མ་དྲིས་པའི་ཐོག་ནས་བཀའ་འདྲི་མ་ཞུས་པའི་ཐོག་ནས་ག་རེ་གནང་གི་འདུག་ཟེར་ན། ད་ད་གིན་གོང་ལ་ཨེམ་ཆི་ཚེ་བརྟན་རྣམ་རྒྱལ་ལགས་གསུངས་པ་ནང་བཞིན་རེད། དེང་སང་དྲ་རྒྱའི་གི་དུས་རབས་འདི་རེད་བ། ཤུགས་ཆེན་པོ་ཡིན་ཙང་ཨ་ནི་རྩ་བའི་ཆ་ནས་ད་བོད་པའི་སྨན་པ་ཚོས་ཀྱི་ལམ་སྟོན་རེད་བ་ལ་ཡག་པོ་གནང་གི་ཡོད་རེད་བ། ཅིག་ཚ་བ་ཕར་ཟེར་ན་ཁྲུས་བཏང་ཆོག་གི་རེད། ཚ་བ་ཅིག་ག་རེ་རེད་ཅིག་ཅིག་བྱས་ན་ཨ་ནི་གསོད་སྨན་འདི་འདྲ་ཅིག་ཆོག་གི་རེད་གཉིས་ཆོག་གི་རེད་གསུངས་བྱས་ད་ནད་པ་བསམ་བློའི་ནང་ལ་ཡ་འདི་རེད་བ། ཚང་མ་ལ་མཆོད་ན་འགྲིག་གི་ཡོད་རེད་བསམ་པའི་གི་རེད་བ། ནད་པའི་གི་སྙིང་རྗེ་མི་མང་མང་ཚོགས་ཀྱི་ངོས་ནས་འདི་འདྲ་ཅིག་ད་ཚང་མ་འདི་འདྲ་བསྟེན་ན་འགྲིག་གི་ཡོད་རེད་ཐུགས་ལ་དགོངས་བྱས་ཨ་ནི་འགོ་དང་པོ་རང་བད་ཁོ་རང་ཏོག་དབྱིབས་ཀྱི་ནད་པ་ཅིག་གི་ད་རེས་ཁ་སང་དུས་ཚོད་ལ་ག་རེ་གནང་གི་འདུག་ཞུ་བ་ཡིན་ན་ཏོག་དབྱིབས་ཀྱི་ནད་ཡམས་ཅིག་ཕོག་བསྡད་པའི་ནད་པ་ཅིག་ན་ལམ་སང་ཁྲུས་བཏང་ཡོད་པས། ར་ཁྱུང་ང་ཡོད་པས་ཚུར་བད་ཨེམ་ཆི་ལ་ཨ་ལ་ག་རེ་ཟ་འོ་རེད་ཟེར་བཀའ་འདྲི་གནང་གི་ཡོད་མ་རེད། ད་དེང་སང་དུས་ཚོད་ལ། ད་ལམ་སང་ཁོ་རང་ཁྲུས་བཏང་ཡོད་པས་ཁྱུང་ང་ཡོད་པས་ཏ་སི་ཡོད་པས་ཟེར་བད་ཁོ་རང་ཚུར་ཌི་མན་ག་རེ་ཞུ་དགོས་རེད། ཨོ་ཌར་ཚུར་རེད་བ། དེ་འདྲ་གནང་ཡོང་གི་འདུག་བ་ལ། དེ་འདྲ་གནང་བའི་གཞུག་གུ་ལ་ཡ་ཁོ་ཚོ་ད་ག་རེ་ཟེར་ག་ལ་མ་སོང་ན་རེད་བ་ལ། འདི་ག་འདྲ་འདྲ་བྱས་ག་རེ་འདྲ་བྱས་གསོད་སྨན་འདི་འདྲ་ཕུལ་བྱས་ལམ་སང་ཅིག་ད་བསམ་བློ་མང་པོ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་རེད་བ་ལ། དེ་ངས་ཞུ་གི་ཡོད་བ། ཨ་ལ་ན་དང་ན་ལུགས་ག་འདྲས་ན་མྱོང་གི་འདུག་ཡ། དེ་འདྲ་འདི་འདྲས་བྱས་བྱས་ལམ་སང་དེ་འདྲས་བྱེད་ཡ་མ་རེད། ཁྱེད་རང་ལ་ཡ་ནི་གློ་ལ་ཚ་བ་འདུག་གས་མི་འདུག་གས། གློ་ག་རེ་ཟེར་གློ་ལ་ལུད་པ་འདུག་གས་མི་འདུག་གས། གློ་སྐམ་པོ་རྒྱག་གི་འདུག་གས་མི་འདུག་གས། མིད་པ་ན་གི་འདུག་གས། མགོ་ན་ཆ་ཚང་ཅིག་དྲིས་བྱས་རེད་བ། ཨ་ནི་འདི་ལ་ཡང་མིའི་ནད་པ་སོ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 ་མ་འདྲ་བ་ལ་དཔག་པའི་ནད་རྟགས་ཡིན་ནའི་ཏོག་དབྱིབས་ནད་ཡམས་འདི་ལ་མ་འདྲ་བ་ཡོང་གི་ཡོད་རེད། འདི་ལ་དཔག་པའི་གསོད་སྨན་ཅིག་མཆོད་དགོས་ཡ་གལ་ཆེན་པོ་རེད་ཟེར་སོ་སོའི་ངོས་ནས་ཡིན་ན་ལམ་སྟོན་དེ་འདྲས་བྱས་ཞུ་གི་ཡོད་རེད་བ། འདི་འདྲ་ཞུ་ད་ང་ཚོས་འདི་འདྲ་ཞུ་གི་ཡོད་རེད། ད་གང་ལྟར་ཡང་ནི་ང་རང་ཚོ་གཙོ་བོ་འདི་ད་ལྟ་ནད་པ་མང་པོ་ཅིག་གིས་སྨན་པ་བསྟེན་ག་ཡང་མ་ཕེབས། ཨ་ནི་སོ་སོ་སྔོན་ལ་ཁྲུས་བཏང་དེ་ཚོ་ཉོས་ནས་བཞག་གནང་བྱས། ཨ་ནི་སོ་སོ་གཟིམ་ཁང་ལ་ག་རེ་ཡོད་བ་འདི་རེད་བ། ཁྲུས་བཏང་དེ་འདྲ་མཆོད་དང་མ་མཆོད་མཆོད་བྱས་བད། ཨ་ནི་དགའ་རོགས་ཅིག་ནས་ཨ་ནི་ཕོ་བ་ལ་བརྒྱབ། མཁལ་མ་ལ་བརྒྱབ། ད་རེད་བ། དེ་འདྲ་བྱས་ནས་ཨ་ནི་དགའ་རོགས་ཅིག་ནས་གཉིད་ཟིན་མ་ཁུག་ཡས་ཤུགས་རྩ་བའི་གི་ད་ལྟའི་གི་ཏོག་དབྱིབས་ཀྱི་ནད་ཡམས་འདི་ལ་ཡ་ཅིག་རླུང་ཚད་འདི་ཤུགས་ཆེན་པོ་ཅིག་མཉམ་དུ་གདོང་བསྡད་ཀྱི་ཡོད་རེད་དེ། རླུང་དང་ཚད་པ་གཉིས་ཀ་ཡིན་ན་ཡང་ཨ་ནི་ཡང་རྒྱ་སྨན་གྱི་ངོས་ནས་ད་ལྟ་ཊའི་ལེ་ནོལ་འདི་ཚོ་ལ་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་བསིལ་སྨན་ཤུགས་ཆེན་པོ་རེད་བ་ལ། དེ་ཚོའི་རིགས་དེ་ཡང་མཆོད་དྲགས་འདི་འདྲ་བྱས་བྱས་གང་ལྟར་མང་པོ་ཅིག་ལ་ཡ་ཟུར་ཕོག་འདི་ཏན་ཏན་ཤུགས་ཆེན་པོ་མང་པོ་ཡོང་གི་འདུག་རེད་བ་ལ། དེ་ཅིག་ཡོང་གི་འདུག་ད་འགའ་ཤས་ལ་ནི་ཡང་ཅིག་ག་རེ་འདུག་ཞུས་ན། ག་རེ་ཞུ་དགོས་རེད། ཞལ་ལག་ཡིན་ནའི་གི་རེད་བ་ལ། གཅིག་ནད་པ་འགའ་ཤས་ཀྱིས་ག་རེ་གནང་གི་འདུག་ཞུས་ན། ད་དེ་འདྲ་ང་ཚོའི་གི་ཏོག་དབྱིབས་ཀྱི་ནད་ཡམས་འདི་ལ་རླུང་ཚད་ཤུགས་ཆེན་པོ་ཡོད་རེད་ཟེར་ང་ཚོ་གསུང་གི་ཡོད་རེད་བ་ལ། འདི་ལ་ཨ་ནི་ད་ག་རེ་ཞུ་དགོས་རེད། དྲོད་བཅུད་ཀྱི་རིགས་དེ་ཞལ་ལག་དེ་མཆོད་དྲགས་བྱས། ཨ་ནི་རུས་ཐང་བཏུང་། ཚ་བ་ཡོད་མཁན་ཡོད་མཁན་ལ་རུས་ཐང་བཏུང་ཡིན་གསུང་མཁན་འདྲ་བོ། ཤ་མང་པོ་མཆོད་ཡིན། ད་ཅིག་སུབ་འཐུང་ཡིན་རེད་བ། ཨ་ནི་ག་རེ་སོ་བ་ཙམ་འདུག་ལ་མར་བླུགས་ནས་བཏུང་ཡིན། དྲོད་བཅུད་དང་རླུང་བཅོས་ཞེ་པོ་ཅིག་བད་ཁོ་རང་གནང་དང་མ་གནང་གནང་བྱས་མཐའ་མ་འདི་ལ་བད་ཁོ་རང་ཧ་ལམ་བད་ནི་མོ་ནི་ཡ་དེ་འདྲ་ལ་འགྲོ་ཡས་ཀྱི་ཉེན་ཁ་དེ་འདྲ་ང་ནད་པ་དེ་འདྲ་བྱུང་འགའ་ཤས་ལ་དེ་འདྲ་བྱུང་ཤག་རེད་བ་ལ། དེ་འདྲ་མཐོང་སོང་། དེ་ཚོའི་རིགས་དེ་ཚོ་རྩ་བའི་གི་མི་ང་ཚོའི་གི་དེ་འདྲ་གློ་ཚད་ཀྱི་སྙུང་བའི་གཞུག་གུ་ལ་ཡ་ཨ་ནི་ང་རང་ཚོའི་དཔལ་ལྡན་རྒྱུད་བཞི་ནང་ལ་ག་རེ་གསུངས་ཡོད་ཟེར་ན། ཚད་ནད་སྲིན་གྱིས་མ་ཐུབ་ལོག་གནོན་དྲོད། རོ། གྲང་ནད་དྲོད་ཀྱིས་མ་བཅོས་ལོག་གནོན་བསིལ་ཟེར་གསུངས་ཡོད་རེད། ཚད་པའི་གི་ནད་ཀྱི་མཇུག་འདི་ལ་ཡ་ཨ་ནི་ལོག་གནོན་དེ་དྲོད་བཅུད་ཅིག་བསྟེན་དགོས་ཀྱི་ཡོད་རེད་བ། གསོད་སྨན་ཡིན་ན་རེད། ཟས་སྤྱོད་ག་འདྲ་ཡིན་པ་ཡིན་ན་ཡང་། ཡིན་ན་ཡང་ཚ་བ་འབར་བཞིན་པའི་སྐབས་དུ་ནད་པ་ལ་ཡ་ད་གློ་བ་ལ་ཚ་བ་འཛུལ་བྱས་གློ་ཚད་བྱུང་བྱས་ད་མེ་འབར་བཞིན་པའི་སྐབས་ལ་དྲོད་བཅུད་མ་བཏང་པ་བྱས་སྔོན་ལ་ཡ་རེད་བ། ཚ་བ་འབར་བཞིན་པའི་གི་སྐབས་སུ་དང་ཨ་ནི་དམིགས་བསལ་གྱི་ཕྲུམ་སེར་མ་སྨིན་ཕྲུམ་སེར་ཟེར་དུས་ད་ང་ཚོ་གཟུགས་པོ་འདར་བསྡད་པ་དང་རེད་བ་ལ། ཚ་བ་དེ་མ་སྨིན་པའི་སྐབས་སུ་ལ་ཡ་དྲོད་བཅུད་རིགས་དེ་བསྟེན་དྲགས་པ་ཡིན་ན་ད་དུང་ཨ་ནི་ཚ་བ་དེ་སྡུག་ཏུ་འགྲོ་གི་ཡོད་ཙང་དེ་ཚོ་ཏོག་ཙམ་གྱི་འགྲོ་སྟངས་དེ་རིམ་པས་ཀྱི་མ་མཁྱེན་ན་ཨ་ནི་རྗེས་ལ་ཡ་ནད་པ་ལ་དཀའ་ངལ་དེ་ཏན་ཏན་འཕྲད་ཡོང་གི་འདུག་རེད་བ་ལ། དེ་འདྲའི་རིགས་དེ་ད་སོ་སོ་ལ་ཡ་དེ་ནད་པ་དེ་འདྲའི་མི་གཞན་པས་ཀྱི་ད་ནད་པ་དེ་འདྲའི་སྔོན་མ་ད་གསོད་སྨན་སོ་སོའི་གང་བྱུང་མང་བྱུང་མཆོད་འདྲ་བྱེད་དེ་འདྲའི་ནད་པ་དེ་འདྲའི་འགའ་ཤས་དཀའ་ངལ་འཕྲད་པ་དེ་འདྲ་བྱུང་སོང་། དེ་འདྲ་ཡིན་དུས་ཞུས་ཙང་། ད་ག་རེ་གནང་དགོས་ཀྱི་འདུག་ཟེར་ན། གི་གོང་ལ་ཨེམ་ཆི་ཚེ་བརྟན་རྣམ་རྒྱལ་ལགས་གསུངས་པ་ནང་བཞིན་གཙོ་ཆེ་དེ་སྨན་པ་རང་ཉིད་ལ་བོད་པའི་སྨན་པ་ཞིག་བསྟེན་ཡིན་པ་ཡིན་ན་སྔོན་ལ་སྨན་པ་རང་ལ་བཀའ་འདྲི་གནང་བྱས་རེད་བ། དེ་དཔེ་གལ་ཆེན་པོ་རེད་ཤག་ད་ཕྱི་རྒྱལ་འགྲོ་སྨན་པ་ལ་བསྟེན་གནང་བྱས། གསོལ་སྨན་མཆོད་མཁན་ཡིན་ན་སྨན་པ་རང་ལ་དྲིས་ནས་མ་གཏོགས་ད་ད་རིང་ཁ་སང་གི་རེད་བ་གང་བྱུང་མང་བྱུང་ཅིག་རེད་བ་སོ་སོའི་གི་རང་སྣང་གང་དྲན་ཅིག་བྱས་བྱས་འདི་ཡག་པོ་ཡོད་རེད་ཕ་གི་ཡག་པོ་ཡོད་རེད་ཞེས་མཆོད་དྲགས་སོང་ན་ཨ་ནི་སོ་སོ་ལ་རྗེས་ལ་ཡ་ཟུར་ཕོག་དེ་རྗེས་ལ་སོ་སོ་ལ་ཡོང་གི་འདུག་ཨ་ལ་ནད་པ་རང་ཉིད་ལ། འོ་དེ་ཚོའི་ཐོག་ལ་མང་ཚོགས་ངོས་ནས་གཟབ་གཟབ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་དམིགས་བསལ་གྱི་གསོལ་སྨན་སྨན་གྱི་རིགས་འདི་གྱད་འདི་ཚང་མ་ལ་ཡ་ད་རྒྱ་སྨན་དང་བོད་སྨན་གཉིས་ཀ་ལ་ཡ་རྩ་བའི་ཆ་ནས་ད་བོད་པའི་སྨན་འདི་ཟུར་ཕོག་ཞོགས་ལོང་ཡོད་མ་རེད། ཡིན་ན་ཡང་ཚ་སྨན་རིགས་འདི་བྱས་ཙང་མཆོད་དྲགས་སོང་ན་ཏོག་ཙམ་གྲང་བ་དང་དེ་ཚོ་ལ་ཡ་གནོད་ཀྱི་ཡོད་དུས་གཟབ་གཟབ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་ཡོད་རེད། དེ་གཅིག་ཞུ་འདོད་བྱུང་སོང་། ལོ་ཚད་ཀྱི་ཆ་ནས་ཞུས་པ་ཡིན་ན། བུ་དང་བུ་མོ་ལ་ཡང་ཁྱད་པར་མེད་པ་དང་ལོ་ཚད་ལ་ཁྱད་པར་དེ་ཙམ་མི་འདུག་ལྷག་པར་དུ་ང་རང་འདྲ་བོ་ལ་ཆ་བཞག་ན་ད་ལྟ་ནད་པ་མང་ང་ཅིག་གཞོན་གཞོན་རིགས་ལ་ད་དུང་ཟུར་ཕོག་ཞོགས་ལོང་དེ་མང་ང་ཡོད་པ་ཅིག་འདི་འདྲ་ཅིག་བྱུང་སོང་བ་ལ་ཡོང་བསྡད་ཀྱི་འདུག་མི་རྒན་པ་ལས་ཀྱང་ད་དེ་གཞོན་པ་ཚོས་ཀྱི་ག་རེ་འདྲ་ཅིག་གནང་སྟངས་འགྲིག་གི་མེད་པ་ཡིན་ན་ཡང་འགའ་ཤས་ལ་ནི་སོ་སོའི་གི་ནད་གཞི་བླ་གཉན་གྱི་ནད་ཡོད་པ་དེ་འདྲ་རེད་བ། སོ་སོ་རང་ཉིད་ལ་ཡང་སྔོན་མ་ན་ཚ་ཡོད་བསྡད་པ་དེ་འདྲ་འགའ་ཤས་སྐུ་གཟུགས་སྐྱོ་བོ་ཡོད་བསྡད་པ་དེ་འདྲ་འོ་ལ་སོགས་པའི་གི་རྐྱེན་ལ་བརྟེན་ནས་ཨ་ནི་གང་ལྟར་ཅིག་ཟུར་ཕོག་དེ་གཞོན་གཞོན་ལ་མང་ང་ཡོད་པ་འདྲ་བོ་ཅིག་ད་ནད་པ་དེ་འདྲ་མང་ང་ཅིག་ཐུག་ཡས་ཁ་ཞུ་གར་ཐུག་སོང་རོ་ལ། འདི་རེད་ཤག་ད་ཡིན་ན་ཡང་གཅིག་ཡང་ཟུར་ཕོག་ཞོགས་ལོང་དེ་ཤུགས་ཆེན་པོ་གཅིག་ག་རེ་ལ་ཡོང་གི་འདུག་ཞུས་ན་དཔེར་ན་ཁྲག་ཤེད་ནད་ཡོད་མཁན་རོ། ནམ་རྒྱུན་ཁྲག་ལ་ཚི་ལུ་ཡོད་བསྡད་མཁན་ཀོ་ལེ་སི་ཊོལ་དེ་འདྲ་རེད་བ། དེ་འདྲའི་རིགས་དང་གཅིན་སྙི་ཡི་ག་རེ་ཞུ་དགོས་རེད་ནད་པ་ཡོད་བསྡད་མཁན། དེ་ནས་སྙིང་གི་ནད་གཞི་ཡོད་བསྡད་མཁན་དེ་ཚོ་ལ་ཡ་ཏོག་དབྱིབས་ཀྱི་ནད་ཡམས་འདི་དྲག་ཡས་ལ་ག་རེ་ཞུ་དགོས་རེད་དཀའ་ལས་ཀྱི་དང་ཡུན་རིང་ང་ཡང་འགོར་གྱི་འདུག་བ་ལ། འོ་དེ་འདྲའི་རིགས་འདྲ་ཡོང་གི་འདུག་ད་དེ་མིན་ག་རེ་ཞུ་དགོས་རེད་གཙོ་ཆེ་འདི་ག་རེ་གནང་དགོས་ཀྱི་འདུག་ཞུས་ན་འདི་ཚོའི་ཐོག་ལ་ང་ཚོ་གཙོ་ཆེ་འདི་གང་ལྟར་གསོལ་སྨན་ག་འདྲ་ཅིག་མཆོད་ཡིན་ན་སྨན་པ་ལ་བཀའ་འདྲི་གནང་གིན་གནང་གིན་ལ་གནང་ཡས་འདི་ངས་དཔེ་གལ་ཆེན་པོ་ཅིག་དངོས་གནས་ད་རེས་ཏོག་དབྱིབས་ནད་ཡམས་འདི་གི་ད་སོ་སོ་ལ་ཡ་ནད་པས་ཁྲིད་ནས་རེད་བ། སྐུ་ངལ་ག་ཚོད་འཕྲད་མ་འཕྲད་འདི་ད་ང་ཚོ་སྨན་པ་དང་སྨན་ཞབས་པ་རྣམ་པ་ཚོས་མཁྱེན་གྱི་རེད་བ་ལ། འདི་དངོས་སུ་འདི་འདྲ་ཅིག་མཐོང་སོང་ཟེར་འདི་ཅིག་ཞུ་ཡས་བྱས། ད་འདི་ལ་ཡ་ད་ལན་བཀའ་འདྲི་གཉིས་པ་འདི་ཨམ་ཅི་ལ་བཀའ་འདྲི་གཉིས་པ་འདི་ད་གལ་སྲིད་ཏོག་དབྱིབས་ནད་པ་གཅིག་ལ་ཡ་ད་ནད་ཕོག་བྱས་ནད་དྲག་སྐྱེད་ཀྱི་ཐོག་ལ་ཡ་ད་ལུས་ཟུངས་གསོ་ཡས་ཀྱི་ཐོག་ལ་གསོ་བཅོས་དང་རེད་བ་ལ་ཟས་སྤྱོད་སློབ་སྟོན་འདི་ག་འདྲ་ཅིག་གནང་དགོས་ཀྱི་རེད་ཅེས་བཀའ་འདྲི་གནང་བ་རེད་བ་ལ། ད་འདི་ལ་ག་རེ་ཞུ་འདོད་བྱུང་སོང་ཞུས་ན། ཏོག་དབྱིབས་ཀྱི་ནད་ཡམས་འདི་ད་དྲག་ཚར་བའི་གཞུག་གུ་སོ་སོ་རང་ཉིད་ད་ནད་ཡམས་འདི་ལས་ཐར་བྱས་ད་སོ་སོ་ཅིག་ཁ་ཚེ་སྲོག་སྐྱོབ་རེད་བ་ལ་སྐྱོབ་ཐུབ་པ་བྱུང་བ་ཡིན་ན་ཡང་གཙོ་ཆེ་འདི་ད་མུ་མཐུད་བྱས་ང་ཚོས་དུས་རྒྱུན་དུ་ལུས་སེམས་ཀྱི་བདེ་ཐང་ཅིག་གནས་དགོས་ཀྱི་ཡོད་དུས་འདི་ལ་ཡ་ད་སོ་སོའི་ངོས་ནས་ནད་པ་སོ་སོའི་ངོས་ནས་རྒྱུན་འཁྱོངས་གནང་དགོས་ཡ་འདི་ག་རེ་ཆགས་ཡོད་རེད་ཞེ་ན། ཟས་སྤྱོད་ཀྱི་ཐོག་ལ་རེད་བ་ལ་མུ་མཐུད་ནས་ཅིག་གཟབ་གཟབ་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་དེ་འདྲ་ཏོག་དབྱིབས་ཀྱི་གཉན་རིམས་འདི་ཨ་ནི་ན་ཚ་བའི་ཞུ་རྗེས་ལ་ད་གསོལ་སྨན་སྔོན་ལ་ཡ་བསིལ་སྨན་རིགས་དེ་འདྲ་མང་པོ་མཆོད་ག་རེ་ཟེར་དགོས་རེད་མཆོད་དགོས་ཀྱི་ཡོད་ཙང་རྗེས་ལ་ཡ་ད་ཁ་སྣོན་འདི་རླུང་བཅོས་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ཡིན་དུས་འདི་ལ་ཡ་ད་ཞལ་ལག་རེད་བ་ལ་བཅུད་ཀྱི་ཞལ་ལག་རིགས་དེ་འདྲ་རེད་བ། བཅུད་བཞི་གི་ཞལ་ལག་རེད་བ། ཤ་དང་མར་བུ་རམ་ཆང་ལ་སོགས་པའི་གི་ད་བཅུད་བཞི་གི་ཞལ་ལག་འདི་ཚོ་ཡག་པོ་བསྟེན་གནང་ཡ་དེ་གལ་ཆེན་པོ་ཅིག་རེད། དེའི་སྒང་ལ་ཡ་ད་ང་ཚོའི་གི་ད་ལུགས་གསོ་བ་རིག་པའི་ངོས་ནས་བཅུད་བཞི་གསུངས་ཡོད་རེད་དེ། ཡིན་ན་ཡང་གལ་ཆེ་ཤོས་ཀྱི་སོ་སོའི་སྐུ་གཟུགས་འདི་ཟུངས་སྟོབས་འདི་ལུས་ཟུངས་འདི་ཡག་པོ་གསོ་དགོས་ཀྱི་ཡོད་དུས་འདི་ལ་ཡ་ད་ཟས་བཅུད་སྣ་འཛོམས་ཀྱི་རིགས་འདི་འདྲའི་ད་ཚོད་མའི་རེད་བ། ཚོད་མ་སྣ་འཛོམས་ཤིང་ཏོག་སྣ་འཛོམས་རིགས་འདི་འདྲའི་འབྲུ་རིགས་སྣ་འཛོམས་རིགས་འདི་འདྲའི་རེད་བ་ལ། འདི་ཚོའི་རིགས་འདི་ཚོ་སྣ་འཛོམས་འདི་འདྲའི་ད་བརྗེ་པོ་ལོག་ནས་ཡག་པོ་བྱས་ནས་མཆོད་པ་ཡིན་ན་ཁོ་ཞལ་ལག་ཟེར་ཡས་འདི་ག་རེ་ཡིན་ན་གི་བེ་ལེན་སི་ཅིག་ཏག་ཏག་ཅིག་བསྡད་དགོས་ཀྱི་རེད་བ་ལ། ཡོད་རེད་ཟེར་ནས་མཆོད་དྲགས་པ་ཡིན་ན་འདི་ལ་ཨ་ནི་གཅིག་ལ་ཕན་པ་ཡིན་ན་གཅིག་ལ་གནོད་འགྲོ་གི་རེད་རོ། ཡང་ཁྱོན་ནས་མ་བསྟེན་པ་ཡིན་ན་ནི་མ་མཆོད་པ་ཡིན་ན་ནི་ཡང་གཅིག་ཁོ་ཉུང་དྲགས་བྱས་རོ། ཨ་ནི་ཆད་པ་དང་ལྷག་པ་དང་མང་བ་དང་ཉུང་དྲགས་པ་ལ་བརྟེན་བྱས་ང་ཚོའི་མིའི་གི་གཟུགས་པོའི་གི་ད་ལུས་ཟུངས་བདུན་དང་དྲི་མ་གསུམ་དང་རོ་ལ་ཉེ་བ་གསུམ་འདི་གས་འདི་མར་འཁྲུགས་བྱས། ཨ་ནི་གཅིག་ལ་ཡང་གནོད་སྐྱོན་ཕོག་པ་ཡིན་ན་ཨ་ནི་གཞན་འདི་ཚོ་འཁྲུགས་བྱས་བྱས་གསུང་གི་ཡོད་རེད་བ། དཔེར་ན་ང་རང་ཚོའི་མིའི་གཟུགས་པོ་འདི་ལ་ཡང་གནོད་བྱ་10་ཡོད་རེད་བ་ལ། དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁུ་བ། བྱས་ལུས་ཟུངས་བདུན་དང་ཨ་ནི་དྲི་མ་གསུམ་འདི་དྲི་མ་བཤང་གཅི་རྔུལ་ཡོད་དུས་དེ་གས་དེ་ལུས་ཟུངས་བདུན་འདི་སྙོམས་པོ་ཆ་སྙོམས་པོ་གནས་དགོས་ཡ་གཅིག་དང་ལྷག་པར་དུ་འདུ་བ་རླུང་མཁྲིས་བད་ཀན་གསུམ་འདི་ཆ་སྙོམས་པོ་གནས་དགོས་ཀྱི་ཡོད་དུས་འདུ་བ་རླུང་མཁྲིས་བད་ཀན་གསུམ་འདི་ཆ་སྙོམས་པོ་གནས་ལ་གཙོ་བོ་ག་རེ་གནང་དགོས་ཀྱི་རེད་ཅེས་ཞུས་ན། ཟས་སྤྱོད་གཉིས་དེ་ཚུལ་བཞིན་དུ་ཡང་དག་ཅིག་བསྟེན་མཁྱེན་པར་ཅིག་དགོས་ཀྱི་རེད། ཨ་ནི་ཟས་སྤྱོད་གཉིས་དེའི་ནང་ནས་ཟས་འདི་ད་ང་རང་ཚོའི་མིའི་གཟུགས་པོ་འདི་ཞུས་ཙང་ གཙོ་བོ་འདི་གཟུགས་པོ་ན་དང་མ་ན་དང་གཟུགས་པོ་བདེ་ཐང་ཡོང་མིན་དང་ལུས་ཀྱི་ཟུངས་སྟོབས་རྒྱས་དང་མ་རྒྱས་ཟེར་འདི་མིའི་གི་ད་འབྱུང་བ་ལྔ་འདི་ད་འཁྲུག་མ་འཁྲུག་ཅིག་ལ་རག་ལས་བསྡད་ཡོད་རེད་བ། འབྱུང་བ་ལྔ་འདི་ཆ་སྙོམས་པོ་དང་འབྱུང་བ་ལྔ་འདི་བེད་ཏག་ཏག་ཅིག་ཡོད་པ་ཡིན་ན་ཨ་ནི་གཟུགས་པོ་ཡིན་ནའི་བདེ་ཐང་ཡོང་གི་རེད་བ། མིའི་གི་ད་གཟུགས་པོ་འདི་འབྱུང་བ་ལྔ་འདི་ཏག་ཏག་ཆ་སྙོམས་པོ་གནས་དང་མ་གནས་འདི་གཟུགས་པོ་འདི་གཙོ་བོ་ག་རེ་ལ་ཐུག་བསྡད་ཡོད་རེད་ཟེར་ན། སོ་སོའི་གི་ཞལ་ལག་འདི་ལ་རག་ལུས་བསྡད་ཡོད་རེད་བ། ཞལ་ལག་འདི་ཡང་ཨ་ནི་འབྱུང་བ་ལྔ་དང་ལྡན་པའི་གི་ཞལ་ལག་རེད་བ། ཞལ་ལག་ག་འདྲས་ཅིག་མཆོད་པ་ཡིན་ན་ཁོ་འབྱུང་བ་ལྔ་དང་ལྡན་པའི་ཞལ་ལག་འདི་ཆ་སྙོམས་པོ་ཅིག་རེད་བ། བེ་ལེན་སི་ཏག་ཏག་ཡོད་པ་ཅིག་མཆོད་དགོས་ཡས་དེ་དཔེ་གལ་ཆེན་པོ་རེད། དེ་འདྲས་མ་གནང་པ་ཡིན་ན་ཨ་ནི་ང་རང་ཚོའི་གི་རླུང་མཁྲིས་བད་ཀན་གསུམ་ཁམས་འདི་ཚོ་འཁྲུག་འདུ་བ་འདི་ཚོ་ད་འཁྲུག་སོང་ན་ཨ་ནི་ནད་ན་ཚ་ད་འདྲ་མི་འདྲ་ཡོང་ཡས་ཅིག་ཡོང་ཁ་ཤོ་རེ་ཡོང་ཡས་ཡིན་པ་དེ་ཞུ་མ་དགོས་པ་ཡིན་དུས་ང་རང་ཚོའི་དཔལ་ལྡན་རྒྱུད་བཞི་ནང་ལ་གསུངས་ཡོད་པ། ཨ་ནི་རླུང་མཁྲིས་བད་ཀན་གསུམ་ནི་ཕ་བུ་འདྲ། གཅིག་ལ་ཨ་ནི་ག་རེ་གནོད་བྱུང་བ་ཡིན་ན་གཞན་གཉིས་དེ་འཁྲུག་འགྲོ་གི་ཡོད་གསུངས་ཡོད་རེད་བ། བྱས་ཙང་རླུང་ལ་གཅིག་གནོད་སོང་ན་ཨ་ནི་མཁྲིས་པ་དང་བད་ཀན་དེ་ཚོ་འཁྲུག་འགྲོ་ཡས་ལ་སོགས་པ་ད་མང་པོ་ཅིག་ཡོད་རེད་བ། གནོད་བྱེད་སྐྱོན་ཡང་དེ་འདྲ་རང་རེད་བ། གཅིག་ལ་གནོད་སོང་ན་གཞན་པ་དེ་གས་དེ་ཚང་མ་འཁྲུག་བྱས་ཨ་ནི་ནད་ན་ཚ་མང་པོ་ཅིག་ཡོང་གི་ཡོད་དུས་ངེས་པར་དུ་རླུང་བཅོས་གནང་ཡས་དེ་གས་དེ་གལ་ཆེན་པོ་དང་ཞལ་ལག་དེ་ཚོ་འཚོ་བཅུད་ཕུན་སུམ་ཚོགས་པ་མཆོད་ཡས་དེ་ཚོ་ཏག་ཏག་ཡག་པོ་མཆོད་ཡས་གཅིག་བྱས། མཉམ་དུ་ལ་ཡ་ཨ་ནི་ད་ལྟ་གཅིག་ག་རེ་གནང་དགོས་ཡས་འདུག་ཞུས་ན། སེམས་ཁམས་གསོ་ཡས་ཀྱི་ཐོག་ལ་ད་དེ་འདྲ་ཏོག་དབྱིབས་ཀྱི་ནད་ཡམས་འདི་གི་རྐྱེན་གྱིས་དངོས་གནས་དྲང་གནས་མི་གི་སེམས་ཁམས་ལུས་ལ་དཀའ་ངལ་ཡོད་པས་མ་ཚད་ནད་ན་ཚ་འདི་ཕོག་པའི་རྐྱེན་ལ་བརྟེན་ནས་རྦད་ཁོ་རང་ལུས་ཀྱི་ཚ་ཟུག་དང་ན་ཟུག་ད་ན་བའི་རིང་ལ་འགའ་ཤས་ལ་དཔེ་རུས་ཟུག་སྐྱོན་ཉི་མ་གཅིག་གཉིས་གཅིག་གི་རིང་འདི་ལ་ཡ་ལུས་ཡོངས་རྫོགས་ལ་རུས་ཟུག་བརྒྱབ། ཨ་ནི་ཚ་བ་འཕར་གློ་བརྒྱབ་དབུགས་བཏང་ཡ་ལ་དཀའ་ངལ་ལ་སོགས་པའི་གི་ལུས་ཀྱི་དཀའ་ངལ་དེ་ད་ཞུ་མ་དགོས་པ་བྱས། ད་དེའི་མཉམ་དུ་ལ་སེམས་ཀྱི་སྡུག་བསྔལ་ག་ཚོད་ཡོད་རེད་བ། མི་རང་ཉིད་ལ་ཡ་ཆུ་ཚོད་1་བ་མགོ་ཅིག་ན་བ་ཡིན་ན་ག་འདྲའི་དཀའ་ངལ་ཡོད་རེད། ད་ཉི་མ་མུ་ནས་ཉི་མ་ནས་ཉི་མ་བསྟུན་བྱས་མུ་མཐུད་ནས་འདུག་སེ་བྱས་མྱོང་བསྡད་དུས་སེམས་ཀྱི་དཀའ་ངལ་འདི་དངོས་གནས་བསམ་གྱིས་མི་ཁྱབ་པ་ཅིག་ཡོང་གི་འདུག་སོ་སོ་རང་ཉིད་ཏོག་དབྱིབས་ཀྱི་ནད་ཕོག་བསྡད་མཁན་གྱི་ནད་པ་གཅིག་པོ་གི་སེམས་ཀྱི་དཀའ་ངལ་མེད་པ་དེའི་གི་ཉེ་འཁོར་ན་ཡོད་པའི་གི་སོ་སོའི་བཟའ་ཚང་ཕ་མ་སྤུན་ཀྱག་སྤུ་གུ་ནང་མི་གཡས་གཡོན་ཚང་མ་ལ་ཡ་དེ་གི་དཀའ་ངལ་ཞེ་པོ་ཅིག་སྤྲད་པ་ང་རང་དངོས་གནས་སོ་སོ་ཡིན་ན་དངོས་སུ་ད་རེས་ཞེ་པོ་ཅིག་དེ་འདྲ་མཐོང་ཡས་ཅིག་འདི་བྱུང་ཟེར་བ་ལ་གོ་སྐབས་ཤིག་གོ་ར་བ། དེ་འདྲ་ཡིན་དུས་དངོས་གནས་དྲང་གནས་རྦད་ཁོ་རང་ཏོ་དེའི་སྒང་ལ་ནད་ཡམས་འདི་ཕོག་ཚར་བའི་རྗེས་ལ་ཡ་སོ་སོའི་གི་ད་བཟའ་ཚང་ཅིག་སྙུང་པ་ཡིན་ན་ནི་ར་བ། ཨ་ནི་སྤུན་ཀྱག་དང་དེ་ཚོ་ཐུག་ག་འགྲོ་ཡས་མེད་པ་ར་བ། རྦད་ཕྱི་ལོགས་ནས་ཞལ་ལག་དེ་ཚོ་ད་འདུག་སེ་བྱས་ར་བ། ཕར་སྐྱེལ་ག་ཕེབས་ཡང་ལོག་འདྲ་བྱས་བྱས་ར་བ། སྐུ་ངལ་ཞེ་པོ་ཅིག་འདུག་བ། ད་སྨན་ཁང་ལ་ནད་པ་ཅིག་ན་བ་ཡིན་ན་སྨན་ཁང་ལ་ཕེབས་ད་འགྲོ་དགོས་བྱུང་ན་ནི་ཨེ་མར་ཇེན་སི་ཐོག་ནས་འོ་ཡ་ད་ཕ་གི་ལ་ཡར་ཆུ་ཕོར་པ་གང་ཡོད་བ་སོ་སོའི་གི་ནང་མི་གི་ངོས་ནས་ཕུལ་སྤྲད་མི་འདུག་བ། སྨན་ཞབས་ད་ཕ་གི་སྨན་པའི་གི་ར་བ་སྨན་ཁང་ལ་ར་བ་ཉལ་དུས་ཙམ་པ་སྐུ་ལས་ཞེ་པོ་ཅིག་འདུག་བ་ལ། དེ་འདྲའི་སྐུ་ངལ་འཕྲད་སོང་བ། ད་རེས་འདི་ལ་དངོས་སུ་ནད་པ་ཚོ་ལ་སྐུ་ངལ་དངོས་གནས་འཕྲད་སོང་། དེ་འདྲ་ཡིན་ཙང་ཞུས་ཙང་གཙོ་བོ་འདི་ཨ་ནི་རྦད་སོ་སོ་རང་ཉིད་ཏོག་དབྱིབས་ནད་ཕོག་བསྡད་མཁན་གྱི་ནད་པ་གཅིག་པོའི་གི་སེམས་ཀྱི་དཀའ་ངལ་དང་སྡུག་བསྔལ་མིན་པ་ནང་མི་ཡོངས་དགའ་བོ་ཉེ་བོ་མང་པོ་ལ་ཡ་སེམས་ཁྲལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་དུས་ད་རེས་འདི་གི་རྦད་ནད་ཡམས་འདི་གི་མི་གི་སེམས་ལ་ཡ་དཀའ་ངལ་ཆེན་པོ་ཞིག་ཡོད་པ་ལ་ར་བ། ག་རེ་ཞུ་དགོས་རེད། ངོས་འཛིན་ངས་ཞུ་གི་ཡོད། དེ་འདྲ་ཡིན་དུས་ང་རང་ཚོ་གཙོ་ཆེ་དེ་འདི་ལ་བརྟེན་བྱས་སེམས་ཁམས་ཀྱི་དཀའ་ངལ་དང་སེམས་ཀྱི་སྡུག་བསྔལ་དང་དངངས་སྐྲག་དང་ཞེད་སྣང་དང་འཇིགས་སྣང་འདི་ལ་བརྟེན་ནས་ཨ་ནི་རྗེས་ལ་བོད་མི་ནད་པ་འགའ་ཤས་ད་གོ་ཡས་དང་མཐོང་ཡས་དང་དེ་ཚོ་ལ་ཡ་སེམས་པ་གི་མ་སྐྱིད་པ་སེམས་འཆོལ་བ་ཟེར་གྱི་རེད་བ་ལ། སེམས་འཁྲུལ་སྣང་དང་དེ་འདྲས་ཆགས་བྱས་ཨ་ནི་ད་ཕྱིས་སུ་ཟླ་བ་མང་པོ་ཕྱིན་ནས་ཀྱི་དྲག་ཡས་ཀྱི་དཀའ་ངལ་དེ་འདྲ་ཡོད་པ་དེ་འདྲས་ཡང་མཐོང་ཡས་འདུག་གོ་ཡས་དེ་འདྲ་མང་པོ་འདུག་དེ་འདྲ་ཡིན་ཙང་གཙོ་ཆེ་དེ་ད་ངས་ག་རེ་ཞུ་དགོས་ཞུ་ན། ད་ནད་ཡམས་འདི་སོ་སོ་ལ་ཕོག་ན་རེད་མ་ཕོག་ན་རེད། གང་ལྟར་ཡང་ནི་གཙོ་ཆེ་འདི་སེམས་པ་སྐྱིད་པོ་བྱས་ནས་བཞུགས་ཡས། སེམས་ཁམས་ལྷོད་ལྷོད་བྱས་ནས་བཞུགས་ཡས། ཨེ་འདྲའི་སྐབས་སུ་ང་རང་ཚོ་ལྷག་པར་དུ་ང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས་རེད་བ། ནང་ཆོས་ཀྱི་ཐོག་ནས་དངོས་གནས་དྲང་གནས་རེད་བ་ལ་མང་པོ་ཅིག་ཡོད་རེད་བ། ཚད་མེད་བཞི་དང་བྱམས་པ་དང་སྙིང་རྗེ་བཏང་སྙོམས་ལ་སོགས་པའི་གི་སྒོམ་ཡས་རིགས་མང་པོ་ཅིག་ཡོད་རེད་བ། ལྷག་པར་དུ་ད་ང་རང་ཚོ་བོད་པ་ཅིག་རེད། བོད་པའི་ཐོག་ནས་ད་ནང་ཆོས་ཁས་ལེན་མཁན་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གོང་ས་མཆོག་གིས་རེད་བ། བཀའ་སློབ་ལམ་སྟོན་ག་འདྲའི་ཡག་པོ་ཅིག་གནང་ནས་ད་གནང་གི་ཡོད་རེད་བ། དེ་གས་དེ་སེམས་ལ་སྒོམ་བྱས་སེམས་ལ་བློ་སྟོབས་སྐྱེད་བྱས་རེད་བ། ད་དེ་པའི་ན་ཚ་དེ་བྱུང་ན་ད་པའི་འཛམ་བུ་གླིང་སྟོངས་སོང་བསམ་པའི་དེ་འདྲའི་མིན་པ། ད་སོ་སོ་རང་ཉིད་བློ་སྟོབས་སྐྱེད་བྱས་ན་ཚ་དེ་ལ་སོ་སོ་རེད་བ་ཕར་འཛིང་གི་ཡིན་ད། སོ་སོ་དྲག་གི་རེད་ད་རེད་བ། སོ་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 དེ་སེམས་ཁྲལ་དང་དངངས་སྐྲག་མ་བྱས་པའི་ཐོག་ནས་ཨ་ནི་ག་རེ་ཞུ་དགོས་རེད། དེ་ལ་ཡང་སྔོན་འགོག་དང་ཨ་ནི་ཟས་སྤྱོད་དེ་ཚོ་ཡག་པོ་བསྟེན་དགོས་ཡས་དེ་དཔེ་མ་སྲིད་པ་གལ་ཆེན་པོ་ཅིག་མཐོང་གི་འདུག་འོ་དེ་ཅིག་ཞུ་ཡས་ཡིན་ལགས། དེ། ལགས་སོ། ཐུགས་རྗེ་ཆེ། ད་དཔེ་ཡག་པོ་གསུངས་སོང་། ལགས་སོ། ཐུགས་རྗེ་ཆེ། ད་དངོས་གནས་ད་གཙོ་བོ་དེ་ད་ག་རེད་ཤག་ནད་པ་རྣམ་པ་ཚོ་གིས་གསོལ་སྨན་མཆོད་དུས་ད་ཅིག་གི་ཁོར་ཡུག་ཆ་རྐྱེན་གྱིས་བྱུང་སོང་ན་ཨ་ནི་སྨན་པའི་གི་ལམ་སྟོན་བཞིན་དུ་མཆོད་ཡ་དང་། ཨ་ནི་གལ་སྲིད་ ཁོར་ཡུག་དང་ལམ་སྟོན་ཞུ་ཡག་གི་གོ་སྐབས་བྱུང་མ་སོང་ན། ཨ་ནི་སྨན་དེ་ཚོ་ཚོད་ཅིག་གི་ཚད་ཞིག་ཡོད་པའི་སྒང་ནས་མཆོད་ཡག་ད་དེ་ཚོ་ཅིག་གི་དངོས་གནས་ད་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཨ་ནི་དེ་ཅིག་ད་དངོས་གནས་ཐུགས་རྗེ་ཆེ། དཔེ་ཡག་པོ་གསུངས་སོང་། དེ་དང་མཉམ་དུ་ལ་ཡ་ད་ཅིག་གི་སྨན་གྱི་རྐྱེན་ཡིན་ན་ཡང་འདྲ། སྨན་གྱི་རྐྱེན་ནི་མེད་ན་ཡང་འདྲ། ད་གང་ལྟར་དེ་ཏོག་དབྱིབས་ན་ཚ་དེ་ན་བའི་རྗེས་ལ་ཡ་ཨ་ནི་ཅིག་གི་ནད་ལྷག་ཟེར་ན་འདྲ། བླ་གཉན་ཟེར་ན་འདྲ། ད་ཡང་ན་ཚ་མང་པོ་ཅིག་གཞུག་དེ་ལྷག་བསྡད་ཀྱི་ཡོད་པ། ཨ་ནི་ད་གཙོ་བོ་དེ་ལུས་ཟུངས་ཟད་པའི་གི་ནད་ན་གི་ཡོད་པ། ད་དེ་ལ་ཡ་བརྟེན་བྱས་རྗེས་ཨ་ནི་གཙོ་བོ་དེ་ལུས་ཀྱི་ཟུངས་ད་གསོ་ཐབས་ཀྱི་ཆེད་དུ་ཡ་ཨ་ནི་ཅིག་གི་བཅུད་དང་དྲོད་ཡོད་པའི་ཞལ་ལག་དེ་ཚོ་མཆོད་ཡ་དེ་ཚོ་གལ་ཆེན་པོ་ཡིན་པའི་སྐོར། ད་ཡང་བཅུད་དང་དྲོད་ཡོད་པ་མཆོད་དགོས་རེད་ཟེར་དུས་ཙམ་པ་དེ་ཡང་ཚྭ་དང་ཚོད་མེད་པ་དེ་འདྲས་མཆོད་ཡ་རེད་ཟེར་ཡང་དེ་ཞུ་གི་ཡོད་མ་རེད། ཡང་དེ་ཡང་ཅིག་ཚད་གཞི་ཡོད་པའི་སྒང་ནས་ལམ་སྟོན་ཡོད་པའི་གི་སྒོ་ནས་ཨ་ནི་རང་རང་གི་ལོ་ཚོད་དང་། རང་རང་གི་དུས་རྒྱུན་གྱི་སྐུ་གཟུགས་ཀྱི་གནས་ཚུལ་དང་། ཡང་རང་རང་གི་ཅིག་གི་མིའི་ཁམས་ཀྱི་རང་བཞིན་དང་། གནས་སའི་གི་ཡུལ་དང་། ཡང་ཅིག་གི་དུས་ཀྱི་ད་ཅིག་གི་དབྱར་དགུན་སྟོན་དཔྱིད་ཀྱི་དུས་ཀྱི་ནམ་ཟླའི་གི་དུས་ཚོད་དང་། ཡང་རང་རང་སོ་སོའི་གི་ཅིག་གི་ཕྱག་ལས་ཀྱི་འབྲེལ་བ་དང་། ད་དེ་ཚོ་ཐམས་ཅད་ལ་ཡ་བསྟུན་བྱས་རྗེས་ཨ་ནི་ཅིག་གི་ན་ཚོད་ལ་སོགས་པ་ཡ་སྦྱར་བྱས་རྗེས་ཨ་ནི་ཡང་ཅིག་ཞལ་ལག་དེ་ཚོ་གསོ་བཅོས་བྱེད་པའི་སྐབས་ལ་ཡང་ཅིག་དེ་ཚོར་ཡ་བསྟུན་བྱས་རྗེས་བཅོས་ཐུབ་ན་ཨ་ནི་དེ་བས་ཀྱང་དགེ་མཚན་ཆེ་བ་ཕན་ཐོགས་ཆེ་བ་ཡོད་རེད་ཟེར། ད་དེ་དངོས་གནས་གསུང་གི་དཔེ་མ་སྲིད་ཡག་པོ་བྱུང་སོང་། ཨ་ནི་དེ་དང་མཉམ་དུ་ལ་ཡ་ད་ན་ཚ་དེ་བྱུང་ཚར་བའི་རྗེས་ལ་ཡ་ལུས་སེམས་ནང་ནས་ལུས་ཙམ་མ་ཡིན་པར་སེམས་ལ་ཡང་དཀའ་ངལ་ཆེན་པོ་འབྱུང་གི་ཡོད་དུས་ཨ་ནི་སེམས་ལ་ཡ་དཀའ་ངལ་དེ་སེལ་བའི་གི་ཆེད་དུ་ད་ཅིག་གི་བསམ་བློ་བཞག་མཁས་པོ་བྱེད་ཡ། ད་དེ་རིང་གི་རྐྱེན་འདི་ང་མི་གཅིག་གཅིག་པོ་གི་རྐྱེན་མ་ཡིན་པར་འཇིག་རྟེན་ཡོངས་ཀྱི་རྐྱེན་འགའ་ཅིག་ཡིན་དུས་ང་རང་གཅིག་པོ་ལ་ཡ་ད་སྡུག་བསྔལ་བསགས་ནས་བསྡད་ཡ་མ་ཡིན་པར་དེ་ལས་ལྡོག་སྟེ་ཨ་ནི་སེམས་ལ་ཡ་ཅིག་སྤོབས་པ་སྐྱེས་བྱས་བྱས་ཨ་ནི་ད་ཉམས་ལེན་དེ་ཚོ་བྱེད་ཡ། ཨ་ནི་ཅིག་བྱམས་པ་སྙིང་རྗེ་དེ་ཚོ་སྒོམ་ཡ་ཟེར་དེ་ཚོ་དེ་གལ་ཆེན་པོ་རེད། ད་དེ་ཚོ་བཀའ་སློབ་དེ་ཚོ་དངོས་གནས་ཟབ་ཞིང་རྒྱས་པ་ཡིན་པ་ལ་ཡ་སྟབས་བདེ་པོ་ཡ་ཡིན་པ་ཅིག་གོ་བདེ་པོ་ཡིན་པ། ཕན་ཐོགས་ཆེན་པོ་ཡིན་པ་ད་དེ་ཚོ་དངོས་གནས་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་དེ་དང་མཐུད་བྱས་ཨ་ནི་ད་ང་ཚོའི་ལེ་ཚན་འདི་ཡང་ཧ་ལམ་མཚམས་བསྡུ་ཡག་གི་དུས་ཚོད་ཡང་སླེབས་འགྲོ་གི་འདུག་བྱས་ཙང་གི་ད་ལྟ་དེ་སྨན་པ་ཚེ་བརྟན་རྣམ་རྒྱལ་ལགས། ད་དམིགས་བསལ་གྱི་ཁྱེད་ལ་ཡ་ད་ལྟ་དེ་ན་ཚ་དེ་གི་སྐབས་ལ་ཡིན་ན་རེད། ན་ཚ་དེ་དྲག་པའི་གི་རྗེས་ལ་ཡིན་ན་རེད། ད་གང་ལྟར་ཅིག་སྟབས་བདེ་གི་ཟས་དང་སྤྱོད་ལམ་དེ་འདྲས་ཅིག་བཀའ་སློབ་ཅིག་གནང་ཡ་ཨ་ཡོད་ན་ཟེར། ཨ་ནི་དེ་དང་མཉམ་དུ་ཡ་གོང་གི་ད་ལྟ་རྗེ་བཙུན་ལགས་ཀྱིས་ལན་བསྐྱོན་པའི་གི་ད་ལྟ་དེ་ལུས་སྟོབས་རྒྱས་ཡ་ལུས་ཁམས་དང་སེམས་ཁམས་ཀྱི་ཅིག་གསོ་སྐྱེད་ལ་ཡ་ཡང་ཁྱེད་ལ་དམིགས་བསལ་ཅིག་གསུང་ཡ་ཡོད་ན་ཅིག་གསུང་རོགས་གནང་། ཨ་ནི་དེ་དང་མཉམ་དུ་དམིགས་བསལ་གྱི་དེ་སྟབས་བདེ་གི་ཟས་སྤྱོད་ཅིག་ག་འདྲས་ཅིག་བྱེད་ཡ་ཡོད་རེད་དེ་ཅིག་གསུང་རོགས་གནང་། ལགས་སོ། ད་སྤྱིར་བཏང་གི་ད་ལྟ་གོང་ལ་ཡ་ང་ཚོའི་རྗེ་བཙུན་འཆི་མེད་ལགས་གསུངས་ཡ་དེ་ཚོ་དཔེ་རྒྱུ་མཚན་ལྡན་པ་རེད། ཡིན་ན་ཡང་ད་ང་རང་ཚོ་གཙོ་བོ་དེ་ན་ཚ་ཟེར་མཁན་དེ་ག་འདྲས་བྱས་ནས་ཡོང་གི་ཡོད་རེད་ཟེར་ཞོར་ལ། རྒྱུན་ལྡན་ང་ཚོའི་འཚོ་བ་ནང་ལ་ཅིག་ཞལ་ལག་མཆོད་སྟངས་དེ་ཚོ་དང་ང་རང་ཚོ་གི་ཞལ་ལག་དེ་སྤུས་དག་པོ་ཡག་པོ་བྱུང་མེད་ན་ང་ཚོ་གཟུགས་པོའི་ནང་གི་ཅིག་ཨི་མིའུན་སིས་ཊེམ་ཟེར་བ་ཅིག་ནད་འགོག་མ་ལག་ལ་སོགས་པ་ང་རང་ཚོའི་ལུས་ཟུངས་འདི་ག་སྤུས་དག་པོ་ཞིག་དགོས་རེད། ལུས་ཟུངས་འདི་ག་ལེགས་སུ་མ་འགྲོ་ད་སྐྱོ་པོ་ཆགས་ཏེ་ག་རེ་བྱས་ནས་ཡོང་དགོས་རེད་ཟེར། ང་རང་ཚོ་རོ་དྲུག་གི་ཟས་སྐོམ་ཟེར་ཞོར་རོ་ལ་དྲུག་ལ་བརྟེན་པའི་ཟས་དང་སྐོམ་འདི་གི་ཚུལ་བཞིན་དུ་མ་བྱུང་བ། འོ་ད་འདི་འདྲས་ཀྱི་ཅིག་གནས་ལུགས་དེ་ཚོ་མ་ཤེས་པ། གང་བྱུང་མང་བྱུང་གི་ད་ཞལ་ལག་དེ་འདྲས་ཆག་ཏུ་ཉུང་དུ་འདི་འདྲས་ད་བཞེས་པར་ད་སོ་སོའི་དགའ་མོས་ཀྱི་ང་དགའ་པོ་ཡོད་ཅེས་འདྲ་མ་ནི་ཆོས་ཉིད་འདི་མང་པོ་འདུག་བ། ད་ཁོས་ཅིག་གི་ཕན་ཐོགས་ཡོད་པའི་གནས་ལུགས་དེ་མ་ཤེས་པའི་ཐོག་ནས་ད་དཔེར་ན་ཆ་བཞག་ཇང་ཕུཌ་ཟེར་མཁན་འདྲ་ཟེར་ན་ཟས་སྐྱག་པ་བཅུད་མེད་པའི་ཁ་ཟས། ད་ཟས་གོང་ཆེན་པོ་ཞེ་པོ་བྱས། ཡིན་ན་ནི་ཁོའི་བཅུད་ཀྱི་ནུས་པ་དེ་ང་ཚོ་གཟུགས་པོ་ནང་ལ་ཡང་ལྡང་ཐུབ་ཀྱི་ཡོད་མ། འདི་འདྲ་ཡིན་དུས་ཙམ་པ་ཁ་ལག་གི་ནུས་པ་དེ་ག་རེ་བྱེད་ཀྱི་ཡོད་ཟེར་ན་ང་ཚོ་ཕོ་བ་མེ་དྲོད་ལ་ཡང་སྐྱོན་བཏང་གི་ཡོད་རེད། ཕོ་བ་མེ་དྲོད་ལ་སྐྱོན་བཏང་དུས་ཕོ་བ་མེ་དྲོད་ལ་ཁ་ལག་ནུས་ཕོ་བ་མེ་དྲོད་སྐྱོན་བཏང་དུས་མེ་དྲོད་ཀྱིས་ག་རེ་ལས་ཀ་བྱེད་ཀྱི་ཡོད་ཟེར་ན་ང་རང་ཚོ་དྭངས་མ་ལུས་ཟུངས་བདུན་ལ་སོགས་པ་འདི་ག་སྤུས་དག་པོ་ཡག་པོ་བཟོ་ཐུབ་ཀྱི་ཡོད་མ་རེད། ལུས་ཟུངས་བདུན་པོ་ཅིག་དྭངས་མ་དང་དེ་ཚོ་ཡག་པོ་ཅིག་བཟོ་མ་ཐུབ། སྨིན་ཡག་པོ་མ་ཐུབ་དགོས་དུས་དེའི་རྐྱེན་པས་ང་ཚོའི་གཟུགས་པོའི་ནང་གི་ད་ཕྲ་ཕུང་ལ་སོགས་པ་དེ་ཚོའི་རིགས་དེ་ཚོ་ཡག་པོ་རྒྱས་ཐུབ་ཀྱི་ཡོད་མ་རེད། དེ་ལ་བརྟེན་པའི་ཨ་ནི་ཅིག་ད་ན་ཚ་མང་པོ་ཞེ་པོ་ཅིག་ཡོང་འགོ་དེ་ཐུག་ཡ་དེ་ང་རང་ཚོ་གི་ཐོག་མར་ཅིག་ད་ཞལ་ལག་ཚུལ་བཞིན་བསྟེན་མ་ཐུབ་པའི་རྐྱེན་བྱས་ནས་ཨ་ནི་ང་རང་ཚོ་ད་ན་ཚ་དེ་འདྲ་ཡོང་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་ང་རང་ཚོ་གི་ནམ་ཞག་རྒྱུན་ལྡན་གྱི་ཅིག་གི་ན་ཚ་མ་བྱུང་བ་སྔོན་འགོག་ལ་ཞལ་ལག་དེ་ཚོ་དུས་རྒྱུན་དུ་ནས་ད་ཐུགས་སྣང་གནང་ཐུབ་གལ་ཆེན་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན་ང་རང་ཚོ་གི་ད་སྤྱིར་བཏང་གི་དེ་རིང་ཁ་སང་གི་ རྒྱའི་རིགས་ཡིན་ནའི་རྒྱ་དཀར་ནག་གཉིས་ག་རེ་ཡིན་ནའི་དེ་ཚོ་གི་ན་ཚ་དེ་བྱུང་བའི་ཉམས་མྱོང་དེ་ཚོ་ཁོང་ཚོའི་སྤྱིར་བཏང་གི་ད་ཡོངས་གྲགས་ཀྱི་ཁ་ལག་ཅིག་ད་ཁོང་ཚོ་ལ་ཡ། འདི་ག་རེ་བྱེད་དགོས་རེད་ཟེར་ན་ཁོང་ཚོ་གི་ད་ང་ཚོ་བོད་པའི་ནང་ལ་ཡ་བེད་སྤྱོད་གཏོང་དགོས་རེད། དེ་ཡིན་ན་ཁོང་ཚོས་ཤུགས་ཆེན་པོ་བེད་སྤྱོད་བཏང་དེ་ག་རེ་ཟེར་ན་བཙོང་། ང་རང་ཚོ་གི་ད་བཙོང་ག་རེ་དེ། ག་རེ་དེ་བཙོང་དཀར་པོ་མིན་པ་ཞིག་འདུག་ཨ། Green onion འདི་ག་རེ་ཟེར་བཙོང་འདི་མུ་མེན་འདྲ་པོ་བརྗོད་པ་དེ་ག་རེ། ཁྱོད་ཀ་འོ་འདི། འོ་འདི་བཙོང་དང་ད་ག་ནང་བཞིན་སྒོག་པ་དང་ལྒ་སྨུག་དང་ཨ་ནི་སོ་ནག་བེ་ཚོ་ཟེར་ར་ང་ཚོ་བོད་སྐད་ནང་ལ་ཡ། འོ་ད་སོ་ནག་བེ་ཚོ་འོ་དེ་ཚོའི་རིགས་དེ་ཚོ་གི་ད་ཞལ་ལག་ག་རེ་མཆོད་པ་ན་སུབ་ག་རེ་མཆོད་པ་ན་དེ་ཚོའི་རིགས་དེ་ཚོ་ཁོ་ཚོ་ཚང་མས་བེད་སྤྱོད་ཤུགས་ཆེན་པོ་བཏང་བྱས་དེ་ཚོའི་གི་ཨ་ནི་བསྐོལ་བྱས་དེ་ཚོའི་ཆུ་བཏུང་ཡག་ལ་སོགས་པ་དེ་ཚོ་ཁོ་ཚོའི་གི་ཡོངས་གྲགས་རེད་ཅེས་རྒྱ་མིའི་ནང་ལ་དེ་དཔེ་ཤུགས་ཆེན་པོ་འགྲོ་གི་འདུག་ཡོངས་གྲགས་ཀྱི་གཅིག་གྱུར་འདི་ཟ་བར་ཤ་ཅིག་ལབ་བསྡད་ཀྱི་འདུག་ཁོང་ཚོ། འདི་ཡང་ང་ཚོ་གི་རྩ་བའི་དེ་མཁྱེན་གྱི་ཡོད་རེད། དེ་ལས་ཡང་དེ་ཚོའི་གི་རིགས་དེ་ཚོ་དཔེ་ཆ་བཙོང་བྱས་སྒོག་པ་བྱས་ལྒ་སྨུག་བྱས་སོ་ནག་བེ་ཚོ། ད་ག་ནང་བཞིན་གྱི་རྒྱུན་ལྡན་ང་རང་ཚོ་གི་ད་ཚ་ལུ་མའི་རིགས་འདི་དག་ད་ཤིང་འབྲས་ཀྱི་རིགས་འདི་ཚོ། ཨ་ནི་སྒོ་ང་དེ་ཚོ་མཆོད་ཡག་དེ་ཚོ་དཔེ་གལ་ཆེན་པོ་རེད། སྒོ་ང་དེ་ཚོ་མཆོད་པ་འདི་ནི་སྒོ་ང་ཚོས་པ་མིན་པ་ཞིག་སྒོ་ང་ག་ཚོད་ཚོས་དྲགས་པ་དང་ཚིག་དྲགས་ན་གཟུགས་པོ་ཕིང་མ་རེད། ཁོ་རྡོག་རྡོག་རྐྱང་རེད་སྒོ་ང་དེ། སྒོ་ང་དེ་གི་ཏབ་ཏབ་སོབ་སོབ་ཆགས་བྱས་པགས་པ་དེ་ཚོ་བཙོས་པའི་ནང་གི་པགས་པ་ཟ་དེ་ནང་ལོགས་དཀར་པོ་དེ་ཚོ་རྦད་དེ་གཅིག་གིས་མར་ཟིལ་ཆོག་ཆོག་རེ་བྱེད་མི་འདུག་གཅིག་མཁྲེགས་པོ་རྦད་རྡོ་ནང་བཞིན་གཅིག་འདུག་ང་འདི་ཆགས་ཡོད་དེ་འདི་མ་ཡིན་པ་ཚང་མ་ལ་ཅིག་སོབ་སོབ་རེ་བཙོས་དེ་དཔེ་གལ་ཆེན་པོ་རེད། ཨ་ནི་རྒྱུན་ལྡན་གྱི་ད་ཚལ་སྔོན་པོའི་རིགས་འདྲ་མིན་སྣ་ཚོགས་དེ་ཚོ་མཆོད་ཡག་དེ་ཚོ་དཔེ་གལ་ཆེན་པོ་རེད། ལུས་ཟུངས་གསོ་ཡག་ལ་ཡ་ཚལ་དེ་ཚོ་དཔེ་གལ་ཆེན་པོ་རེད། ཤིང་འབྲས་དེ་ཚོ་དཔེ་གལ་ཆེན་པོ་རེད། ཨ་ནི་ང་རང་ཚོ་རྒྱུན་ལྡན་གྱི་ད་སྦྱང་བྱ་ཟེར་བ་ད། ཆུ་ཁོལ་མའི་རིགས་དང་དེ་ཚོའི་ནང་ལ་ལྒ་སྨུག་བླུག་གི་ཡིན་ནའི་རེད། ཡང་མིན་ད་རྒྱ་སྐད་ནང་ཆིན་ཁྲའོ་ཟེར་དང་དེ་ཚོའི་རིགས་ཡིན་ནའི་རེད། འོ་ད་གསོལ་ཇ་དེ་ཚོའི་རིགས་དེ་ཚོ་ཨ་ནི་མཆོད་ཡག་དེ་ཚོ་དཔེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད། ཨ་ནི་གལ་ཆེ་ཤོས་གཅིག་དེ་ང་རང་ཚོ་གི་ད་གཟིམ་ཁུག་ཡག་དེ་ཚོ་དཔེ་གལ་ཆེན་པོ་རེད། གཟིམ་དེ་དུས་ཐོག་དུས་ཐོག་ཁུག་ཡོང་དུས་ཙམ་པ་འདིའི་གཟུགས་པོའི་ནང་ལོགས་ཀྱི་ང་རང་ཚོ་གི་ཨ་ནི་བསམ་བློའི་གི་དྲན་ཤེས་དེ་ཚོ་ལ་ཕན་ཐོགས་ཤུགས་ཆེན་པོ་ཡོད་རེད་ལ། མདངས་ལ་ཕན་ཐོགས་ཡོད་རེད་ལ། ཨ་ནི་གཅིག་གི་གཟུགས་པོའི་ནང་གི་གཅིག་གི་ནད་འགོག་མ་ལག་གི་གཅིག་གི་དེ་ཚོ་ལ་ཡ་གཅིག་ལུས་ཟུངས་གསོ་ཡག་ལ་ཡ་དཔེ་མི་སྲིད་ཀྱི་ད་ཕན་ཐོགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། དེ་ཚོ་ང་རང་ཚོ་གཟུགས་པོ་ནང་དུག་སེལ་བྱ་ལ་གཉིད་ཟེར་མཁན་དེ་ད་མི་གཟུགས་པོ་ནང་གི་བཅུད་གལ་ཆེ་ཤོས་ཞེ་པོ་ཅིག་རེད། བྱས་འདི་འདྲ་ཡིན་དུས་ཙང་ང་ཚོ་ད་ལུས་རྩལ་འདི་དཔེ་གལ་ཆེན་པོ་བརྩི་དགོས་རེད། ད་སོ་སོ་ཚོ་ཉིན་མོ་རེ་རེ་སྐར་མ་45་སོ་སོ་རང་གི་ཆེད་དུ་ད་ལུས་སྦྱོང་གནང་ཡག་དེ་ཚོ་དཔེ་གལ་ཆེན་པོ་ཞེ་པོ་ཆགས་འདུག་ཨ། དེ་ཚོ་ཨ་ནི་གལ་ཆེན་པོ་རེད། ད་རྒྱུན་ལྡན་གྱི་མ་ན་བའི་གནས་སྐབས་ལ་ཡ་ད་ང་རང་ཚོ་གི་བཅུད་ཡོད་པའི་ཞལ་ལག་ཟེར་ནས་མི་འདུག་ད་ཅོག་འོ་མ་ལ་སོགས་པ་ད་ག་རེ་ཡིན་ནའི་ཞལ་ལག་དེ་ཚོ་གཅིག་གི་སྙོམས་པོ་དེ་ཚོ་ད་ལྟ་གོང་ལ་ཞུས་པ་ནང་བཞིན་སྙོམས་པའི་ཟས་དེ་བསྟེན་སྟངས་དེ་ང་ཚོའི་གསོ་བ་རིག་པ་ནས་གལ་ཆེན་པོ་ཞེ་པོ་གསུང་གི་ཡོད་རེད། འོ་དེ་ཚོ་དཔེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་པའི་ད་གལ་སྲིད་ན་ཚ་དེ་ཚོ་ན་ཡོང་པའི་གནས་སྐབས་དང་དེ་ཚོ་ཡང་ཅིག་སྔོན་འགོག་ཆེད་དུ་ང་རང་ཚོ་གི་གླང་པོ་དེ་འདོན་གླང་པོ་བདུག་ཡག་ལ་སོགས་པ་དེ་ཚོ་དཔེ་གལ་ཆེན་པོ་རེད། ཨ་ནི་ད་ཆུ་ཁོལ་མ་དེ་ཚོ་བོད་པའི་སྨན་ནང་ལ་ཤུགས་ཆེན་པོ་གསུང་གི་འདུག་ཨ་ནི་ཆམ་པ་དང་རིམས་འདི་ག་ལ་སྔོན་འགོག་ཐུབ་ཀྱི་རེད་ཅེས་གཞུང་ནང་འདི་གསུང་གི་ཡོད། དེ་ཚོའི་རིགས་དེ་ཚོ་ང་རང་ཚོ་རྒྱུན་ལྡན་གྱི་ད་འཚོ་བ་ནང་ལ་བེད་སྤྱོད་གནང་ཐུབ་ཡོད་ན་དེ་ཚོ་ཕན་ཐོགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་བསམ་དྲན་གྱི་འདུག་བྱས་ཙང་གཅིག་གི་ད་སྙུང་གཞི་སྙུང་བའི་གནས་སྐབས་ལ་ཡ་གཅིག་ང་རང་ཚོ་གི་ད་མངར་མོའི་རིགས་དང་དེ་ཚོ་ཟས་པ་ཡིན་ན་ཨ་ནི་རྦད་དེ་སྲིན་གྱི་སྟོབས་རྒྱས་བྱས་ཨ་ནི་འདིའི་གི་ང་རང་ཚོ་གཟུགས་པོ་ལ་ཡ་ཞེ་པོ་ཅིག་གནོད་ཡོང་གི་འདུག་ང་རང་ཚོ་གི་ཚིག་དེ་ག་རེ་ད་ཚིག་དེ་འགྲོ་ལམ་རེད་ག་ས། དཀར་མངར་སྣོད་བཅུད་དུག་གིས་འཇོམས་ཟེར། དཀར་མངར་སྣོད་བཅུད་དུག་གིས་འཇོམས་ཟེར། དཀར་མངར་ཟེར་དུས་ཙམ་པ་ད་ང་རང་ཚོ་འོ་མ་ལ་སོགས་པ་ན་བསྡད་པའི་གནས་སྐབས་ལ་འོ་མ་ལ་སོགས་པ་ད་ག་ནང་བཞིན་ལས་མངར་མོའི་རིགས་དེ་ཚོ་གིས་སྲིན་གྱི་ནུས་པ་དེ་རྒྱས་ཡོང་གི་རེད། སྟོབས་དེ་ཆེན་པོ་ཆགས་ཀྱི་རེད། བྱས་ཙང་དེ་ཚོའི་རིགས་དེ་ཚོ་མ་མཆོད་ཡ། ད་ག་ནང་བཞིན་གྱི་གྲང་མོའི་རིགས། འཁྱག་སྒམ་ནང་ཡོད་པའི་ད་ཚ་བ་འདུག་ཅེས་ཆུ་གྲང་མོ་བཏུང་ཡག་ལ་སོགས་པ་དེ་འདྲའི་འཁྱག་པ་བླུགས་བྱས་མཆོད་ཡག་ལ་སོགས་པ་དེ་ཚོའི་རིགས་དང་ཨ་ནི་གནས་སྐབས་དེ་ཚོའི་རིགས་ལ་འབྲས་ལ་སོགས་པ་དེ་ཚོ་མཆོད་རྒྱུ་མི་འདུག་འབྲས་ལ་སོགས་པ་དེ་ག་ཚང་མ་ཕར་ཅིག་བཀག་ཨ་ནི་ཞལ་ལག་ག་རེ་ནས་ལས་ཅིག་ཁུ་བ་ཡོད་པའི་ཞལ་ལག་འཇུ་བདེ་པོ་དེ་འདྲ་སྙོམས་པོ་སྙོམས་པོ་སྙོམས་པོ་འདི་མཆོད་ཡག་དེ་དཔེ་གལ་ཆེན་པོ་རེད། རྩ་བའི་ང་རང་ཚོ་གི་ད་ན་ཚ་དེ་ཚོའི་རིགས་དེ་ཚོ་ལ་ད་དུང་གོང་ལ་གསུངས་པ་ནང་བཞིན་གྱི་ཐོག་མཐའ་བར་གསུམ་ལ་ཡང་རླུང་གི་རྒྱབ་རྟེན་དེ་རླུང་གི་གྲོགས་ཡོད་དུས་ཙམ་པ་རྩ་བའི་ལུས་ཟུངས་སྐྱོ་པོ་ཆགས་བྱས་ང་རང་ཚོ་ན་ཚ་དེ་གཟུགས་པོ་ནང་རྒྱུན་རིང་གི་འཁྱེར་ཡག་དང་གནས་ཡག་དེ་ཡོང་དགོས་ཙང་ལུས་ཟུངས་གསོ་ཡག་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་ལུས་ཟུངས་གསོ་ཡག་ལ་ཡང་ད་ལྟའི་གི་ཟས་རིགས་དེ་ཚོ་དང་ཨ་ནི་ད་སྣུམ་བཅུད་ཀྱི་ཟས་རིགས་དེ་ཚོ་ང་ཚོ་ལྟ་ཡག་དེ་དཔེ་གལ་ཆེན་པོ། ད་དེ་ཚོ་གཙོ་བོ་དེ་ནད་པ་དེ་ཚོ་ལ་ཡང་སྨན་པ་ལ་བསྟེན་གཏུགས་བྱེད་དགོས་ས་དེ་དཔེ་གལ་ཆེན་པོ་རེད། སྨན་པའི་ ངང་ཞིག་གསུང་གི་ཕྱིན་པས་ན་ཨ་ནི་ཁོ་ན་ཚ་འདི་ལ་མགྱོགས་པོ་དྲག་ཏུ་ཕན་ཐོགས་ཡོད་པ་རེད། དེ་མིན་པའི་ཅིག་ད་ལྟ་གོང་ལ་གསུངས་པའི་ནད་པའི་ཁྲག་དང་མཁྲིས་པའི་གི་སྟོབས་ཤས་ཆེན་པོ་ཡོད་པས་ན་ཨ་ནི་ཅིག་ཞག་ཚིལ་རེ་ལ་སོགས་བཅུད་དེ་ཤུགས་ཆེན་པོ་ཆགས་ནས་ཡང་གཟུགས་པོ་ནང་ཏག་ཏག་བསྡད་ག་མ་ཁོ་ཞེ་པོ་འཁྲུག་ཡོང་གི་ཡོད་རེད། ད་གང་ལྟར་མ་ལྟར་སྙོམས་པོ་བཏང་ད་དེ་ཚོའི་ཐོག་ལ་ཡ་ཅིག་ང་རང་ཚོ་གི་སྣུམ་བཅུད་ཟེར་མཁན་དེའི་གི་རྒྱུ་མཚན་ག་རེ་བཤད་པ་ཟེར་ན་ད་ག་ནང་བཞིན་ང་ཚོ་གཟུགས་པོའི་ནང་གི་རྩུབ་པའི་རིགས། ཡང་བའི་རིགས། འོ་དེ་ཚོའི་གི་གཅིག་གི་ད་རེངས་པ་དང་གཟེར་བ་དང་ཨ་ནི་གུག་པ་ལ་སོགས་པ་དེ་ཚོ་གི་ཨ་ནི་མཉེན་པོ་བཟོ་ཡག་ལ་སོགས་པ། ཨ་ནི་རེངས་པ་དེ་གའི་ཕར་བཤང་ཡག་ལ་སོགས་པ་འཇམ་པོ་བཟོ་ཡག་ལ་སོགས་པ་འོ་ད་འདི་འདྲ་གི་ནུས་པ་དེ་ཚོ་ཡོད་དུས་ཙམ་པ་ང་རང་ཚོ་གི་ག་སོ་རེད། གཟུགས་པོའི་ནང་ལོགས་ཀྱི་ད་བཅུད། བཅུད་མང་པོ་ཅིག་བཏང་བྱས་དེ་ཚོ་གི་ཅིག་གི་ག་སོ་ཡ་ཅིག་ང་རང་ཚོ་ལུས་ཟུངས་བདུན་གྱི་ད་ཚ་བ་དང་དེ་འདྲ་གི་གཉན་ཁའི་རྐྱེན་པས་སྐམ་པོ་ཆགས་ཏེ་ཁོ་ཚོ་ནང་ལོགས་ལ་ཡ། སྐྱི་པགས་དེ་ཚོ་མང་པོ་སྐམ་པོ་ཆགས་ཡོང་དུས་ཙམ་སྐམ་པ་དང་སྐམ་པོ་དེ་ང་རང་ཚོ་ཕྱི་ལོགས་ལ་ཡ་པགས་པ་སྐམ་པོ་ཞེ་པོ་ཡོང་དུས་ཙམ་པ་ཞག་ཚི་བྱུགས་ན་ཨ་ནི་ཅིག་གི་འབོལ་ཤིག་ཤིག་ཞིག་མོ་དང་དེ་ནང་བཞིན་ནང་ལོགས་ལ་སྣུམ་བཅུད་བཏང་དགོས་ས་དེ་འདི་རེད། སྣུམ་བཅུད་བཏང་དགོས་ས་ཚིལ་ལུ་བཏང་དགོས་ས་ཤེས་ཀྱི་ཡོད་མ་རེད་ང་ཚོ་གི། ང་རང་ཚོ་གི་གཟུགས་པོའི་ནང་གི་ད་ཅིག་ཚྭའི་རིགས་ཡིན་ནའི་ལས་ཚྭ་རྗེན་པ་མ་ཡིན་པ་ཚྭ་སི་ཊིམ་བྱས་རྒྱུ་དེ་འདི་ལ་སོགས་པ། ཨ་ནི་ད་ག་ནས་ཀུ་ཤུ་ནི་ཀུ་ཤུ་སི་ཊིམ་བྱས་རྒྱུ་དེ་ལ་སོགས་པ་གྲང་མོའི་རིགས་དེ་ཚོ་མིན་པ་བྱས། འོ་ད་འདི་འདྲས་ཀྱི་ཆོས་ལ་སོགས་པ་འདི་འདྲས་བྱས་པ་ཡིན་ན་ཨ་ནི་ང་རང་ཚོ་གི་དེ་གི་ག་རེ་ཟེར། སྣུམ་འདི་གི་ཕོ་བ་མེ་དྲོད་ལ་སོགས་པ་འདི་གའི་གི་སྟོབས་རྒྱས་ཐུབ་ཡ་དང་ནུས་པ་འཕེལ་ཐུབ་ཡ་དང་ང་རང་ཚོ་ཨ་ནི་ཚེ་སྲོག་གནས་ཐུབ་ཡ་དང་རླུང་གི་ན་ཚ་ཡོང་གི་མ་རེད་ཅེས་གསུང་གི་ཡོད་རེད། སྣུམ་བཅུད་ཀྱི་ཕན་ཡོན་འདི་ན་འདི་ཅེས་གསུང་གི་ཡོད་རེད། བྱས་ཙང་ད་འདི་ག་ཚང་མ་ལོ་ད་སྨན་པ་དང་འབྲེལ་བ་བྱེད་ཀྱི་བྱེད་ཀྱི་ཚང་མ་ལོ་ལ་ཡ་ཞལ་པར་ནས་ཡོད་རེད། ཁོ་ལེམ་རྐྱང་རེད་ད། ང་དེ་རིང་འདི་འདུག་འདི་འདུག་གན་འདི་སྨན་པས་ད་ག་ནང་བཞིན་སློབ་སྟོན་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་པ་ཡིན་ན་ཨ་ནི་ཏག་ཏག་ཅིག་འགྲོ་ཐུབ་ཀྱི་རེད། འདི་མ་ཡིན་པའི་ད་སྤྱི་ཚོགས་ནང་ད་གོང་ལ་གསུངས་པ་ནང་བཞིན་ད་སྨན་འདྲ་མིན་སྣ་ཚོགས་ཅིག་གི་སྨན་པ་དགོས་ཡ་མེད་པ་བྱས་སྨན་ཉོ་ག་ཡོང་མཁན་དེ་འདྲ་མང་པོ་ཞིག་ཡོང་གི་འདུག་ཟེར། ད་ཨ་ག་སོང་བ་ཚོ་དང་ཉེར་ཡས་ཚོ་དང་ཨ་ག་སོང་བ་དེ་རླུང་སྨན་གཅིག་པོ་མ་རེད། འདི་ནང་ལ་ཡ་རྦད་དེ་སྲིན་བསད་ཡ་འབུ་སྨན་ཁོ་སྣ་ཁ་དགུ་ཙམ་ཡོད་རེད། བྱས་ཙང་ཁོ་ཁོ་རང་འགྲོ་སྟངས་ལོགས་ཀ་ཡོད་རེད། བྱས་ཙང་ཁོ་ག་རེ་ཡིན་ན་ལས་སྨན་སྤྲད་སྟངས་དེ་སྨན་པ་ཚང་མ་ལོག་མཁྱེན་གྱི་རེད། ཁོ་སྤྲད་སྟངས་ལོགས་ཀ་ཁོ་སྤྱི་ཡོངས་ལ་ཡ་ད་ག་སེ་ཕར་ཅིག་རྡོབ་ཏུ་ག་བཤད་རྒྱག་དེ་འདྲ་རྩ་བ་ཉིད་ནས་མ་རེད། བྱས་ཙང་དེ་ཚོ་ག་རེ་ཟེར་ན་ང་རང་ཚོ་གི་གསོ་བ་རིག་པའི་གི་འགན་འཁྱེར་བྱས་རིག་གཞུང་གི་ཞབས་འདེགས་ཞུ་བ་ཞིག་ཏུ་བཀའ་མོལ་གསུང་ཐུབ་ན་ལམ་སྟོན་བྱ་དེ་དྲ་རྒྱ་དེ་དེ་རིང་ཁ་སང་དྲ་རྒྱ་ལ་སོང་ཙང་ཁ་པར་ལེན་ཆོག་ཆོག་རེད་བ། བྱས་ཙང་འདི་འདྲས་གནང་ཐུབ་ན་ཨ་ནི་ཕན་ཐོགས་ཞེ་པོ་ཅིག་ཡོད་རེད་བསམ་འདུག་རྩ་བའི་ང་རང་ཚོ་ད། ལུས་རྩལ་རྩེ་ཡ་གཟིམ་ཏག་ཏག་ཁོ་ཡ་གོང་ཞལ་ལག་འདི་གའི་འཕྲོད་བསྟེན་དེ་ཚོ་ཡག་པོ་བསྟེན་ཐུབ་ན་ཨ་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་ནོ། ལགས་སོ། ཐུགས་རྗེ་ཆེ། ད་དཔེ་ཡག་པོ་གསུངས་སོང་། ཨ་ནི་རྗེ་བཙུན་ལགས་ཀྱིས་དེའི་སྐོར་ལ་ཡ་གཅིག་གསུང་ཡ་ཅིག་ཐུབ་ཡ། ལགས་སོ་ལགས་སོ་ལགས། ད་དེ་འདྲ་ང་འདི་གནད་དོན་གཉིས་ཀྱི་ཐད་ལ་ཞུས་ན་བསམ་སོང་རེད་བ་ལ། ཟས་སྤྱོད་གཉིས་བསྟེན་སྟངས་འདི་ལ་ད་ལྟ་ཏོག་དབྱིབས་ནད་པ་ཅིག་ད་ན་བསྡད་བཞིན་པའི་རེད་བ་ལ། ནད་པ་དེ་ཚོའི་གི་ད་གལ་ཆེན་པོ་ཅིག་ག་རེ་གནང་དགོས་འདུག་ཟེར་ན་ཟས་སྤྱོད་བསྟེན་སྟངས་འདི། འགོ་དང་པོ་ལ་ཡ་ལམ་རྒྱང་ཁོ་རང་དྲོད་བཅུད་རིགས་དེ་ཤུགས་ཆེན་པོ་རེད་བ་ལ། མ་བསྟེན་ཡས་དེ་ངས་གལ་ཆེན་པོ་ཞིག་མཐོང་གི་འདུག་གལ་སྲིད་ཚ་བ་ཡོད་མཁན་ཚོ་ལ་ཞུ་གི་ཡོད། ཚ་བ་ཤུགས་ཆེན་པོ་འཕར་བསྡད་པ་དང་ཚ་བ་རྒྱས་བཞིན་པ་དང་ཨ་ནི་རྦད་གཟུགས་པོ་རེད་བ། ཤུགས་ཆེན་པོ་དེ་འདྲའི་ག་རེ་ཞུ་དགོས་རེད། ཅིག་ཚ་བ་དཔེ་100་དང་ད་ལྷག་དེ་རེད་བ། 103་2་3་དེ་འདྲ་ཡོད་མཁན་དང་དེ་འདྲའི་གི་སྐབས་སུ། རླུང་བཅོས་རིགས་དེ་ཡང་ཤུགས་ཆེན་པོ་ཅིག་མ་གནང་རོགས་གྱིས། དེ་ངས་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་། དེ་འདྲས་མ་གནང་པ་ཡིན་ན་ཨ་ནི་ངས་དེང་གི་གོང་ལ་ཞུས་པ་ནང་བཞིན་མེ་འབར་བའི་སྒང་ལ་ཤིང་སྣོན་ནང་བཞིན་ཆགས་ཅིང་ཡང་ཚ་བ་དེ་རྒྱས་དང་རྒྱས་དྲགས། ཨ་ནི་དྲོད་བཅུད་ཀྱི་ཞལ་ལག་མཆོད་དྲགས་ན་རང་བཞིན་གྱིས་ཁོ་དྲོད་དང་བཅུད་ཟེར་ཡས་དེ་ཁོ་བསིལ་བའི་གི་ལྡོག་ཕྱོགས་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ལམ་རྒྱང་དེ་འདྲའི་རིགས་དེ་ཤུགས་ཆེ་དྲགས་སོང་ན་འདི་གིས་ཨ་ནི་སོ་སོ་ལ་གནོད་སྐྱོན་མ་གཏོགས་ཡང་ཕན་ནུས་ཕན་པ་ཡོང་གི་མ་རེད་བ། ཡིན་ནའི་ལས་ད་དྲོད་བཅུད་དང་གསོ་བཅུད་གནང་ཡས་འདི་ཚ་བ་འདི་ཚོ་ཡ་ཉི་མ་གཅིག་གཉིས་ནང་ལ་ཚ་བ་འདི་ཚོ་གསོད་མེད་ཆུ་འདི་འཇགས་ཀྱི་རེད་བ། ཚ་བ་འདི་ཚོ་ཚང་མ་མར་འཇགས་ཨེ་འདྲ་བྱས་ཚར་བའི་གཞུག་གུ་ལ་ཨ་ནི་རུས་དང་གཟུགས་འདི་འདྲའི་དང་འདི་འདྲའི་རེད་བ། ཨ་ནི་འདི་འདྲའི་ག་རེ་མཆོད་དགོས་ཀྱི་ན་འདི་འདྲའི་རིགས་འདི་མཆོད་དགོས་ཡས་འདི་ངས་གལ་ཆེན་པོ་ཅིག་མཐོང་སོང་། ཨ་ནི་ལྷག་པར་དུ་ད་ལྟ་ཏོག་དབྱིབས་ནད་ཡམས་ནད་སྙུང་མཁན་གྱི་མི་ཚོས་ཀྱིས་ག་རེ་གནང་དགོས་འདུག་ཞུས་པ་ཡིན་ན། ད་དེ་འདྲ་ཁ་ཟས་སྐར་མ་ལྔ་འགྱུར་ཐུགས་དྲག་སྤང་གསུངས་པ་ནང་བཞིན་སྐྱུར་མོའི་གི་རིགས་དང་ཆང་རག་གི་རིགས་དེ་ཚོ་ད་མཆོད་མདོག་ཁ་པོ་མ་རེད་བ་ལ། དེ་འདྲའི་རིགས་དང་གྲང་མོ་དང་རྗེན་པའི་རིགས་དང་དེ་ནས་ཨའིས་ཀྱི་རིགས་ཡོད་རེད་བ་ལ། གྲང་མོ་གྲང་མོ་ཞིག་དེ་ཚོའི་རིགས་དེ་རྩ་ནས་ཡང་མ་མཆོད་ཡས་དེ་དཔེ་གལ་ཆེན་པོ་འདུག་དེ་འདྲའི་རིགས་དེ་ཡང་མཆོད་དྲགས་སོང་ན་ཡང་འདི་གི་ད་ང་ཚོ་ཡིན་ན་ཆང་རག་དང་མངར་སྐྱུར་གྱི་རིགས་དེ་ཚོ་གི་ད་དེ་སྲིན་དེ་ལ་གནོད་ཀྱི་ཡོད་རེད་བ་ལ། ཁོ་སྲིན་ཟེར་ཡས་དེ་དེ་ད་ཀོ་བིད་19་གི་ད་ནད་ཡམས་དེ་ནད་འབུ་ཅིག་ནས་ཡོང་གི་ཡོད་རེད། ད་ནད་འབུ་གི་རིགས་དེ་ཚོ་ཁོ་སྲིན་ཟེར་དུས་སྲིན་གྱི་རིགས་དེ་ཚོ་ད་སྲིན་ཡིན་དུས་སྲིན་གྱི་རིགས་དེ་ཚོ་ད་ཁོ་མངར་མོ་ལ་དགའ་བོ་ཡོད་རེད་བ། དེ་འདྲ་ཡིན་ཙང་ཡང་མངར་མོ་དང་སྐྱུར་མོའི་རིགས་དེ་མང་དྲགས་ན་འདི་གི་གཅིག་གནོད་གཅིག་འདི་ཆགས་ཀྱི་འདུག་དེ་གཅིག་བྱས། ད་དེ་འདྲ་ཏོག་དབྱིབས་ཀྱི་ནད་ཡམས་ད་ག་རེ་ཞུ་དགོས་རེད། དྲག་ཚར་མཁན་ཚོས་ཀྱི་ད་ཟས་སྤྱོད་ཀྱི་རིགས་ལ་ཡ་ཐུགས་སྣང་ཅིག་ག་རེ་གནང་དགོས་ཡས་ཆགས་འདུག་ཞུས་ན། ད་ཐེངས་ཀྱི་གོང་ལ་ཨེམ་ཆི་ཚེ་བརྟན་རྣམ་རྒྱལ་ལགས་གསུངས་པ་ནང་བཞིན་རེད། ཞལ་ལག་གི་ཐོག་ལ་ཡ་འཚོ་བཅུད་ཀྱི་རེད་བ། དང་ལྡན་པའི་གི་ཞལ་ལག་དེ་གས་དེ་ཡག་པོ་མཆོད་དགོས་ཡས། དུས་ཐོག་ལ་མཆོད་དགོས་ཡས། ལུས་ཟུངས་དེ་ཡག་པོ་གསོ་དགོས་ཀྱི་འདུག་བ་ལ། དེ་འདྲ་ནད་པ་མང་པོ་ཅིག་ལ་ག་རེ་ཡོང་གི་འདུག་ཞུས་ན། ཏོག་དབྱིབས་ནད་སྔས་མ་བདེ་པོ་ཐང་པོ་ཞེ་པོ་ཅིག་ཡིན་པ་ཡིན་ན་ཡང་། ཏོག་དབྱིབས་གཅིག་ན་སོང་ན་དེ་ནས་བཟུང་ནས་གཟུགས་པོ་སྐྱོ་རུ་ཞེ་པོ་འགྲོ་སོང་གསུང་མཁན་འདི་མང་པོ་ཡོང་གི་འདུག་གཟུགས་པོ་སྐྱོ་པོ་ཡོང་བས་མ་ཚད་ཤ་ཡང་སྐམ་མཁན་དེ་འདྲས། སྔས་མ་ཤ་ཏོག་ཙམ་རྒྱགས་སང་སང་ཡོད་ན། དངོས་གནས་ཏོག་དབྱིབས་ཀྱི་ནད་འདི་གིས་དཔེ་ཏག་ཏག་འདྲ་ཅིག་བཟོས་བྱས་རེད་བ། ཉི་མ་10་15་ཅིག་མ་གཏོགས་མ་ན་ནས་རེད་བ་ལ། ཨ་ནི་དཔེ་དངོས་གནས་མི་འདི་སྐྱོ་མདོག་ཁ་པོ་ཅིག་བྱས་ནས་ཕེབས་ཀྱི་རེད་རེད་བ། ང་ཚོ་དེ་འདྲ་ཡོང་གི་འདུག་དེ་ཚོའི་རིགས་ལ་ཡ་ད་ལུས་ཟུངས་གསོ་དགོས་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ལུས་ཟུངས་ཟེར་དུས་ད་ཨི་མིའུན་སིས་ཊེམ་རེད་བ་ལ། འདི་ཡག་པོ་ཅིག་བྱུང་སོང་ན་གཟུགས་པོ་བདེ་ཐང་ལ་གནས་ཐུབ་རེད་བ། འོ་ད་དེ་ཚོའི་རིགས་ལ་ཡ་ཞལ་ལག་གི་ཐོག་ལ་འཐུས་ཤོར་མ་འགྲོ་ཡས། ཞལ་ལག་ག་རེ་མཆོད་ན་སོས་པ་མཆོད་ཡས། ཡག་པོ་མཆོད་ཡས། འདི་ཡང་ཇང་ཕུཌ་མིན་པ་རེད་བ་ལ། ད་དེང་སང་གི་རེད་བ་ཞལ་ལག་སྟབས་བདེ་པོ་འདི་འདྲ་མིན་པ། ད་ཞལ་ལག་གི་ཤིང་ཏོག་འབྲུ་རིགས་ཚོད་མ་ལ་སོགས་པའི་གི་ཡག་པོ་མཆོད་དགོས་ཡས་གཅིག་དེ་བྱས། གཉིས་པ་དེ་ལ་ང་ཚོའི་མིའི་གཟུགས་པོ་ཟེར་ཡས་འདི་བདེ་ཐང་ཡོང་མིན་ཟེར་ཡས་འདི་གཞི་རྩ་གཅིག་ཞལ་ལག་གཅིག་པོ་རྐྱང་རྐྱང་རྩ་བ་ཉིད་ནས་མ་རེད། སྤྱོད་ལམ་རག་ལས་བསྡད་ཡོད་རེད་བ། འོ་ད་སྤྱོད་ལམ་ནང་ནས་ཀྱང་སྐུ་གཟུགས་ལ་ལུས་རྩལ་ལུས་སྦྱོང་དེ་ཚོ་ཧང་སང་ཡས་གལ་ཆེན་པོ་རེད། ད་ལྟ་ཏོག་དབྱིབས་ཀྱི་ནད་ཡམས་ན་བའི་སྐབས་དང་ནད་ཚར་བའི་རྗེས་ཀྱི་གནས་སྟངས་གཅིག་པོ་མིན་པ། མི་ཚེ་གཅིག་རྒྱུན་ལྡན་གྱི་ཚེ་རིང་པོ་གཟུགས་པོ་བདེ་ཐང་གཞོན་ཤ་དོད་པོ། འོ་ད་སེམས་ཁམས་སྐྱིད་པོ་དགོས་ཀྱི་ཡོད་ན་ལུས་རྩལ་ལུས་སྦྱོང་ཟེར་ཡས་དེ་དངོས་གནས་དྲང་གནས་ང་ཚོའི་གི་ཞལ་ལག་མི་ཚེ་གཅིག་ལ་ཡོད་རེད་བ། ཉི་མ་རྟག་པར་རེད་བ་མཆོད་དགོས་ཡས་ཆགས་པ་ནང་བཞིན། ལུས་རྩལ་དང་ལུས་སྦྱོང་དེ་མིའི་གཟུགས་པོ་ལ་ཡ་འགུལ་སྐྱོད་དེ་དཔེ་མ་སྲིད་གལ་ཆེན་པོ་རེད་བ། ལྷག་པར་དུ་ནད་ན་ཚ་ཡོད་མཁན་རིགས། སྙིང་གི་ན་ཚ། ཁྲག་ཤེད། གཅིན་སྙི། གྲུམ་བུ། ཤ་རྒྱགས་པ་རེད་བ། ག་རེ་ཡིན་པ་ཡིན་ན་ཡང་ལུས་རྩལ་དེ་མེད་སོང་ན། མིའི་གཟུགས་པོ་ཟེར་ཡས་དེ་ལ་འགུལ་སྐྱོད་མེད་སོང་ན། མིའི་གཟུགས་པོ་ཟེར་ཡས་དེ་རྦད་ཤིང་ནང་བཞིན་རེངས་བསྡད་ཅིག་དེ་འདྲ་ཞིག་རེད་འདུག་བ། ད་ང་རང་ཡོ་ག་འདྲ་བོ་ཅིག་ད་ཡོ་གའི་དགེ་རྒན་སྦྱངས། ཡོ་གའི་ནམ་རྒྱུན་དུ་བ་ལ་ཡོ་ག་བསླབ་སྟོན་ཞུ་གི་ཡོད་རེད། སོ་སོ་རང་ཉིད་ཡོ་ག་དུས་རྒྱུན་དུ་རྩེ་གི་ཡོད་རེད། འདི་རྦད་ག་ཚོད་ཚོད་ཀྱི་ཁྱད་པར་ཡོད་མེད་འདི་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་སོ་སོས་ཚོར་ཡོང་གི་འདུག་ལ། ད་ག་ནང་བཞིན་ནད་པ་ཚོ་ལ་ཡང་ལམ་སྟོན་ཞུ་དུས་སློབ་སྟོན་ཞུ་དུས་ད་ག་ཚོད་ཀྱི་མིག་གི་མདུན་ལ་རང་ནད་པ་ཚོ་འགྱུར་བ་ཐེབས་ཀྱི་ཡོད་པ་དེ་སོ་སོའི་ངོས་ནས་འདི་འདྲ་མཐོང་ཡས་ཀྱི་འདི་འདྲ་ཡོང་གི་འདུག་འཛམ་བུ་གླིང་ནང་ལ་ཡང་ད་ལུས་རྩལ་དང་ལུས་སྦྱོང་ཟེར་ཡས་འདི་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད་བ། ད་རེས་ཁ་སང་དུས་ཚོད་ལ་རེད་བ་ལ། དེ་འདྲ་ཡིན་དུས་ངེས་པར་དུ་ང་ཚོ་བོད་པ་དང་ད་སུ་ཡིན་ནའི་རེད་བ། མི་གཞན་སུ་ཡིན་པ་ཡིན་ན་ཡང་ངེས་པར་དུ་གཟུགས་པོ་ལ་འགུལ་སྐྱོད་འདི་གོམ་པ་སྐྱོན་ཡས་རེད་བ། གོམ་བགྲོད་གནང་ཡས། ད་སའི་ཀལ་འདི་འདྲ་བཏང་གནང་ཡས། ཆུ་རྐྱལ་འདི་འདྲ་རྩེ་གནང་ཡས་རེད་བ། ལུས་རྩལ་ཟེར་ཡས་འདི་ལ་རིགས་མང་པོ་ཞེ་པོ་ཅིག་ཡོད་རེད་བ། ང་ཚོས་གསུང་གི་ཡོད་བ། གསོ་བ་རིག་པའི་ནང་ལ། དྲག་དལ་གཉིས་སུ་མ་འདུས་སྤྱོད་ལམ་མེད། སྤྱོད་ལམ་ཟེར་ཡས་འདི་ཡང་ན་དྲག་པོ་ཡང་ན་དལ་བོ་རེད་བ། ག་འདྲའི་ཅིག་གནང་ནི་སོ་སོ་གི་སྐུ་གཟུགས་དང་ལོ་ཚད་དང་གཟུགས་པོའི་གནས་སྟངས་ལ་དཔག་པའི་གི་ལུས་རྩལ་འདི་ལ་ཡ་དབྱིངས་ག་རེ་ཡོད་མེད་ལ་དཔག་པའི་རེད་བ་ལ། མི་འགའ་ཤས་ཡོ་ག་ལ་དགའ་བོ་ཡོད་རེད། འགའ་ཤས་ཇིམ་ལ་ལྕགས་རྒྱག་ཡས་ལ་དགའ་བོ་ཡོད་རེད། འགའ་ཤས་ཡང་མི་སའི་ཀལ་བཏང་ཡས་ལ་དགའ་བོ། འདི་ཚོ་ཚང་འགའ་ཤས་གོམ་པ་སྐྱོན་ཡས་གཅིག་པོ་ལ་དགའ་བོ། ཡང་ལུས་རྩལ་འདི་ཚོ་རྩེ་ཡས་དགའ་བོ་མེད་ཅིག་ཡོད་རེད་བ། ཡིན་ནའི་ལས་སོ་སོ་གི་སེམས་ཁམས་དང་མཐུན་ནས་ག་རེ་གནང་ཡས་ཀྱི་འདོད་པ་ཡོད་པ་ཡིན་ན་གཅིག་གནང་ཐུབ་པ་ཡིན་ན། འདི་གི་ཏན་ཏན་ཨ་ནི་ང་ཚོའི་གི་སྐུ་གཟུགས་ཀྱི་རེད་བ་ཨི་མིའུན་སིས་ཊེམ་འདི་ཚོ་ཡག་པོ་ཟུངས་སྟོབས་ཡག་ཏུ་བཏང་ཡས་ལ་ཞལ་ལག་ཀྱང་ཞེ་པོ་ཅིག་རྦད་རེད་བ་གྲ་རྒྱས་པོ་དང་ཕུན་སུམ་ཚོགས་པོ་དང་ཞིམ་རིགས་ཞིམ་རིགས་ཡག་པོ་སྤྱོད་པ་ཙམ་ཅིག་གིས་འཚོ་བཅུད་ཕྱོགས་ནས་འཐུས་ཤོར་ཅིག་ཕྱིན་པ་ཡིན་ན། འདི་བེ་ལེན་སི་ཏག་ཏག་བསྡད་ཐུབ་ཀྱི་མ་རེད་བ། ཞལ་ལག་ལ་རེད་བ་འདི་འདྲའི་མཆོད་པ་ནང་བཞིན་སྤྱོད་ལམ་འདི་ཡང་འདི་འདྲ་གཉིས་ཀ་མཉམ་དུ་ལ་ཡག་པོ་བྱས་ནས་གནང་ཐུབ་ན་དངོས་གནས་དྲང་གནས་ཚེ་རིང་པོ་གནས་ཐུབ་ཡས། གཟུགས་པོ་བདེ་ཐང་གནས་ཐུབ་ཡས། གཟུགས་པོ་དེ་འདྲ་ལུས་ཟུངས་ཉམས་བསྡད་པ་འདི་མགྱོགས་པོ་གསོ་ཐུབ་ཡས་ལ་ཐུགས་ཕན་ཅིག་ཏན་ཏན་གསོས་ཀྱི་རེད། དེ་འདྲ་ཡིན་དུས་ངེས་པར་དུ་དེ་ལུས་རྩལ་དང་འགུལ་སྐྱོད་དེ་ཚོ་གནང་དགོས་ཡས་གཅིག་བྱས། དེའི་རྗེས་ལ་དེ་འདྲ་ཏོག་དབྱིབས་ཀྱི་ནད་ཡམས་འདི་ན་ཚར་བའི་རྗེས་ལ་ཡ། གོང་དུ་ཞུས་པ་ནང་བཞིན་ད་རླུང་བཅོས་ཞེ་པོ་ཅིག་བྱེད་དགོས་རེད་ཟེར་དུས་ཡང་དཔེ་ཤ་ཁུ་དང་མར་ཁུ་དང་རེད་བ། སྣུམ་གྱི་རིགས་དང་ཆང་གི་རིགས་དེ་འདྲ་དཔེ་དེ་འདྲའི་ཤུགས་ཆེན་པོ་མེན་པ། དེང་གི་ཨེམ་ཆི་ཕུན་ཚོགས་མ་ལགས་གསུངས་པ་ནང་བཞིན་ཚང་མ་ཏག་ཏག་ཆ་སྙོམས་པོ་ཅིག་གནས་དགོས་ཡས་དེ་གལ་ཆེན་པོ་ཡིན་དུས། ཡང་གཅིག་མང་དྲགས་གཅིག་ཉུང་དྲགས་ན་རྗེས་ལ་མཁྲིས་པའི་ན་ཚ་ཁྲག་གི་ཚིལ་ལུ་ལ་སོགས་པའི་ཁྲག་ཤེད་འཕར་ཡས་ལ་སོགས་པའི་གི་ན་ཚ་ཟེར་ཡས་དེ་འདྲ་མི་འདྲ་ཞེ་པོ་ཅིག་ཡོང་ཡས་ཡོད་དུས། ངེས་པར་དུ་ཡང་ཚད་དང་ལྡན་པ་ཚད་རན་པོ་ཅིག་མཆོད་དགོས་ཡས་གཅིག་དང་། དེ་ནས་གལ་ཆེན་པོ་ཅིག་ཏོག་དབྱིབས་ཀྱི་ནད་འདི་ན་ཚར་བའི་རྗེས་ལ་མི་མང་པོ་ཅིག་ལ་ད་གཙོ་ཆེ་དེ་ཏོག་དབྱིབས་ཀྱི་ནད་ཚ་ཟེར་ཡས་དེ་ནད་འབུ་འདི་གློ་བ་ལ་ཡ་འཛུལ་བྱས་ད་གློ་བའི་གི་རེད་བ། འདི་ཚོ་ལ་ཡ་གནོད་སྐྱོན་དང་ཕོག་ཐུག་ཅིག་བཏང་གི་ཡོད་དུས། དེའི་མཉམ་དུ་ལ་ཡ་ལུས་ཟུངས་གཞན་པ་དེ་ཚོ་ལ་ཏན་ཏན་ཕོ་བ་མཆིན་པ་སྙིང་ག་བ་ལ་ཡང་ཁོས་ཀྱི་ཏན་ཏན་ཁོ་གི་དཀྲུག་དཀྲུག་ཅིག་དང་གནོད་སྐྱོན་ཅིག་ཏན་ཏན་ཐེབས་ཀྱི་ཡོད་རེད་བ་ལ། ཐེབས་ཀྱི་ཡོད་རེད་བསམ་གྱི་འདུག་དཔེར་ན་ང་རང་ཚོ་དེ་འདྲ་ནད་ཡམས་ཀྱི་དྲག་པའི་དབང་དུ་བཏང་བྱས་ད་ང་གཙང་མ་དྲག་སོང་། སྨན་ཟ་ཡིན་དྲག་སོང་། ཁྲག་བརྟག་དཔྱད་བྱས་ནེ་གེ་ཊིབ་གྲུབ་འབྲས་ཡག་པོ་ཐོན་སོང་། ད་ང་ན་ཚ་མེད་བསམ་བྱས། ད་སེམས་པ་སྐྱིད་པོ་དང་བློ་བདེ་པོ་ད་ཡོད་རེད་དེ། ཡིན་ན་ཡང་ཏོག་དབྱིབས་ཀྱི་ནད་ཡམས་འདི་གི་ནད་འབུ་འདི་གཟུགས་པོ་ལ་གཅིག་འཛུལ་ཚར་བའི་མཇུག་གུ་དཔེར་ན་མེ་གཅིག་རེད་བ་ལ། ཕ་གི་ལ་ཤིང་ལ་མེ་གཅིག་སྤར་བྱས། མེ་འདི་ལ་ཡ་ཆུ་གཅིག་ཕར་བླུགས་བྱས་མེ་འདི་བསད་པའི་དབང་དུ་བཏང་ན་ཡང་ དེ་གི་གནས་སྐབས་རིང་ཅིག་ཁོས་ཀྱི་དུ་བ་དང་རླངས་པ་དེ་ཕ་གི་ལ་བསྡད་ཀྱི་འདུག་བ། ཁྱུག་ཙམ་རིང་ལ་རེད་བ། དཔེ་དེ་ནང་བཞིན་དུ་ང་ཚོའི་མིའི་གཟུགས་པོ་ལ་ཡང་ནད་ཡམས་དེ་དྲག་པའི་དབང་དུ་བཏང་ན་ཡང་ནད་ཀྱི་ཁ་རླངས་དང་ནད་ཀྱི་ནད་དུག་དེ་གཟུགས་པོའི་ནང་ལ་ཡ་ཏན་ཏན་གནས་སྐབས་རིང་ཅིག་བསྡད་ཀྱི་ཡོད་བསྡད་ཀྱི་རེད་བསམ་གྱི་འདུག་རེད་བ། འདི་ཕར་གཙང་མ་བཟོ་ཡས་ལ་ང་ཚོའི་མིའི་གཟུགས་པོའི་ནང་ལ་ཡ་ད་གློ་བའི་ནང་ལ་རྩ་ཕྲན་མང་པོ་ཡོད་རེད། བསམ་གྱིས་མི་ཁྱབ་པ་ཞིག་རེད་བ། མ་སལ་ཤ་ཕྲན། ཤ་ཕྲན་གྱི་ནད་མང་པོ་ཡོད་རེད། ད་ག་ནང་བཞིན་སྙིང་མཆིན་པ་ལ་སོགས་པ་ལ་ཡ་ད་རྩ་སྦུག་མང་པོ་ཞེ་པོ་བྱེད་དུས་དེ་གའི་ལ་ཡ་ནད་ཀྱི་ལྷག་མ་ཁ་རླངས་དེ་དུག་རླངས་དེ་ལྷག་བསྡད་པ་ཡིན་ན་ཨ་ནི་མ་འོངས་པ་འབྱུང་འགྱུར་ལ་ཡ་སོ་སོའི་སྐུ་གཟུགས་ལ་ཡང་ནད་གཞན་དག་ག་རེ་ཡོང་དང་མ་ཡོང་ང་ཚོ་ཞུ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་སྨན་གྱི་ཐོག་ནས་ཀྱང་བོད་པའི་སྨན་ལ་ཡ་ད་རིན་ཆེན་རིགས་འདི་གས་ལ་དཔེར་ན་རིན་ཆེན་མང་མཆོག་རིགས་ལ་མཆོད་ཡས་ལ་སོགས་པ། གྲང་མཆོག་རིགས་ལ་མཆོད་ཡས་ལ་སོགས་པ། རེ་ན་བསམ་པའི་རིགས་ལ་ཡ་རིགས་འདི་འདྲའི་མཆོད་ཡས་ལ་སོགས་པ་དེ་འདྲའི་ཏོག་ཙམ་གནང་པ་ཡིན་ན། དཔེར་ན་རིན་ཆེན་མང་མཆོག་འདྲ་བོ་བྱིན་པ་ཡིན་ན་ད་དུག་ནད་ཀུན་གྱི་རྒྱལ་པོ་ཅིག་ཆགས་བསྡད་ཡོད་རེད་བ། དུག་ནད་སེལ་ཡས་ལ་སྦྱར་ཐུག་ཁྱུར་ཐུག་བརྔོས་ཐུག་ག་རེ་ཡིན་པ་ཡིན་ནའི་གང་ཟེར་ན་ད་ལྟའི་གི་ནད་ཡམས་འདི་ནད་འབུ་འདི་ཁོ་དུག་ཅིག་ཆགས་ཡོད་རེད་རེད་བ་ལ། འབུའི་ནང་ནས་འབུ་སྲིན་གྱི་ནང་ནས་ཀྱང་གདུག་པ་ཅན་སྡུག་ཅག་ཅིག་རེད་འདུག་བ་ཁོ། འདི་ཡིན་དུས་ཁོའི་དུག་དེ་ང་ཚོའི་གཟུགས་པོ་ལ་འཛུལ་གྱི་ཡོད་ཙང་འདི་མར་གཙང་སེལ་བྱེད་ལ་རིན་ཆེན་རིལ་བུ་འདི་འདྲའི་སྐབས་རེ་མང་མཆོག་འདི་འདྲའི་ཏོག་ཙམ་ཏོག་ཙམ་བསྟེན་གནང་ཡས། འདིའི་མཉམ་དུ་ལ་སོ་སོ་ལ་དཀའ་ངལ་ག་རེ་ཡོད་པ་ཡིན་ན་ཡང་གློ་བའི་གི་ནུས་པ་དེ་གོང་འཕེལ་བཏང་ཡས་ཀྱི་གློ་བའི་གི་ནུས་སྟོབས་གསོ་ཡས་ཀྱི་གསོལ་སྨན་འདི་ནི་ང་ཚོ་བོད་སྨན་ལ་ཡོད་རེད་བ་རེད་བ་ལ། དེ་འདྲའི་རིགས་འདྲ་ཏོག་ཙམ་མཆོད་གནང་ཡས། ད་ག་ནང་བཞིན་གཙོ་ཆེ་དེ་ཕོ་བ་འདི་ཆགས་བསྡད་ཡོད་དུས། ད་ཏོག་དབྱིབས་ཀྱི་ནད་ན་མཁན་ཚོ་ངས་ད་གིན་གོང་ལ་ཞུ་བ་ནང་བཞིན་ཚང་མ་ང་ཚོའི་གསོལ་སྨན་གྱི་ས་ཡི་ཁ་ཞུ་དགོས་རེད། ཟུར་ཕོག་མ་རེད། ཡིན་ནའི་རེད་བ་ལ། སོ་སོ་ད་ནད་པ་འགའ་ཤས་འགའ་ཤས་ཀྱིས་བསྟེན་མ་མཁྱེན་མཁན་ཚོ་དང་དེ་ཚོས་ཀྱིས་ད་ཆུ་དང་ཚད་ལས་བརྒལ་བ་མཆོད་ནས་འཕྲུལ་དང་དེ་ཚོ་ཚད་ལས་བརྒལ་བ་མཆོད་ནས་ད་སའིཌ་ཨི་ཕེག་དེ་འདྲའི་སྐབས་རེ་ཡོང་སྲིད་པ་རེད་ཞུ་གི་ཡོད་མ་གཏོགས་ཡང་དེ་འདྲའི་རེད་བ། ཚང་མ་བོད་སྨན་དང་རྒྱ་སྨན་གཉིས་ཀས་ཀྱི་རེད་བ་ལ་སའིཌ་ཨི་ཕེག་གི་བྱས་བྱས་ཨ་ནི་རྗེས་ལ་འདི་མྱོང་གི་རེད་དེ་འདྲ་མ་རེད། མི་སོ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 འི་གཟུགས་པོ་ཡང་ཟུངས་ཁ་ཞུ་གི་རེད། ལུས་ཟུངས་ཡག་སྡུག་དང་ནད་སོ་སོ་ལ་ནམ་རྒྱུན་ཡོད་མེད་དང་ནད་གཞི་གཞན་པ་དེ་འདྲའི་གི་རྐྱེན་ལ་བརྟེན་ནས་ན་ཚ་འདི་ཡོང་གི་ཡོད་རེད་མ་གཏོགས་ཚང་མ་ཡང་ང་ཚོ་བོད་སྨན་དང་ཕྱི་རྒྱལ་སྨན་གྱི་དེ་འདྲ་མ་རེད་ཟེར་གྱི་འདི་ཅིག་གསལ་བོ་ཅིག་ཞུ་འདོད་བྱུང་སོང་། ཡིན་ན་ཡང་ནད་པ་འགའ་ཤས་ཀྱིས་སོ་སོའི་བསྟེན་སྟངས་མ་མཁྱེན་པའི་དབང་གིས་རེད་བ། ཨ་ནི་ཚད་ལས་བརྒལ་བ་བྱུང་བ་ལ་བརྟེན་ནས་ཟུར་ཕོག་དེ་འདྲ་དེ་འདྲ་ག་རེ་ག་རེ་ལ་ཡོང་གི་འདུག་འདི་ཅིག་ཞུ་ཡ་ཡིན། དེ་འདྲ་ཡིན་དུས་ང་ཚོ་གཙོ་བོ་ཕོ་བ་འདི་ཡག་པོ་ཅིག་གསོ་དགོས་ཀྱི་ཡོད་རེད། ཕོ་བའི་མེ་དྲོད་དེ་ཡག་པོ་གསོ་ཡས། ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོགས་གསུངས་ཡོད་རེད་བ། ཕོ་བ་འདི་ད་ང་རང་ཚོའི་མི་དུ་མ་སོང་ན་ཅ་ལག་དུ་མ་སོང་ན་མོ་ཊ་དུ་མ་སོང་ན་ཨིན་ཇིན་ཡོད་ན་མེད་ན་ཆགས་བསྡད་ཡོད་དུས་ཕོ་བའི་གི་རེད་བ་མེ་དྲོད་འདི་ཡག་པོ་དང་ཕོ་བ་འདི་ཡག་པོ་བྱུང་སོང་ན་ནི་ལུས་ཟུངས་གཅིག་ཁོ་ན་བདེ་ཐང་ཡོང་གི་རེད་བ། དེ་འདྲ་ཡིན་དུས་ཕོ་བའི་མེ་དྲོད་གསོ་ཡས་ཀྱི་གསོལ་སྨན་དེ་འདྲ་མཆོད་ཡས། ལུས་ཟུངས་གསོ་ཡས་ཀྱི་གསོལ་སྨན་དེ་འདྲ་མཆོད་ཡས། འོ་དེ་ཚོའི་རིགས་དེ་ཚོ་ཏོག་ཙམ་ཅིག་གནང་ཐུབ་ན་ཨ་ནི་སོ་སོ་རང་ཉིད་ལ་ཡ་ད་བདེ་ཐང་དེ་ཡུན་རིང་པོ་ཡག་པོ་སྐྱིད་པོ་དང་བདེ་བའི་ངང་ནས་གནས་ཐུབ་ཡས་ཅིག་ལ་གནས་ཐུབ་ཡས་བཟོ་གི་རེད་བསམ་གྱི་འདུག་དེ་ཅིག་ཞུ་ཡས་ཡིན་ལགས། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ད་ཁྱེད་རྣམ་པ་གཉིས་ཀྱི་དངོས་གནས་ད་ཟབ་ཞིང་རྒྱས་པ་ཞེ་ཡག་པོ་ཞིག་གསུངས་གནང་སོང་། ད་དངོས་གནས་མང་ཚོགས་ལ་ཡ་ཏན་ཏན་གྱི་དེ་གསན་མཁན་ཐམས་ཅད་ལ་ཡ་ཕན་ཐོགས་བྱུང་གི་ཡོད་རེད། ད་དེ་གསུང་དུས་ང་རང་ཅིག་དྲན་སོང་། ད་ལྟ་ང་ཚོ་བོད་ལུགས་གསོ་བ་རིག་པ་གི་ནད་རླུང་རྐྱེན་ངན་དྲན་པས་རྟག་ཏུ་སྤང་ཟེར། ད་ང་ཚོ་གི་ནད་ཀྱི་རྐྱེན་བཞི་བཤད་པའི་གི་ནང་དེ་ནས་ད་གདོན་དང་དུས་དང་དེ་ཚོ་གི་རྐྱེན་དེ་ཚོ་ད་ང་ཚོ་གི་ཁ་ཡོད་ལག་ཡོད་ལམ་སང་བཀག་ཆོག་ཆོག་ལེན་ཆོག་ཆོག་དེ་འདྲ་དེ་གས་ཡོད་མ་རེད། དེ་ལས་ཨ་ནི་རང་གི་ཅིག་གི་ཞལ་ལག་དེ་དང་རང་གི་སྤྱོད་ལམ་དེ་རང་གི་ལག་པའི་ནང་ཡོད་པ་སོང་ཙང་ཨ་ནི་དུས་རྒྱུན་དུ་ལ་ཡ་ནད་རྣམས་ཀུན་གྱི་རྒྱུ་ར་བུ་ད་རྐྱེན་བྱེད་མཁན་གྱི་བཞི་ཡོད་པའི་ནང་གི་རྐྱེན་གཉིས་དེ་ད་ཟས་དང་སྤྱོད་ལམ་གཉིས་དེ་ཨ་ནི་ག་དུས་ཡིན་ནའི་ལས་ཨ་ནི་ཅིག་ཚད་འཛིན་བྱས་ཏེ་གལ་ཆེན་པོ་རེད། ད་དེ་དངོས་གནས་ད་དོན་དུ་གནས་པ་དངོས་གནས་རེད་ཤག་ལགས་སོ། ད་དཔེ་བཀའ་དྲིན་ཆེ་སོང་། ད་དངོས་གནས་ཡག་པོ་བྱུང་སོང་། ད་ཅིག་གི་མ་ན་བ་སྔོན་འགོག་བྱེད་ཡ་ལ་ཡང་ཟས་སྤྱོད་གཉིས་དེ་གལ་ཆེན་པོ་ཡིན་པ། ན་བ་གསོ་བར་བྱ་བ་ལ་ཡང་ཟས་སྤྱོད་གཉིས་དེ་གལ་ཆེན་པོ་ཡིན་པ། ཨ་ནི་ནད་ལྷག་དེ་སླར་མ་ལྡོག་པའི་གི་ཐབས་ཤེས་བྱེད་ཡ་ལ་ཡང་ཟས་སྤྱོད་གཉིས་དེ་གལ་ཆེན་པོ་ཡིན་པ། ཨ་ནི་གལ་སྲིད་ན་བའི་གི་སྐབས་དེ་ན་ཡིན་རེད། ན་ཚ་བའི་གི་རྗེས་ལ་ཡིན་ན་རེད། གལ་སྲིད་གསོལ་སྨན་ལ་སོགས་པ་དེ་འདྲ་བསྟེན་ཡག་གི་ཅིག་གི་སྐབས་བྱུང་སོང་ན། ཨ་ནི་རབ་བྱུང་ན་སྨན་པའི་གི་བཀའ་བཞིན་དུ་བྱེད་ཡ་མ་གཏོགས་པ་གི་ཨ་ནི་ཡང་ཅིག་གི་ད་ལྟ་ང་ཚོ་དཔེ་ཆ་ཡོད་རེད། ནད་པ་རྒས་ན་སྨན་པ་རེད་འགྲོ་གི་རེད་ཟེར། ད་དེ་འདྲ་རང་མ་ཡིན་པ་ཅིག་བྱས་དངོས་སུ་ཡ་ཅིག་ཚུལ་བཞིན་སྦྱངས་པའི་གི་སྨན་པ་ཅིག་གི་སྐུ་མདུན་ནས་ལམ་སྟོན་ཞུ་བ་དེ་ཚོ་ཨ་ནི་གལ་ཆེན་པོ་རེད་ཟེར། ད་དེ་གལ་ཆེན་པོ་དེ་སུའི་གལ་ཆེན་པོ་ལས་གི་ཡོད་རེད་ཟེར་ན། ཨ་ནི་ཁྱེད་རང་གི་ཚེ་སྲོག་ཆེད་དུ། ཁྱེད་རང་གི་བདེ་ཐང་གི་ཆེད་དུ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར། ད་དེ་འདྲས་ཅིག་གི་དེ་དཔེ་ཡག་པོ་བྱུང་སོང་། ཨ་ནི་ད་ང་ཚོ་དངོས་གནས་མཇུག་འཛོམས་ཡ་ཡ་སླེབས་ཀྱི་འདུག་བྱས་ཙང་ཀ་ཨ་ནི་ཁྱེད་རང་གཉིས་ཀས་མི་རེ་རེ་སྐར་མ་རེ་རེ་ཅིག་ལ་ཡ་ཨ་ནི་ད་དམིགས་བསལ་གྱི་ཅིག་ མང་ཚོགས་ལ་ཡ་སློབ་སྟོན་ཅིག་གི་གནང་ཡ་གི་ཡོད་པས་ཟེར་ཚེ་རྣམ་རྒྱལ་ལགས་ངས་ཅིག་གསུང་གི། ད་དམིགས་བསལ་གྱི་ད་ད་ག་རང་རེད། ད་ང་རང་ཚོ་གི་ད་ལྟའི་གི་ན་ཚ་འདི་ད་དཀའ་ངལ་འདི་ཡོང་ཡ་འདི་གི་ཚང་མ་ལ་ང་རང་ཚོ་གི་ཁྲིམས་ཡག་པོ་སྲུང་མ་ཐུབ་རོ། ཁྲིམས་ག་རེ་སྲུང་དགོས་རེད་ཟེར་ན་ད་བར་ཐག་བཞག་ཡ་འདི་དཔེ་གལ་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་རེད། མི་ཚོགས་མང་པོའི་དཀྱིལ་ལ་འགྲོ་ཡ་ལ་སོགས་པ་ད་ག་ནང་བཞིན་འདུ་འཛོམས་བྱས་ཆང་ས་ལ་འགྲོ་ཡ་ལ་སོགས་པ་ད་ཅིག་གི་ཟ་ཁང་ལ་འགྲོ་ཡ་ལ་སོགས་པ་སྐྱིད་པའི་གཏམ་ཁར་འགྲོ་ཡ་ལ་སོགས་པ་དེ་ཚོ་ཨ་ལས་གནས་སྐབས་རིང་ལ་ཡ། དེ་མ་ཕྱིར་འཐེན་བྱེད་ཐུབ་པ་དེ་གལ་གནད་འགག་ཆེན་པོ་ཞེ་པོ་ཅིག་བསམ་གྱི་འདུག་ཁོ་ཕྱིར་འཐེན་བྱེད་མ་ཐུབ་ཚེ་ཁོ་ལ་ཡ་ཡང་བསྐྱར་ཁོ་ཅིག་གི་གོང་ལ་ཞུས་པ་ནང་བཞིན་སྣང་མེད་དང་ལྷོད་ཡངས་དང་ཐུགས་སྣང་མ་གནང་བ་ཚེ་ཁོ་ལ་ཡ་ཅིག་རྒྱུགས་འགྲོ་དུས་ཙམ་པ་ཨ་ནི་སོ་སོ་ན་ཚ་བྱུང་མ་ནི་མི་གཞན་ལ་མང་པོ་ཅིག་ལ་ཡ་ཚེ་སྲོག་དང་འབྲེལ་བ་ཡོད་པ་དེ་རིགས་ན་ཚ་དེ་ཁོ་བའི་སྐད་ཅིག་ཉིད་ལ་མི་ལ་ཁྱབ་ཏུ་བཀོད་ཐུབ་ནུས་པ་ཡོད་པ། དེ་འདྲ་ཡིན་དུས་ཙམ་པ་མི་10་ལ་ན་བ་ནི་མི་10་ལ་ན་གི་ཡོད་རེད། བྱས་ཙང་དེ་འདྲ་དུ་མི་10་འདི་གི་ཚེ་སྲོག་འདི་ལ་དཔེ་དེ་གི་འགན་འཁྱེར་དགོས་པ་རེད། སོ་སོས་མི་བསད་པའི་སྡིག་པ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་གཟིམ་ཁང་ལ་ཕར་ལྷོད་ལྷོད་ཅིག་བཞུགས་བཞག་དང་ཨ་ནི་ལུས་རྩལ་རྩེ་ཡ་དང་སོགས་པ་ད་དེ་ཚོ་གནང་དེ་དཔེ་གལ་ཆེན་པོ་རེད། ཨ་ནི་ད་ལྟ་གོང་ལ་ཞུས་པའི་གི་ཞལ་ལག་དེ་ཚོ་ད་དུས་ཐོག་དུས་ཐོག་ལ་ནང་མི་ཚང་མ་ཞལ་ལག་དེ་ཚོ་ཡག་པོ་མཆོད་ཡ་དེ་ཚོ་དཔེ་ད་གནད་འགག་ཆེན་པོ་ཅིག་ཆགས་ཡོང་གི་འདུག་བ། ཨ་ནི་བསམ་བློ་དང་དེ་གཅིག་གིས་མ་འཁྲུག་པ་བྱས་གཅིག་ན་ཚ་འདིའི་རྐྱེན་པས་ཅིག་སེམས་ལ་དངངས་སྐྲག་དང་ཅིག་ཞུ་འདི་འདྲ་གནང་དགོས་ཡ་ཡོད་མ་རེད། ཨ་ནི་གཟིམ་ཁང་ནང་བཞུགས་ཕར་ཅིག་ཁ་འདོན་རེ་ག་རེ་ཆགས་ནས་ཅིག་ང་རང་ཚོ་གི་འདི་ག་རེ་འདི་གསུངས་ཡོད་པ་ཕྱི་གསུམ་སྤྱོད་ལམ་18་ཀྱིས་སྲུང་། ནང་གསུམ་གཟུགས་པོ་བརྒྱད་ཀྱིས་སྲུང་རེད་པས། གསང་བ་ལྷ་སྒོམ་དམིགས་པས་སྲུང་ཟེར་སོང་། ད་ལྟ་ཕྱི་གསུམ་འདི་ང་རང་ཚོ་གི་གཟུགས་པོ་བརྒྱད་ཀྱིས་སྲུང་དགོས་འདི་ག་རེ་ལུས་ངག་ཡིད་གསུམ་སྤྱོད་པ་དེ་ནང་སྲུང་དགོས་ར། ང་རང་ཚོ་ལུས་སྒོ་ནས་ཅིག་ད་རྣམ་འགྱུར་དང་དེ་ཚོ་ཚང་མ་སྲུང་ཡ་རེད། ད་ངག་སྒོ་ནས་མི་ལ་ཡ་ཨ་ནི་ཞེད་སྣང་ལངས་ཡ་ལ་སོགས་པ་ཨ་ནི་སྐྱག་རྫུན་བཤད་ཡ་ལ་སོགས་པ་ཨ་ནི་རྒྱལ་མ་དགེ་བའི་སྐད་ཆ་མང་པོ་ཞེ་པོ་ཅིག་བཤད་ཡོང་འདུག་དེ་རིང་གི་ཚེ་ཁ་ཤས་ཀྱིས་ཁ་རས་གོན་གོན་མ་རེད། དོ་ཚིགས་རྦད་དེ་དྲ་རྒྱ་ནང་སླེབས་ཡོང་གི་འདུག་ཁ་རས་གོན་ས་ག་རེ་བྱས་གོན་བཅུག་གོ་རེད། བོད་པ་རང་ཉིད་ཀྱིས་འདི་བཤད་ཀྱི་འདུག་ཁ་རས་གོན་དགོས་མ་རེད་ཟེར། ཁ་རས་གོན་རྒྱུ་གོན་དགོས་ཁོ་ར་ཡོད་མ་རེད་ཟེར། ད་དེ་འདྲས་ཀྱི་སློབ་གསོ་ངན་པོ་འདི་ད་ལྟ་མིག་གིས་མཐོང་གི་མཐོང་གི་ལ་ནད་ཡམས་འདི་མི་ན་གི་ཡོད་རེད། མི་ཤི་གི་ཡོད། མཐོང་གི་མཐོང་གི་ལ་ད་དུང་ཁ་རས་གོན་རྒྱུ་ཡོད་མ་རེད་ཟེར། ལྐུགས་པ་ཨུ་ཚུགས་ཀྱི་དེ་འདྲས་ཀྱི་གནས་ཚུལ་དེ་འདྲས་གསུངས་བཞུགས་མཁན་དེ་འདྲས་དྲ་རྒྱའི་ནང་མཐོང་གི་འདུག་བོད་པ་རང་གི་དེ་ཚོ་དཔེ་མ་སྲིད་ཀྱི་ད་ཐབས་སྡུག་རོ། དེ་ཚོ་རྦད་དེ་ངག་སྒོ་ནས་གཞན་ལ་ཡ་ཅིག་གི་ད་གནག་སེམས་དེ་ག་རེ་ཡིན་ནམ་མིན་ནམ་ག་འདྲ་མ་འདྲ་ད་རྫུན་མ་བཤད་དགོས་རེད། རྫུན་མ་རེད། ཨ་ནི་གཞན་སེམས་འཁྲུག་ཡག་གི་ཚིག་རྩུབ་དེ་བེད་སྤྱོད་བཏང་དེ་ཚོ་གཟབ་གཟབ་བྱ་དེ་དཔེ་གལ་ཆེན་པོ་རེད་གསུངས་འདུག་ཡིད་སྒོ་ནས་ད་བསམ་བློ་རྦད་དེ་ལྷོད་ལྷོད་བྱས། ཨ་ནི་ལུས་སྒོ་ནས་ཅིག་ང་རང་ཚོ་གི་སྒོམ་ཅིག་བསམ་བློའི་ངོས་ནས་ད་ཅིག་གི་ཁ་འདོན་དགེ་སྦྱོར་བཏང་ལ་སོགས་པ་ཨ་ནི་སྐུ་ཕྱག་ཕུལ་ཡག་ལ་སོགས་པ་ད་དེ་ཚོ་གནང་ཡག་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ནང་གསུམ་གཟུགས་པོ་བརྒྱད་ཀྱིས་སྲུང་ཟེར་དུས་ཙམ་པ་ང་རང་ཚོ་སྔོན་འགོག་བྱས་གཙོ་བོ་དེ་རྫས་ཀྱི་འདུག་གསུང་གི་ཡོད་རེད། རྫས་ལ་ཡ་ད་དེ་རིང་ཁ་སང་དེང་དུས་ཀྱི་བཅུད་སྨན་རིགས་འདི་འདྲ་ཡོད་རེད། སབ་ལི་མེན་འདི་འདྲ་ཡོད་རེད། བི་ཊ་མིན་འདི་འདྲ་ཡོད་རེད། ད་ག་ནང་བཞིན་བོད་པའི་སྨན་འདི་འདྲ་ཡོད་རེད། ཨ་ནི་འདི་དང་འབྲེལ་བའི་ང་རང་ཚོ་ད་ཞལ་ལག་དེ་ཚོ་ཚུལ་བཞིན་སྙོམས་པ། འོ་ད་ཕོ་བ་མི་འགྲོ་དང་བསྟུན་ནས་མཆོད་ཡག་མང་དྲགས་པ་མ་ཡིན་པ་ཉུང་དྲགས་པ་མ་ཡིན་པ་ཚད་རན་པོ་ཅིག་མཆོད་ཡག་དུས་ཚོད་དུས་ཚོད་གཟིམ་ཡག་དེ་ཚོ་དཔེ་ད་གལ་ཆེ་ཤོས་ཅིག་གསུང་གི་ཡོད་རེད། དེ་དང་འབྲེལ་བའི་གི་ཨ་ནི་ང་རང་ཚོ་གི་རིམས་སྲུང་རིལ་བུ་དང་ལ་སོགས་པ། ཨ་ནི་ཅིག་མ་ཎི་རིལ་བུ་མཆོད་ཡག་ལ་སོགས་པ་བདུད་རྩི་ཆོས་སྨན་མཆོད་ཡག་ལ་སོགས་པ། འོ་ད་དེ་ཚོ་ཚང་མ་ལོ་ནང་ལོགས་ཀྱི་ད་སྲུང་ཡག་གི་དེ་ཚོ་བྱས། ད་ག་ནང་བཞིན་གྱི་ད་བྱུག་ཡག་དེ་འདྲ་ཡོད་རེད། བདུག་པ་དེ་འདྲ་བདུག་ཡག་དེ་འདྲ་ད་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཨ། འོ་ད་དེ་ཚོའི་རིགས་དེ་ཚོ་བསྐུ་མཉེ་བྱེད་ཡག་ལ་སོགས་པ་དེ་ཚོ་གནང་ཐུབ་ན་ཨ་ནི་ཡག་པོ་ཡོད་རེད་ཅེས་ཞུ་ཡ་ཡིན་པ། ད་གསང་བ་ལྷ་སྒོམ་དམིགས་པས་སྲུང་ཟེར་དེ་ང་རང་ཚོ་རྒྱུན་ལྡན་ཨ་ནི་གཅིག་གི་ད་སོ་སོ་སོ་གི་བོད་པ་ཡིན་ན་ད་ཆོས་ལ་དད་པ་ཡོད་རེད། སོ་སོའི་ཡི་དམ་དེ་ཚོ་ག་རེ་ཡིན་ནའི་ལ་རྗེ་བཙུན་སྒྲོལ་མ་ཡིན་ནའི་རེད། སྤྱན་རས་གཟིགས་ཡིན་ནའི་རེད། གུ་རུ་རིན་པོ་ཆེ་ཡིན་ནའི་ག་རེ་ཡིན་ནའི་དེ་འདྲས་ཀྱི་ད་རྟ་མགྲིན་ཡིན་ནའི་ག་རེ་ཡིན་ནའི་དེ་འདྲས་ཀྱི་ད་ཨ་ནི་གཅིག་ལྷ་དེ་ཚོ་སྒོམ་ཡག་ལ་སོགས་པ་དེ་དང་འབྲེལ་བའི་ཨ་ནི་གཟུངས་སྔགས་དེ་ཚོ་བསགས་ཡག་ལ་སོགས་པ། དེ་དང་འབྲེལ་བའི་སྟེང་ནས་ཨ་ནི་བྱམས་པ་དང་སྙིང་རྗེ། ཨ་ནི་སྟོང་པ་ཉིད་ཟེར་མཁན་དེ་འདྲས་ལ་ཡང་དགོངས་པ་བཞེས་ཡག་ལ་སོགས་པ། འོ་ད་དེ་འདྲས་གནང་ཐུབ་ན་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་དོ། དེ་ཚོ་གནང་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཅེས་འདི་དྲན་གྱི་འདུག་ཨ་ནི་ད་ང་རང་ཚོ་གལ་ཆེ་ཤོས་དེ་ད་དཔེ་གཟབ་གཟབ་གནང་དེ་དཔེ་གལ་ཆེན་པོ་རེད། གཟབ་གཟབ་མ་གནང་ན་ཨ་ནི་ཁྱོན་ནས་ད་ཏག་ཏག་ཁྱོན་བསྡད་དགོས། ད་ལྟ་ང་ཚོའི་གི་ན་ཚ་དེ་མིའི་འགན་མ་འཁྱེར་བའི་ན་ཚ་ཞིག་རེད་བ། མིའི་འགན་མ་འཁྱེར་བའི་ན་ཚ་དེ་ད་ང་ཚོ་ཨབ་སུ་མ་ཐུབ་པའི་གནས་ཚུལ་དེ་ཆགས་ཏེ། མི་རང་ཉིད་ཀྱིས་བཟོས་པའི་ན་ཚ་དེ་མི་རང་ཉིད་ཀྱིས་འགན་འཁྱེར་ཡོད་པ་ད་ལྟ་གཙོ་བོ་འདི་ད་འདི་གང་བྱེད་པ་དགོས་པ། བྱས་ཙང་ང་ཚོ་སྣང་མེད་ཁྱོན་ནས་གཏོང་རྒྱུ་ཡོད་མ་རེད། དཀྲོག་གཏམ་དེ་འདྲ་འདྲ་མི་འདྲ་དེ་འདྲ་བེད་སྤྱོད་གཏོང་རྒྱུ་ཡོད་མ་རེད། དཔེ་ཡུལ་ལུགས་ཚུལ་ལྡན་དངོས་གནས་དང་དངོས་ཡོད་གནས་ཚུལ་དང་མཐུན་པའི་གི་ད་བཀའ་མོལ་དེ་འདྲ་ཅིག་བཟང་ཕྱོགས་ཀྱི་ཅིག་གི་ཕན་ཐོགས་ཡོད་པའི་བཀའ་མོལ་གསུང་ཡ་ཡིན་ན་ད་འདི་འགྲིག་གི་ཡོད་མ་རེད། ཤེས་གང་བྱུང་མང་བྱུང་ཅིག་ད་ད་ལྟ་གོང་ལ་ཞུས་པ་ནང་བཞིན་ཁ་རས་རྒྱབ་ནས་སྐྱོན་ཁ་རས་རྒྱག་སྐྱོན་འདི་འདུག་ང་བོད་པ་དེ་འདི་དཔེ་ད་དབུ་མཁྲེགས་པོ་ཞེ་པོ་དེ་འདི་ དེ་ཚོའི་རིགས་དེ་ཚོ་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད་ཅེས་ཞུ་ཡ་ཡིན། ཨ་ནི་གཟིམ་ཁང་ལྷོད་ལྷོད་ཅིག་བཞུགས། ཨ་ནི་སོ་སོའི་ད་ལྟ་གོང་ལ་གསུངས་པ་ནང་བཞིན་རེད། སོ་སོ་གཅིག་པོ་མ་རེད། སོ་སོའི་ནང་མི་ཡོད་རེད། བཟའ་མི་བུ་ཕྲུག་ཡོད་རེད། ད་ལྟ་འདས་གྲོངས་ཕྱིན་པའི་མི་དེ་ཚོ་ད་ཨ་ནི་སོ་སོའི་ཕ་མ་འདས་གྲོངས་ཕྱིན་ནས་སོ་སོའི་འཁྲིས་ལ་འགྲོ་ཡ་ཡོད་མ་རེད། ཁོ་བེད་ཁོ་ད་མི་གཞན་དག་གི་རྒྱབ་ཁ་ག་བེད་རྒྱག་བཏང་བྱས་ཨ་ནི་དེ་འདྲ་དེ་ནང་བླུགས་བྱས་ཨ་ནི་བེད་ག་རེ་ནས་བྱེད་དང་ད་ནང་མི་འཁྲིས་ལ་འགྲོ་ས་ཡོད་མ་རེད། བེད་ཆུ་ཕོར་པ་གང་སྤྲད་སོང་བྱིན་རླབས་ཅིག་བླུགས་ས་ཡོད་མ་རེད། དེ་འདྲ་གི་ཉེན་ཁ་ཚ་པོ་འདི་ཡོང་གི་ཡོད་པ་དེ་ང་ཚོས་ཐུགས་སྣང་གནང་དེ་གལ་ཆེན་པོ་རེད། དེ་ལ་བརྟེན་ནས་ང་ཚོས་སྔོན་འགོག་ག་རེ་བྱེད་དགོས་འདུག་འབད་བརྩོན་ག་རེ་བྱེད་དགོས་འདུག་ཨོ་ད་ཁ་དྲུག་ལག་ཤེས་ག་རེ་བྱེད་དགོས་འདུག་ད་ཁ་རས་རྒྱག་ལ་སོགས་པ་བར་ཐག་བཞག་ལ་སོགས་པ་དེ་ཚོ་རྦད་དེ་དགོས་པ་ངེས་ཅན་གྱི་དེ་ཚོ་རྦད་དེ་དགོས་རེད། གནང་ཐུབ་ཡོད་ན་ང་རང་ཚོ་ལ་ཡ་ཨ་ནི་ཕན་ཐོགས་ཤུགས་ཆེན་པོ་ཞིག་འབྱུང་དགོས། འདི་མེད་ན་ཨ་ནི་ང་རང་ཚོ་ད་ཛ་སི་བ་སི་ཅིག་ཕྱིན་པ་ཡིན་ན་ཨོ་ཙི་མེད་འགྲོ་ཨོ་ཙི་མེད་འགྲོ་ཕྱིན་པ་ཡིན་ན་ཨ་ནི་རྦད་དེ་ཨོ་ཙི་མེད་འགྲོ་གི་ང་ཚོ་ད་སྐུ་ངལ་ཞེ་པོ་འཕྲད་རེད་བསམ་ས་དྲན་གྱི་འདུག་ལགས། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཨ་ནི་རྗེ་བཙུན་ལགས་ད་དམིགས་བསལ་གྱི་གསུང་ཡ་ཅིག་འདུག་གས། ང་ཚིག་གཅིག་གཉིས་ཅིག་ཞུས་ན་བསམ་སོང་རོགས་ལ། འདི་ཐད་ལ་ད་དེ་འདྲ་འཛམ་གླིང་ནང་ལ་ཡ་མི་མང་ཆེ་ལ་ད་སོ་སོ་ལ་སྔོན་འགོག་གི་ཁབ་རག་པ་ཡིན་ན་ཡང་སྔོན་འགོག་ཁབ་སོ་སོ་ལ་རག་པ་ལས་ཀྱི་ལྷག་མི་གཞན་པ་རོགས་ལ་ས་ཡ་མང་པོ་ལ་སྔོན་འགོག་ཁབ་དེ་དེ་འདྲ་རག་རྒྱུ་དང་ཐོབ་རྒྱུ་རེད་རོགས་ལ། དེ་ཡིན་དུས་ད་མི་མང་པོ་ཅིག་བསམ་གྱི་རོགས། སོ་སོ་སྔོན་འགོག་ཁབ་བརྒྱབ་ཚར་མཁན་མི་ཚོས་ཀྱི་ཨོ་ད་ང་ལ་སྔོན་འགོག་ཁབ་བརྒྱབ་ཚར་ཡིན། ང་རག་ཚར་སོང་། ད་སྣང་དག་མེད། ང་ག་རེ་བྱས་ན་འགྲིག་གི་ཡོད་ཐུགས་ལ་དགོངས་བྱས་རོགས། ཨ་ནི་ཕར་ཚུར་ཕེབས་རོགས། དགའ་བོ་ཉེ་བོ་མཉམ་དུ་ཐུག་ཨ་ནི་སྣང་མེད་གནང་པ་ཡིན་ན་ཨོ་འདི་གི་སོ་སོ་རང་ཉིད་ལ་ཡ་ད་སྔོན་འགོག་ཁབ་འདི་རག་བྱས་ནད་འདི་འགོ་ཡས་འདི་ད་བརྒྱ་ཆ་ཉུང་བ་ཡོད་པའི་དབང་དུ་བཏང་ཡང་རོགས། གལ་སྲིད་སོ་སོའི་གི་གཟུགས་པོ་ལ་མི་གཞན་པ་ཅིག་གི་རོགས་ལ་ནད་ཡམས་ཕོག་བསྡད་པ་འདི་འདི་སོ་སོའི་གཟུགས་པོའི་གཡས་གཡོན་དང་རོགས། དེ་འདྲའི་ལ་ལག་པ་ཕྱག་དེ་ཚོ་དང་ད་ག་བ་ག་བ་ལ་ཡིན་རོགས་འགོས་ཡོད་པ་འདི་ཨ་ནི་སོ་སོ་ལ་ཡང་ན་ཚ་འདི་མ་འཇུག་པ་ཡིན་ན་ཡང་ལུས་ལ་མི་གཞན་པ་དེ་ལ་རོགས་འགོ་ཡས་ཀྱི་ཉེན་ཁ་དེ་ཤུགས་ཆེན་པོ་ཡིན་དུས་ངེས་པར་དུ་དོན་དག་ཨེམ་ཆི་ཚེ་བརྟན་ཕུན་ཚོགས་ལགས་གསུངས་པ་ནང་བཞིན་ངེས་པར་དུ་གཟབ་གཟབ་གནང་དགོས་ཡས་དཔེ་མ་སྲིད་གལ་ཆེན་པོ་རེད་བ་ལ། སོ་སོ་ལ་སྔོན་འགོག་ཁབ་རྒྱག་པ་ཡིན་ན་ཡང་ཕྱག་གཙང་མ་འཁྲུ་ཡས་དང་ད་དེ་ཚོ་རེད་བ་ལ། གཟབ་གཟབ་གནང་ཡས་དེ་ཚོ་དཔེ་གལ་ཆེན་པོ་ཅིག་འདུག་ཆགས་བསྡད་ཤག་གཉིས་པ་དེ་འདྲ་སྔོན་འགོག་ཁབ་རྒྱག་པའི་གི་རིང་ལ། རྒྱག་པའི་གི་སྐབས་སུ་ངེས་པར་དུ་ཉི་མ་གསུམ་ཙམ་རིང་ཅིག་རེད་པ། སང་ཉིན་སྔོན་འགོག་ཁབ་རྒྱག་ཡིན་ན་ད་རིང་དང་སྔོན་འགོག་ཁབ་རྒྱག་པའི་ཉིན་མོ་དེ་དང་སང་ཉིན་དེ་ཉི་མ་གསུམ་བཞིའི་རིང་ལ་ཡ་ད་བོད་སྨན་རྒྱ་སྨན་ག་རེ་བསྟེན་གནང་གི་ཡོད་ན་དེ་བོད་སྨན་ད་རེད་པ། ད་རྒྱ་སྨན་ད་ངས་ཞུ་ཐུབ་ཀྱི་མ་རེད་དེ། བོད་སྨན་འདི་ཏོག་ཙམ་མ་མཆོད་ན་ཡག་ག་ཡོད་ཀྱི་རེད་བསམ་གྱི་འདུག་འདི་གི་གཞན་པ་གང་ཡང་མ་རེད། དེ་འདྲ་སྔོན་འགོག་ཁབ་འདི་གི་ནུས་པ་འདི་གི་སོ་སོ་རང་ཉིད་ཀྱི་གཟུགས་པོ་ལ་ཡ་ཕན་པ་དང་ད་འཇུག་པ་རེད་པ་ལ། འདི་གི་ཐུགས་ཕན་ཅིག་ཏན་ཏན་གསོ་ཡས་ལ་ཡ་ཁྱད་པར་ཅིག་འགྲོ་གི་རེད་བསམ་གྱི་འདུག་ཨ་ནི་བོད་སྨན་མཆོད་མཁན་ཡོད་ན་ཉི་མ་གསུམ་བཞིའི་རིང་ལ་བོད་སྨན་ཅིག་མ་མཆོད་ཡས་འདི་གཅིག་བྱས། ད་དེ་ནས་དེ་འདྲ་སྔོན་འགོག་གི་ཁབ་འདི་འདྲ་འདུག་པ་ལ། འགའ་ཤས་ཀྱིས་ད་དེ་འདྲ་སྔོན་འགོག་གི་ཁབ་འདི་རྒྱག་པའི་གཞུག་གུ་ལ་ད་ཡར་མར་ཆིབས་བསྒྱུར་གནང་གི་རེད་པ་ལ། ཕར་ཚུར་ཕེབས་བྱས་ད་ཁ་རས་དང་འདི་མ་གྱོན་ནས་ཕེབས་འདི་གནང་ནས་སྐབས་རེ་ག་རེ་ཡོང་གི་འདུག་ཞུས་པ་ཡིན་ན། དེ་འདྲ་ཞུས་ཙང་མི་མང་པོའི་ཐུགས་ལ་དགོངས་ཀྱི་ཡོད་རེད། ཁ་རས་གྱོན་ཡས་འདི་གལ་ཆེན་པོ་ཡིན་དང་ཡིན། ཕྱག་འཁྲུ་ཡས་གལ་ཆེན་པོ་ཡིན་དང་ཡིན། ཕྱག་དང་ཁ་རས་གཅིག་པོ་གིས་འགྲིག་གི་མ་རེད། འདི་ལ་གཟབ་གཟབ་ཚང་མ་ལ་ཕྱི་ནང་གསང་གསུམ་ལ་གཙང་མ་ཅིག་གནང་དགོས་ཡས་འདི་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ནམ་རྒྱུན་རེད་པ་ལ། དཔེར་ན་ང་རང་ཚོ་ཕྱག་ཞེ་པོ་ཅིག་རེད་པ། གསང་སྤྱོད་འདི་བ་ཕེབས་བྱས་ཕྱག་དང་འདི་ཚོ་ཞེ་པོ་ཅིག་བཀྲུས། ཁ་རས་ཡག་པོ་ཞེ་པོ་ཅིག་གྱོན་པ་ཡིན་ན་ཡང་། ཕ་གིའི་གསང་སྤྱོད་ལ་ཆབ་གསང་ནང་ག་ཕེབས་དུས་རེད་པ། པབ་ལིག་གི་གསང་སྤྱོད་འདི་འདྲ་ཡིན་ན་རེད་རེད་པ། སོ་སོའི་གི་ནང་གཟིམ་ཁང་དེ་བ་རེད། གྲོགས་པོ་གྲོགས་མོའི་གཟིམ་ཁང་དེ་བ་རེད། ག་བ་ཡིན་ནའི་གསང་སྤྱོད་འདི་རེད་པ་ལ་གཙང་མ་ཅིག་མེད་ནི་རེད་པ། འདིའི་སྒང་ལ་མི་གཞན་པ་ཅིག་སྔོན་ལ་བཞུགས་ཚར། འདིའི་གཞུག་གུ་ལ་ཡང་སོ་སོ་བསྡད་རེད་པ། ཅིག་ཆབ་གསང་དང་འདི་གནང་དགོས་ཀྱི་ཡོད་དུས། འདི་གིས་ག་རེ་བྱེད་ཀྱི་རེད་ཞུ་བ་ཡིན་ན། ཕྱག་ཞེ་པོ་ཅིག་བཀྲུས་པ་ཡིན་ནའི་གི་གསང་སྤྱོད་དང་གཡས་གཡོན་ཁོར་ཡུག་འདི་གཙང་མ་མེད་ན། འདི་ནས་ང་ཚོ་ལ་ཡང་འགོ་ཡས་ཉེན་ཁ་འདི་ཞེ་པོ་ཡོང་གི་རེད། དཔེར་ན་ཁ་རས་ཞེ་པོ་ཅིག་གྱོན་ཕྱག་བཀྲུས་པ་ཡིན་ན་རེད་པ་ལ། རྒྱུ་མཚན་གང་ཡིན་ཞེ་ན། ང་ཚོའི་དཔལ་ལྡན་གསོ་བ་རིག་པའི་རྒྱུད་ནང་ལ་གསུངས་ཡོད་རེད་པ། དུས་ཐུག་བདུད་རྩི་ཉིད་ཀྱིས་སྒོ་དགུ་བསྡམས་ཟེར་བ། སྒོ་དགུ་འདི་བསྡམ་དགོས་རེད། ནད་ཡམས་འདི་གའི་རིགས་འདི་མ་འགོ་ཡས་ཀྱི་སྔོན་འགོག་ལ་སྒོ་དགུ་འདི་ག་རེ་རེད། ཨ་ནི་མིག་གཉིས། ཨམ་ཅོག་གཉིས་རེད་པ། སྣ་བུག་དང་ཁ། ཨ་ནི་བ་གི་རེད་པ། ཆབ་གསང་བཙོག་པ་བཏང་ས་དང་གཅིན་པ་བཏང་ས་གཉིས་བྱས་བྱས་སྒོ་དགུ་འདི་འདི་ཆགས་ཡོད་རེད་པ། དཔེར་ན་ཆབ་གསང་བཏང་ག་ཕེབས་གནང་དུས་འདི་གི་སོ་སོས་མ་བཏང་གོང་ལ་མི་གཅིག་ལ་ཏོག་དབྱིབས་ནད་ཡམས་ཕོག་བསྡད་པའི་མི་གཅིག་གིས་ཆབ་གསང་བཏང་སའི་སྒང་ལ་བཞུགས་པ་ཡིན་ན། འདི་གི་འདི་ལ་ཡང་ནད་འབུ་འདི་ཁྱབ་ཡོད་ན། ཨ་ནི་ང་ཚོ་བ་ནས་གི་འགོས་སྲིད་ཀྱི་རེད་ད། རེད་པ་ལ། རེད་པ། ཨི་ཁུང་འདི་ཚོ་ག་བ་ནས་ཨི་ཁུང་ཡོད་རྒྱུ་གང་གང་ད་ག་བ་ནས་འགོས་སྲིད་ཀྱི་རེད། ཡིན་ན་ཡང་གཙོ་ཆེ་འདི་ད་སྣ་བུག་དང་ཁ་གཉིས་ནས་རེད་པ། ནད་ཡམས་འདི་འཛུལ་གྱི་ཡོད་ཟེར་ད་ང་ཚོ་གསོ་བ་རིག་པའི་ནང་ལ་འདི་གསུངས་ཡོད་རེད་པ་ལ། འོ་དེ་ཡིན་དུས་ངེས་པར་དུ་གང་ལྟར་ཕྱི་ནང་གསང་གསུམ་ཚང་མ་གཙང་མ་གནང་དགོས་ཡས་དེ་དཔེ་གལ་ཆེན་པོ་གཅིག་ཆགས་བསྡད་ཤག་འདི་གཅིག་ཞུ་འདོད་བྱུང་། ཨ་ནི་ གལ་ཆེ་ཤོས་འདི་ད་ག་རེ་འདུག་ཞུས་པ་ཡིན་ན། ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་དཀའ་ངལ་གཅིག་ངས་ག་རེ་འཕྲད་པ་མཐོང་གི་འདུག་ཟེར་ན། ནད་ཡམས་འདི་སོ་སོ་ལ་འགོས་ནས་སོ་སོས་འགོས་པ་ཧ་གོ་བ་ཡིན་ན་ཡང་ཡང་ཞལ་གསང་ནས་ཞུ་ཡས་འདི་དཔེ་ཤུགས་ཆེན་པོ་འདུག་འདི་ངས་ཏོག་ཙམ་ནོར་འཁྲུལ་མཐོང་གི་འདུག་ཕྱི་རྒྱལ་དེ་ཚོ་ཡིན་པ་ཡིན་ན་དངོས་གནས་སོ་སོ་ལ་གཅིག་ན་སོང་ན་རྦད་འདི་ཁྱབ་བསྒྲགས་བཏང་བྱས་བི་ཌི་ཡོ་དང་བརྙན་ཐུང་དེ་ཚོ་སོ་སོའི་གདོང་དེ་ཚོ་ལ་བརྒྱབ་འགྲོ་བ། ང་ལ་ཏོག་དབྱིབས་ནད་ཡམས་འགོས་སོང་། འདི་ཞེ་པོ་ཅིག་རེད་བ། ཁྱེད་རང་ཚོ་གཟབ་གཟབ་བྱེད་ཅེས་ཏེ་འདི་ཞེ་པོ་ཅིག་ཁོ་ཚོ་ཨོ་པན་བྱས་བྱས་རེད་བ་ལ། ཁ་ཅིག་བསྟན་བྱས་ཨ་ནི་མི་ལ་ཡ་ད་ག་རེ་ཞུ་དགོས་རེད། ཁྱེད་རང་ཚོ་གཟབ་གཟབ་བྱེད་མ་གཏོགས་བྱས་སོ་སོ་ཞེ་པོ་ཅིག་བརྙན་ཐུང་དེ་ཚོ་བརྒྱབ་བསྟན་ཞེ་པོ་བྱེད་ཀྱི་འདུག་བ། ང་ཚོ་བོད་པ་ཚོ་ཡང་འདི་འདྲའི་ད་གནང་གི་མ་རེད་བ། ངོ་ཚ་འཛེམ་གནང་བྱས་གསང་བ་ཞེ་པོ་གནང་བྱས་ད་ནད་ཡམས་འདི་ང་ལ་ཕོག་པ་ཡིན་ནའི་ཁུ་སིམ་མེར་བསྡད་པས། གསང་བྱས་ཨ་ནི་སོ་སོ་ལ་ཡོད་ཡོད་བཞིན་དུ་ཨ་ནི་མི་གཞན་པ་ལ་མ་གསུང་བྱས་ཨ་ནི་ཕྱག་ལས་འདུག་བ་ཕེ་འདི་འདྲ་གནང་བ་ཡིན་ན་འདི་གི་དངོས་གནས་སོ་སོ་རེད་བ། སོ་སོ་ལ་ད་ནད་ཡམས་འདི་མ་མྱོང་ནས་དེ་ཙམ་གྱིས་ཕོག་ཡས་འདི་ཕོག་པ་ཧ་གོ། ཡིན་ན་ཡང་ད་ན་ཡས་ད་ཚ་ཡས་འདི་འདྲ་གལ་དགོས་ཀྱི་མེད་པ་བྱས་ད་ང་གཟུགས་པོ་བདེ་ཐང་ཞེ་པོ་ཅིག་འདུག་ང་ལས་ཀ་འགྲོ་ཞེས་གསུང་མཁན་འདི་འདྲ་རིགས་ཅིག་ཡང་ཡོང་སྲིད་པ་རེད་བ། ཡོང་གི་འདུག་བ། དེ་འདྲའི་རིགས་དེ་ཚོ་ལ་ཏོག་ཙམ་གཟབ་གཟབ་མ་གནང་དེ་འདྲའི་ངེས་པར་དུ་གཟབ་གཟབ་གནང་དགོས་རེད་བ། འདི་སོ་སོ་ལ་ཡང་ནད་ཡམས་དེ་ཕོག་བྱས་སོ་སོ་ལ་ཡོད་ཧ་གོ་བཞིན་དུ་ཨ་ནི་སོ་སོའི་སྲོག་ལས་ཀྱི་མི་གཞན་པའི་སོ་སོའི་སྲོག་ལ་རེད་བ་གཅེས་པ་ག་རེ་འཛིན་པ་ནང་བཞིན་མི་གཞན་གྱི་རེད་བ་སྲོག་དེ་ལ་གཅེས་པོ་ཅིག་འཛིན་གནང་དགོས་ཀྱི་ཡོད་དུས་ཨ་ནི་ངེས་པར་དུ་དེ་སོ་སོ་ལ་དགོས་པ་ཅིག་ཧ་གོ་ན་ང་ལ་ཡོད། ང་དེ་རིང་ལས་ཀ་ལ་འགྲོ་གི་མེད་ཡོང་གི་མེད་ད་ཁྱེད་ཚོ་ལ་དགོས་ཀྱི་རེད་གསུང་ཡ་ལ་སོགས་པ་ཨ་ནི་སོ་སོའི་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་གསུང་ཡ་དེ་ཚོ་དཔེ་གལ་ཆེན་པོ་འདུག་འདི་གི་དཔེ་སོ་སོ་རང་ཉིད་ཀྱི་ཚེ་ཐར་བ་ཡིན་ན་མི་གཞན་པའི་གི་ཚེ་སྲོག་ལ་ཉེན་ཁ་ཅིག་ཡོད་དུས་ངེས་པར་དུ་རེད་བ་ལ། དེ་ཚོའི་རིགས་དེ་རང་སྲུང་རང་གིས་སྲུང་གནང་བྱས་རེད་བ། དངོས་གནས་ལྷག་པར་དུ་ད་དེ་དངོས་གནས་སོ་སོ་ལ་དཀའ་ངལ་ལས་ཐར་བ་ཡིན་ན་མི་གཞན་པ་ཅིག་དཀའ་ངལ་ནང་ལ་ལྷུང་ན་ག་ཚོད་དཀའ་ངལ་ཆགས་ཀྱི་རེད་བ་ལ། དེ་ཚོའི་ཐོག་ལ་དགོངས་པ་དངོས་གནས་ཆེན་པོ་ཡག་པོ་ཅིག་བཞེས་བྱས་གསང་བ་བྱས་བྱས་འདི་ནད་ཡམས་དེ་ངོ་ཚ་དགོས་ཡ་ཅི་གང་ཡོད་མ་རེད། འཛམ་བུ་འདི་སོ་སོ་མི་སོ་སོ་རང་ཉིད་གཅིག་པུའི་གི་ནད་ཡམས་དང་ན་ཚ་མ་རེད། འདི་འཛམ་བུ་གླིང་རྒྱལ་སྤྱིའི་གི་ནི་རེད་བ་ན་ཚ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ངེས་པར་དུ་གསང་བ་མ་གནང་བའི་ཐོག་ནས་སོ་སོ་ལ་ཡོད་ན་ཡོད་གསུང་ཡས་འདི་དཔེ་གལ་ཆེན་པོ། ཕ་ཆོས་འདི་གི་ཨ་ནི་གཟབ་གཟབ་ཅིག་གནང་གི་རེད་བ། སོ་སོས་གཟབ་གཟབ་མ་གནང་བ་ཡིན་ནའི་རེད་བ་ལ། འོ་འདི་ངེས་པར་དུ་ཐུགས་ལ་དགོངས་པ་ཅིག་བཞག་རོགས་གནང་ཅེས་འོ་འདི་འདྲ་ཅིག་ཞུ་ཡ་ཡིན། ཕལ་ཆེར་ད་འདི་འདྲ་ཅིག་ཡིན་པ་འདྲ་ལ། ཨོ་ལགས་སོ་ཐུགས་རྗེ་ཆེ། ད་ནི་དཔེ་མ་སྲིད་ཡག་པོ་བྱུང་སོང་། ལགས་སོ་ད་དངོས་གནས་དེ་ག་རང་རེད་ཤག་ད་ཁྱེད་རྣམ་པས་གསུང་ཡ་ཆེན་ད་ག་རང་རེད་ཤག་ད་འདི་འདི་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པར་མ་བྱེད་ཅིག་ཟེར་སྟོན་པའི་གསུང་པ་ད་ག་རང་རེད། རང་བདེ་བ་ལ་འདོད་པ་ཇི་བཞིན་དུ་གཞན་ཡང་བདེ་བ་འདོད་པ་དང་རང་སྡུག་བསྔལ་མི་འདོད་པ་ཇི་བཞིན་དུ་གཞན་ཡང་སྡུག་བསྔལ་འདོད་ཀྱི་མེད་དུས་གསུངས་པོ། ཨ་ནི་རང་གི་འགན་འཁྱེར་བྱས་བྱས་གཞན་དག་ཡང་སྡུག་བསྔལ་མ་སྤྲད་ཡ་དེ་ད་དངོས་གནས་གལ་ཆེན་པོ་རེད་ཤག་ཨ་ནི་གཅིག་ད་ལྟ་ང་ཚོ་གཅིག་གཟིགས་ཡོད་ད་ཕན་ཐོགས་ཡག་གི་ནུས་པ་མི་འདུག་ཡང་གནོད་མ་རྒྱག་ཡག་གི་ད་དམ་བཅའ་བྱས་བྱས་བསྡད་ཡོད་རེད། ད་དེ་དངོས་གནས་ད་ག་རང་རེད། དེ་ནས་ལགས་སོ། ད་ང་ཚོ་དེ་རིང་དུས་ཚོད་ཀྱི་རྐྱེན་པས་ཨ་ནི་ད་དེ་འདྲའི་ཅིག་ལ་ཡ་མཚམས་བཞག་ན་ཟེར། ཨ་ནི་ལྷན་རྒྱས་གཉིས་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་གསན་གཟིགས་གནང་མཁན་ཐམས་ཅད་ལོ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ལྷན་རྒྱས་ཀྱི་ད་ལྟ་བོད་ལུགས་གསོ་བ་རིག་པའི་གི་འཕྲོད་བསྟེན་གྱི་ཤེས་བྱ་ངོ་སྤྲོད་དེ་འདྲས་མུ་མཐུད་ནས་གསན་འདོད་ཡོད་ན། ད་ལྟ་གོང་དུ་ལ་ཡ་ང་ཚོ་གི་ད་ཅིག་གི་གཟུགས་པོའི་གི་གནས་ལུགས། དེ་ནས་ཟས་སྤྱོད་སྤྱིར་གྱི་ཟས་སྤྱོད་བསྟེན་སྟངས། དེ་ནས་དུས་བཞི་ལ་དཔག་པའི་གི་ཟས་སྤྱོད། ཨ་ནི་དེ་རིང་གི་དམིགས་བསལ་གྱི་ཏོག་དབྱིབས་འདི་ནད་འདི་དང་འབྲེལ་བའི་གི་ཟས་སྤྱོད་ལ་སོགས་པ་གི་ཨ་ནི་བརྙན་ཐུང་ད་ལྟ་དེ་ཛུམ་དྲ་བའི་སྟེང་གི་བརྙན་ཐུང་དེ་འདྲས་དེ་ང་ཚོ་ད་ལྟ་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་དྲ་བའི་སྟེང་ལ་ཡ་ཁྱེད་རང་ཚོ་ལ་ཡ་གཟིགས་ཡ་ཡོད་རེད། ཨ་ནི་ད་དྲ་བའི་ཁ་བྱང་དེ་ད་www ཨ་ནི་དེ་American Tibetan Medical Association.com ཨ་ནི་དེའི་སྒང་ལ་ཡ་ཕེབས་གནང་ན་ཨ་ནི་དེའི་སྒང་ལ་ཡ་ང་ཚོའི་གི་ད་ལྟ་དྲ་བ་དེ་བརྙན་ཐུང་དེ་གི་དེ་ནང་དེ་གཟིགས་ཡ་ཡོད་རེད་ཞུ་གི་ཡིན། ཨ་ནི་དེ་དང་མཉམ་དུ་དེང་གི་གོང་དུ་ཞུས་པ་ནང་ལྟར་གི་དེའི་སྟེང་ལ་ཡ་ཨ་ནི་སྨན་པ་ཚེ་བརྟན་རྣམ་རྒྱལ་ལགས་རེད། སྨན་པ་རྗེ་བཙུན་འཆི་མེད་ལགས་རེད། ཨ་ནི་དེ་དང་འདྲ་བའི་གི་ང་ཚོ་ནིའུ་ཡོག་ལ་ཡོད་པའི་གི་སྨན་པ་རྣམ་པ་ཚོ་དང་། ཨ་ནི་ཡང་ས་ཆ་གཞན་དག་ཡོད་པའི་གི་སྨན་པ་དེ་འདྲས་ཀྱི་ཨ་ནི་འབྲེལ་བ་ཞུ་སའི་གི་ཁ་བྱང་དང་འབྲེལ་མཐུད་ཀྱི་ཨང་གྲངས་ལ་སོགས་པ་ཡང་ང་ཚོའི་དྲ་བའི་ནང་ལ་ཡོད་རེད། ཨ་ནི་ལྷན་རྒྱས་ལ་ཡ་དགོས་པ་ཡོད་ན་དེ་ནས་བཞེས་རོགས་གནང་ཞུ་གི་ཡིན། ཨ་ནི་ད་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཐུགས་རྗེ་གནང་། དེ་རིང་གོ་སྐབས་གནང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དངོས་གནས་ཁྱེད་རྣམ་པ་གཉིས་ཕེབས་པ་བཀའ་དྲིན་ཆེ་པོ་བྱུང་སོང་། ང་ཚོ་ཐུགས་རྗེ་ཆེ། རྗེ་བཙུན་འཆི་མེད་ལགས་ལ་གཅིག་གསུངས་སོང་། ང་རང་ཚོ་གི་ན་ཚ་འདི་ནང་ནས་བོད་པའི་གསང་བ་ཞིག་འདི་དཔེ་མི་སྲིད་གི་ད་སྡུག་ཅག་གནད་འགག་ཆེན་པོ་ཞིག་མཐོང་སོང་། དེ་དེ་ཁྱོན་ནས་ཀྱང་ང་རང་ཚོ་ན་ཚ་དེ་སོ་སོར་ནོར་འཁྲུལ་ཡོད་མ་རེད། རྩ་བ་ཉིད་ནས། དེ་ངོ་གནོང་དགོས་དང་ནོར་འཁྲུལ་ཡོད་མ་རེད། སོ་སོ་ལ་ནོར་འཁྲུལ་མེད་པ་འདི་འཛམ་བུ་གླིང་སྤྱི་ཡོངས་ཀྱི་ནད་རིམས་ཀྱི་ནད་ཡམས་ཅིག་རེད། དེ་ལ་ཁྱོན་ནས་སངས་བསྡད་སངས་བསྡད་བྱས་ནི་དཔེ་མི་སྲིད་ཀྱི་བདེ་ཞིག་རེད་བ། ད་དངོས་གནས་དྲང་གནས་ཀྱི་ནོར་འཁྲུལ་ཡོད་པའི་གི་ན་ཚ། ད་དངོས་གནས་དྲང་གནས་ཀྱི་ཆེད་ལྷན་སྐྱེས་སྲིན་འབུ་འཁྲུག་པའི་ན་ཚ་དེ་ཚོའི་རིགས་དེ་ཚོ་ཡིན་ན་ད་ངོ་ཚ་དགོས་པ། ད་དེ་ཚོའི་རིགས་ལ་ངོ་ཚ་ཁོ་རང་མ་འཛམ་བུ་གླིང་གཅིག་གྱུར་གྱི་ན་ཚ་ཡིན་པ་སོང་ཙང་དེ་ཚོ་རྩ་བ་ཉིད་ནས་སྦས་གསང་གནང་རྒྱུ་ཡོད་མ་རེད། དེ་ཡོང་དུས་གསུང་ཐུབ་པ་ཡིན་ན་མི་མང་པོའི་ཚེ་སྲོག་དང་འབྲེལ་བ་ཆེ་བོ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་འདུག་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔལ་